ཕར་ཕྱིན་མཐར་སྤྱོད། བློ་གསལ་གླིང་པར་མ་341ལས། རྒྱུ་ངེས་འབྱུང་གི་བསམ་གཏན་དངོས་གཞིའི་སྙོམས་འཇུག་དངོས་གཞི་ཡིན་ན། བསམ་གཏན་དངོས་གཞིའི་སྙོམས་འཇུག་ཡིན་པས་ཁྱབ་ཀྱང་། བསམ་གཏན་དངོས་གཞིའི་སྙོམས་འཇུག་ཡིན་ན། འདི་ཡིན་པས་མ་ཁྱབ་སྟེ། འཇམ་དཔལ་རྒྱུད་ཀྱི་བསམ་གཏན་དངོས་གཞིའི་སྙོམས་འཇུག་དེ་ཨ་ནི་མ་ཡིན་ཕྱིར། མ་གྲུབ་སྟེ། དེ་ཆོས་ཅན། རང་རྒྱུད་ལྡན་གང་ཟག་གཟུགས་ཁམས་སུ་ཨ་ནི་ལས་ཉོན་གྱིས་སྐྱེ་བ་མི་ལེན་པའི་རྒྱུར་བྱེད་ལ། རྒྱུ་སྙོམས་འཇུག་གི་བསམ་གཏན་དངོས་གཞིའི་སྙོམས་འཇུག་ཡིན་པའི་ཕྱིར་ཞེས་གསུངས་ལ། ཨ་ནི་འདི་འདྲ་བའི་ལུང་འདི་གིས་ནི་ག་རེ་བསྟན་འདུག་ལབ་ན། འཇམ་དཔལ་རྒྱུད་ལ་རྒྱུ་སྙོམས་འཇུག་གི་བསམ་གཏན་དངོས་གཞི་སྒྲུབ་བྱེད་དུ་རོ། རྒྱུ་སྙོམས་འཇུག་གི་བསམ་གཏན་དངོས་གཞིའི་རྒྱུད་ལ་ནི་ཡོད་ན། ནི་དེ་གང་ཟག་རང་ཉིད་ལས་ཉོན་གྱིས་སྐྱེ་བ་ལེན་པའི་རྒྱུ་བྱེད་དགོས་པས་འཇམ་དཔལ་དེ། དེ་མ་གསུངས་པའི་ཕྱིར་རོ། ཨ་ནི་དེ་གསུངས་པ། ཨ་ནི་འཇམ་དཔལ་དེ་ལ་ལས་ཉོན་གྱིས་སྐྱེ་བ་ལེན་པ་འདུག་ལ་ར། ཨ་ནི་ག་རེ་མཐའ་དཔྱོད་ལས། ཨ་ནི་བློ་གསལ་གླིང་པར་མ་42ར། སྤྱིར་གཟུགས་ཁམས་སུ་སྐྱེ་ནི་ལྷ་ཡིན་ན། འབྲས་བུར་སྐྱེ་བའི་བསམ་གཏན་ཡིན་པས་མ་ཁྱབ་སྟེ། འབྲས་བུར་སྐྱེ་བའི་བསམ་གཏན་དུ་གྱུར་པའི་ལྷ་ཡིན་ན། ལས་ཉོན་གྱིས་འཁོར་བ་ལེན་པས་ཁྱབ་པའི་ཕྱིར། ནི་ཞེས་གསུངས་པའི་ལུང་དང་འགལ་བ་འདུག་ནི། འདི་གང་འདྲ་རེད། ནི་དྲི་བ་གཉིས་པ་ཅིག་འདུག་ར། ཨ་ནི། འཁོར་བར་སྐྱེ་བ་ལེན་པའི་འཇམ་དཔལ་དེ་ནི་ཡོད་མེད་རོ། ནི་ཡོད་ན་འདི་ན་འཇམ་དཔལ་དེ་ནི་འཁོར་བ་མཚན་ཉིད་པ་སྐྱེ་བ་ལེན་དགོས་ལ། དེ་ལྟ་ན་འཁོར་བར་འཇུག་པའི་རྒྱུ་ཀུན་འབྱུང་གི་དབང་གིས་སྐྱེ་དགོས་པའི་ཕྱིར་ཏེ། ཕར་ཕྱིན་སྤྱི་དོན་བློ་གསལ་གླིང་པར་མ་107ལས། སྤྱིར་འཁོར་བར་འཇུག་ལྡོག་གི་རིམ་པའི་དབང་དུ་བྱས་ནས་སྟོན་པའི་བདེན་པ་བཞི་བཀའ་སྩལ་པ་གང་ཞིག་འཁོར་བར་འཇུག་པའི་རྒྱུ་འབྲས་ཀྱི་དབང་དུ་བྱས་ན་བདེན་པ་དང་པོ་གཉིས་དང་། འཁོར་བར་ལྡོག་པའི་རྒྱུ་འབྲས་ཀྱི་དབང་དུ་བྱས་ན་བདེན་པ་ཕྱི་མ་གཉིས་གསུངས་པའི་ཕྱིར། ཨ་ནི་འདི་ལུང་གཅིག་གིས་འདུག་ར། འོ་འདི་གང་འདྲ་རེད་ཀྱི། ད་ག་རེ་ག་རེ་འགལ་འགྲོ་གི་ཟེར་བ་རེད། བྱང་སེམས་འཕགས་པ་འཁོར་བ་ལ་སྐྱེ་བ་ལེན་ཡག་འདུག་ཟེར་བ་རེད། མི་འདུག་ཟེར་གི་རེད། ཡོད་པའི་བཟོ་རེད། མེད་པའི་བཟོ་ཞིག་རེད་བཞག་ལེ། གཅིག་གིས་འདུག་ལ་ར་ཡི་ཇི་ལྟར་ན་ནི་གཅིག་སུས་ལབ་རེད་ད། ཅོ་རྡོ་རྗེས་ལབ་རེད་པས། ཕར་ཕྱིན་མཐའ་ཟུར་ཨ་ནི། བློ་གསལ་པར་མ་ར་བ་341ལས། རྒྱུ་སྙོམས་འཇུག་གི་བསམ་གཏན་དངོས་གཞི་སྙོམས་འཇུག་ཡིན་ན་བསམ་གཏན་དངོས་གཞི་སྙོམས་འཇུག་ཡིན་པས་ཁྱབ་ཀྱང་། བསམ་གཏན་དངོས་གཞི་སྙོམས་འཇུག་ཡིན་ན་དེ་མིན་མ་ཁྱབ་སྟེ། འཇམ་དཔལ་རྒྱུད་ཀྱི་བསམ་གཏན་དངོས་གཞི་སྙོམས་འཇུག་དེ་དེ་མ་ཡིན་པའི་ཕྱིར། མ་གྲུབ་ན་དེ་ཆོས་ཅན་ལ། འཇམ་དཔལ་རྒྱུད་ཀྱི་བསམ་གཏན་དངོས་གཞི་སྙོམས་འཇུག་དེ་ཆོས་རང་། ཨ་ནི་གཟུགས་ཁམས་སུ་སྐྱེ་བ་ལེན་གྱི་འདུག་ལ་ར་ཡིན། འོ་དེ་རེད་བ། ཨ་ནི་རྒྱུ་སྙོམས་འཇུག་བསམ་གཏན་དངོས་གཞི་ན་རང་རྒྱུད་ལྡན་གང་ཟག་གཟུགས་ཁམས་སུ་སྐྱེ་བ་ལེན་པའི་རྒྱུ་བྱེད་དགོས་རེད། འོ་དེ་རེད་བ། ད་ཅི་ད་བྱང་སེམས་འཕགས་པ་གཟུགས་ཁམས་སུ་སྐྱེ་བ་ལེན་པ་ཡོད་མ་རེད་ཟེར་བ་ད། འོ་དེ་བྱས། ཨ་ནི་ད། བྱང་སེམས་འཕགས་པ་འཁོར་བ་སྐྱེ་བ་ལེན་ཡག་ཡོད་ཟེར་ཡ་དེ་ག་བ་དོ། ལོ། བྱང་སེམས་འཕགས་པ་འཁོར་བ་སྐྱེ་བ་ལེན་ཡག་ཡོད་ཟེར་ག་བ་དོ། བྱང་སེམས་འཕགས་པ་དེ་ར་བ་ཡིན། གཟུགས་ཁམས་སུ་སྐྱེ་བ་ཡོད་འདི་ལེན་གྱི་འདུག་ལ་ར་ཡིན། ག་བ་ཡོད་ལ་ཡོད་མ་རེད། འཕགས་པ་རྒ་དང་ན་བ་དང་འཆི་བའི་སྡུག་བསྔལ་རྩད་ནས་པ་དེ་ལ་དེ་མེད་དེ་འཆི་དེ་མེད་ཟེར་གི་རེད། མཐར་དཔྱོད་ན་འདི་ག་རེ་ཟ། འབྲས་བུ་སྐྱེ་བའི་བསམ་གཏན་དུ་གྱུར་པའི་ནི་ལྷའི་རྟེན་ཅན་གྱི་འཇམ་དཔལ་དེ་འཁོར་བ་ལ་སྐྱེ་བ་འདུག་ལ་ར་ཡིན། འོ་དེ་ལུགས། ཨ་ཡིན་སྐུ་ཅི་ད། ད་ཁྱོད་ཚོས་ཀྱི་ཁྱད་མཚར་དེ་འདྲ་མཐོང་བསྡད་ཀྱི་འདུག་ཨ། ད་ཁྱོད་ཚོ་མ་གཞི་མཐོང་རྒྱ་ཆེན་པོ་རེད་བ། མོ་བི་ན་ནས་མཐོང་ཡོད་ཀྱི་རེད་དེ། འབྲས་བུ་སྐྱེ་བའི་ཨ་ནི་བསམ་གཏན་རྒྱུད་ལྡན་གྱི་ནི། འབྲས་བུ་སྐྱེ་བའི་བསམ་གཏན་དུ་གྱུར་པའི་ཨ་ནི་ལྷ་ཡིན་ན། ཨ་ནི། ཇི་ལྟར། སྡུག་བསྔལ་བདེན་པ་ཡོང་རེད། ཡང་བསྐྱར་འཁོར་བར་སྐྱེ་བ་ལེན་དགོས་རེད་ཟེར་གྱི་ཡོད་མ་རེད། རེད་བ། རེད་ཡོང་ད་རེད། ལས་ཉོན་རེད་བ། རེད་ཡོང་། བྱས་ཙང་བྱང་སེམས་འཕགས་པ་ཡིན་ན་ཨ་ནི་འབྲས་བུ་སྐྱེ་བའི་བསམ་གཏན་མ་ཡིན་པས་ཁྱབ་ཀྱི་ཡོད་ཀྱི་རེད་གསུངས། ཨོ། བྱང་སེམས་འཕགས་པ་ཡིན་ན་འབྲས་བུ་སྐྱེ་བའི་བསམ་གཏན་མ་ཡིན་པས་ཁྱབ། བྱང་སེམས་འཕགས་པའི་རྒྱུད་ཀྱི་བསམ་གཏན་དངོས་གཞི་ཡིན་ན་རྒྱུ་སྙོམས་འཇུག་བསམ་གཏན་དངོས་གཞི་མ་ཡིན་པས་ཁྱབ། ད་བྱང་སེམས་འཕགས་པའི་རྒྱུད་ལ་ཀུན་འབྱུང་བདེན་པ་ཡོད་རེད་མ་རེད་དེ་རྟགས་གསལ་བཏང་དགོས། ནམ་རྒྱུན་ང་ཚོས་རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་འཁོར་བས་བསྡུས་པ་ཡོད་རེད་ཡོད་མ་རེད། རང་འབྲས་སྡུག་བསྔལ་བདེན་པ་སྐྱེད་དེ་བྱང་སེམས་འཕགས་པའི་རྒྱུད་ལ་ལས་ཡོད་རེད་ཡོད་མ་རེད། འོ་དེ་རྟགས་གསལ་བཏང་གི་ཡོད་རེད་བ། ལས་གསར་དུ་བསགས་པ་མེད་མ་གཏོགས་སྔར་བསགས་བཞག་དེ་འདྲ་ཡོད་དམ་མེད། འོ་དེ་ཚོ། ད་དོགས་པ་དེ་རེད་པས། རེད་ཀྱིན་ད་རུང་། ད་དེ་དོགས་པ་ཞེ་དྲག་མི་འདུག་ཨ་ནི། དོགས་པ་ཆོད་སོང་། རྒན་རྣམ་པ་ཚོ་བཀའ་འདྲི་ཞུ་ཡག་ཞིག་མི་འདུག་ག་ང་ཐེབས་ཆག་དེ་ཆོད་ཚར་རེད་ནི། དཔེ་རེད་ཡ། ད་བྱས་ཙང་བྱང་སེམས། ད་དེ་ནས་རྒྱུ་སྙོམས་འཇུག་གི་བསམ་གཏན་ཡིན་ན། ཨ་ནི་འཁོར་བ་སྐྱེ་བ་ལེན་བྱེད་ཡིན་དགོས་ཡ་དེ་ག་རེ་དེ་རྟགས་གསལ་ཞིག་བཏང་ཡ་ཡོད་རེད་ངས་མ་ནས། ག་རེ་ཟེར་ན་རྒྱུ་སྙོམས་འཇུག་བསམ་གཏན་དངོས་གཞི་ནི། མཚན་ཉིད་བཞག་ཡོང་དུས་ག་རེ། བསམ་གཏན་དངོས་གཞི་སྙོམས་འཇུག་གང་རང་འབྲས་སྡུག་བསྔལ་བདེན་པ་ག་རེ། རང་འབྲས་སྡུག་བསྔལ་བདེན་པ་སྐྱེ་མཆེད་ད་ག་རང་རེད། ཨོ་རང་འབྲས་སྡུག་བསྔལ་བདེན་པ་སྐྱེ་མཆེད་འཁོར་བས་བསྡུས་པ་ལ་རེད། ད་དེ་ནམ་རྒྱུན་སྡུག་བསྔལ་བདེན་པ་དེ་ཀུན་འབྱུང་བདེན་པ་དང་འདྲ་པོ་འདྲ་པོ་རེད་ཅེས་རེད། འོ་དེ་བྱས་ཙང་ཡིན་གཅིག་གི་དེ་ལས་དེ་ངེས་པ་རེད་ཅེས་དང་ཁོ་རྒྱུད་ལྡན་གང་ཟག་དེ་ཡིན་གཅིག་གི་སྐྱེ་བ་ལེན་དགོས་ཀྱི་ཡོད་དམ་མེད། འོ་ད་དེ་ཚོ་ལྟ་གི་ཡོད་རེད་བ། ཡ་ད་ཁྱེད་རང་ཚོ་ཅིག་བཏང་དང་དེ་ག་ལ། རྒན་ངག་དབང་སངས་རྒྱས་ལགས། ཁོའི་རྒྱུད་ལ་རེད་བ་རྒན་རྒྱུ་སྙོམས་འཇུག་གི་བསམ་གཏན་ཡོད་སོང་ན། དེ་འདྲའི་གང་ཟག་དེ་ལས་ཉོན་ཡང་འཁོར་བར་སྐྱེ་བ་ལེན་པ་ཡོད་དགོས་པ་དང་། འོ་དེ་དགོས་པ་རེད་ས། དགོས་པ་རེད། དགོས་ན། ཨ་ནི་ལྷག་བཅས་དགྲ་བཅོམ་པ་ཆོས་ཅན། ལས་ཉོན་ཡང་འཁོར་བར་སྐྱེ་བ་ལེན་པ་ཡོད་པ་དང་། ཁོའི་རྒྱུད་ལ་རྒྱུ་སྙོམས་འཇུག་གི་བསམ་གཏན་ཡོད་པའི་ཕྱིར། ཡོད་པ་དང་། བསམ་གཏན་དངོས་གཞིའི་ངོ་བོར་གྱུར་པའི་དེ་འདྲའི་ལས་དེ་འདྲ་ཡོད་པའི་ཕྱིར། བསམ་གཏན་དངོས་གཞིའི་ངོ་བོར་གྱུར་པའི་ལས་ཡོད་ན་ཁྱབ་པ་མ་བྱུང་། འོ་དེ་འདྲ་བ་དེ་རྒྱུ་སྙོམས་འཇུག་གི་བསམ་གཏན་ཡིན་པའི་ཕྱིར། ཡིན་པ་དང་། བསམ་གཏན་དངོས་གཞི་སྙོམས་འཇུག་གང་ཞིག་རང་འབྲས་སྡུག་བསྔལ་བདེན་པ་སྐྱེ་མཆེད་འཁོར་བས་བསྡུས་པ་ཡིན་པའི་ཕྱིར། དེ་མ་ཡིན་ཟེར་དགོས་འདྲ། འོ་ག་རེ་མ་ཡིན་ད་རྒན། ག་རེ་མ་ཡིན། དོན་དག་མ་གྲུབ་ཟེར་ཡ་རེད། འོ་དེ་བོད་རེད་ཆོས་རེད་ཆོས་གོས་མ་ཡིན་ལ་ཡོད་པ། ང་ཚོ་སྦག་ས་ལ་འདི་འདྲ་ཡོད་རེད། འདི་གཅིག་རེད་བ་རྒན། ཨ་ནི་འདྲེ་ཡ་ག་ས། འབྲས་བུ་སྐྱེ་བའི་བསམ་གཏན་ཡིན་ན་ལས་ཉོན་དབང་གིས་འཁོར་བར་སྐྱེ་བ་ལེན་པ་དགོས་ཏེ། ད་དེ་ངེས་པ་རེད་ཅེས་ལ་བསམ་བཏང་གི་མེད་འགྲོ་བསམ་གྱི་འདུག་འབྲས་བུ་སྐྱེ་བའི་མཚན་ཉིད་གཟུགས་ལ་དེ་འདྲ་ཅན་མི་འདུག་ཨ་རྒན། སྐྱེ་བ་ཅན་དུ་རྒྱུ་སྙོམས་འཇུག་བསམ་གཏན་བསྒོམས་པས་རྣམ་སྨིན་དང་རྒྱུ་མཐུན་འབྲས་བུ་གང་རུང་ཡིན་འདུག་པ་གསུངས་རོགས་ཨ་རྒན། བྱས་ཙང་དེ་ཡིན་ན་ལས་ཉོན་དབང་གིས་འཁོར་བར་སྐྱེ་བ་ལེན་དགོས་པ་ཅིག་མི་འདུག་ཨ་རྒན། མ་རེད་མ། འབྲས་བུ་སྐྱེ་བའི་བསམ་གཏན་གྱི་ལྷ་ཡིན་ན་ཟེར་བ་རེད་ད། འབྲས་བུ་སྐྱེ་བའི་བསམ་གཏན་གྱི་ལྷ་ཡིན་ན་ཟེར་བ་དེ་རེད། མ་ཁྱབ། འབྲས་བུ་སྐྱེ་བའི་བསམ་གཏན་གྱི་ལྷ་ཡིན་ན། ཨོ་དེ་ཡང་ལ་ཡི་གཅིག་པ་རེད། འབྲས་བུ་སྐྱེ་བའི་བསམ་གཏན་ལ་གྱུར་པའི་ལྷ་ཡིན་ན་ལས་ཉོན་དབང་གིས་འཁོར་བར་སྐྱེ་བ་ལེན་དགོས་པ་དང་། འབྲས་བུ་སྐྱེ་བའི་བསམ་གཏན་ཡིན་པ་གང་ཞིག་ལྷ་ཡིན་ན་འབྲས་བུ་སྐྱེ་བའི་བསམ་གཏན་གྱི་ལྷ་ཡིན་པས་མ་ཁྱབ། སྔས་མ་དེ་གསུང་གི་འདུག་བ་རྒན་རྣམ་པ་ཚེ་ད་ག་རང་ལ་རེད་བ་རྒན། གཟུགས་ཁམས་སུ་དེ་འདྲའི་དགྲ་བཅོམ་པའི་འབྲས་བུ་ཐོབ་པར་ངེས་པའི་དེ་འདྲའི་གཟུགས་ཁམས་པའི་ལྷ་དེ་འདྲ་ཡོད་རེད་བ་རྒན། འོ་དེ་འབྲས་བུ་སྐྱེ་བའི་བསམ་གཏན་དུ་གྱུར་པའི་ལྷ་ཡིན་པའི་ཕྱིར། མ་རེད། འོ་དེ་མ་ཡིན་ཏེ། འོ་དེ་གཅིག་པ་རེད། འབྲས་བུ་སྐྱེ་བའི། མཚན་ཉིད་འབྲས་བུ་སྐྱེ་བའི་བསམ་གཏན་ཡིན་པའི་ཕྱིར་དང་པོ། འབྲས་བུ་སྐྱེ་བའི་བསམ་གཏན་ཡིན་ན་ཡིན། ལྷ་རེད་དོ་བ་རྒན། ལྷ་རེད། དེ་ཁྱབ་པ་ཡོད་མ་རེད། འོ་དེ་རེད། འོ་དེ་ཡང་གཅིག་རེད། འོ་དེ་གཉིས་གཅིག་པ་རེད། སྡོམ་སྟངས་མང་པོ་རེད་ཟེར་ད་ཡིན། འོ་གཅིག་པ་རེད་ཅེས་ད། དེ་གཉིས་གཉིས་ཀ་ལ་དེ་འདྲ་རེ་རེ་ཡོད་རེད་ད། དེ་མ་རེད། སྔས་མ་དེ་མ་རེད་ཡ། ད་དེ་གཅིག་རེད་བ་རྒན། ད་ལྟ་ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་དེ་ནས་ག་བསམ་གཏན་དངོས་གཞི་ངེས་པའི་དངོས་གཞི་ངོ་བོར་གྱུར་པའི་ལས་དེ། ཡ་རང་འབྲས་སྡུག་བསྔལ་བདེན་པ་སྐྱེ་མཆེད་ཀྱི། ད་ཨ་ལས་དཔེ་ཆ་བཞིན་དེ་ལབ་ན་ག་རེ་ཟེར་གྱི་ཡིན་ན་ད། བྱས་ན་ལྷག་བཅས་དགྲ་བཅོམ་པའི་རྒྱུད་ལ་བསམ་གཏན་དངོས་གཞི་གྱུར་པའི་ལས་མེད། བསམ་གཏན་གྱི་དངོས་གཞི་ངོ་བོར་གྱུར་པའི་ལས་ཡིན་ན་ལས་ངེས་པ་ཡིན་པས་ཁྱབ་ཟེར་ན་ག་རེ་ཟེར་ན། ཨོ་ཧོ། ད་ཟེར་ཡོད་རེད་བས་དེ་ལ། ལྷག་བཅས་དགྲ་བཅོམ་པའི་རྒྱུད་ལ། བསམ་གཏན་དངོས་གཞི་རྒྱུ་ད་དེ་ལབ་པ་ཡིན་ན་བསམ་གཏན་དངོས་གཞི་ངོ་བོར་གྱུར་པའི་འཕེན་བྱེད་ཀྱི་ལས་ཡིན་ན་རེད་ད། ད་ཇི་ལྟར་ལས་ཙམ་ད་མ་རེད་ད། འཕེན་བྱེད་ཀྱི་ལས་ཡིན་ན་ངེས་པའི་ལས་ཡིན་པས་ཁྱབ། ལྷག་བཅས་དགྲ་བཅོམ་པའི་རྒྱུད་ལ་བསམ་གཏན་དངོས་གཞི་ངོ་བོར་གྱུར་པའི་ལས་མེད་ཡ་ཀྱང་། མེད་ཟེར་ག་ཞེ་ན། མེད་ན་དགྲ་བཅོམ་པའི་རྒྱུད་ལ་ཡང་ལས་མེད་ཡ་དང་། ལས་ད་ཡོད་ཆོག་གོ། ཁམས་གོང་མ་འཕེན་བྱེད་ཀྱི་ལས་རེད་ད་ཀྱང་། ཁམས་གོང་མ་འཕེན་བྱེད་ཀྱི། མེད་ན་རེད་བ་ཀྱང་དགྲ་བཅོམ་པ་དེ་ཡིས་ཡ་བསམ་གཏན་སྤེལ་མ་སྒོམ་པ་མེད་ཡ་དང་། ད་འདོད་པ་འཕེན་བྱེད། བསམ་གཏན་སྤེལ་མ་སྒོམ་པ་ཡོད་རེད་བ་ཀྱང་། ཡོད་རེད་བ་ཡོད་རེད། བསམ་གཏན་སྤེལ་མ་སྒོམ་དུས་ཙམ་པ་དེ་ནི་དངོས་གཞི་ཟག་མེད་གཉིས་ཀྱི་བར་དུ་ཟག་བཅས་ཀྱི་སྤེལ་ནས་སྒོམ་དུས་ཙམ་པ་ཟག་བཅས་དེ་རེད་བ། ཡ་ཁམས་གོང་མ་འཕེན་བྱེད་ལས་འདྲ་པོ་ཅིག་མ་ཡིན་པ་དང་། ལས་བྱ་བ་ཡིན་རྒྱུ་མ་རེད། དགྲ་བཅོམ་པ་ལ་ད་ཁོ་མ་ཡིན་ན་དེ་འདྲའི་ཟག་བཅས་དེ་ག་རེ་བྱ་གི། མི་འདའ་མི་འདའ། དེ་འདྲའི་ཟག་བཅས་དེ་ག་རེ་བྱ། དགྲ་བཅོམ་པ་དེ་ག་རེ་རེད་ཟེར་ན་ཁོ་དེའི་ཆེད་དུ་རེད་བ། ཁོ་མཐོང་ཆོས་བདེ་གནས་ཆེད་དུ་སྒོམ་གྱི་ཡོད་རེད་མ་གཏོགས་སྐྱེ་བ་ལེན་པའི་ཆེད་དུ་སྒོམ་གྱི་མ་རེད་བ། ད་འདི་ད་ལྟ་གཅིག་པོ་དེ་ཕྱི་མ་འོངས་དེ་ཚོའི་གནས་སྟངས་དེ་སྐྱེ་བ་ལེན་པའི་ཆེད་དུ་སྒོམ་ཙང་ད་སྐྱེ་བ་ལེན་བྱེད་ཀྱི་རྒྱུ་དེ་དེ་ན་བཅུག་བཞག་ཁོ་ལ་དེ་དགོས་ཀྱི་ཡོད་ཀྱི་མ་རེད་བསམ་གི། ད་འདི་ད་ལྟ་དཔེ་གཞི་ ད་ཡིན་ཕྱི་མ་འོངས་སྒོམ་ཡ་གི་རྐྱེན་ཕྱི་མ་འོངས་ཀྱི་དཔེ་ཆོས་ཀྱི་རེད་བ། དཔེ་གཞི་ཟག་བཅས་དེ་ལ། ཟག་བཅས་དེ་ལས་རེད་དོ་རྐྱེན། དཔེ་གཞི་ཟག་བཅས་དེ་ཟག་བཅས་རེད་བ། ཟག་བཅས་རེད། ལས་མ་རེད། ལས་མ་རེད། མེད་མེད། ལས་མ་ཡིན་ཟེར་ན། ཟག་བཅས་དེ་དང་མཚུངས་པ་ལྡན་པ་ཟག་བཅས་དེ་ངོ་བོར་གྱུར་པའི་ལས་དེ་སེམས་བྱུང་སེམས་པ་དེ་ཆོས་ཅན་ལབ་དེ་ནི་གནས་ཚང་དུ་སྐྱེ་བ་ལེན་པ་ག་འདྲ་བྱེད་ཀྱི་རེད། ཟག་མེད་དེ་གིས་ཁོ་འོག་ལ་མ་སྐྱེ་བ་བྱེད། ཟག་བཅས་དེ་གིས་ཁོ་ལས་ཡིན་པ་སོང་ཙང་གནས་ཚང་དུ་སྐྱེ་བ་བཟོ་ཤར་གྱི་མ་རེད། དེ་མ་རེད་ད། དེ་འདྲས་ཟེར་བ་མ་ད། ཕྱི་མ་འོངས་ཡིན་ན་ལས་དེ་དེ་གིས་དེ་ཨ་ནི་བསྲེས་ནས་སྒོམ་དགོས་རེད། ཁོ་ལས་དེ་ཡག་ཏུ་བཏང་དགོས་ཀྱི་རེད་བ། དགྲ་བཅོམ་པ་ཡིན་ན་མཐོང་ཆོས་ལ་བདེ་གནས་ཀྱི་ཏིང་ངེ་འཛིན་མ་གཏོགས་གཞན་དག་གི་རེ་བ་རྒྱག་ཡ་ཡོད་མ་རེད། ཚེ་དེ་ག་རང་ལ་ཏིང་ངེ་འཛིན་མ་ཉམས་པའི་ཆེད་དུ་རེད། བྱས་ཙང་ལས་དེ་ཚོ་བཅུག་དགོས་ཡ་གང་མི་འདུག་ཟེར་བ་རེད་ཡ། ཕྱི་མ་འོངས་ཀྱི་རེ་བ་ཀྱང་སྤེལ་མ་སྒོམ་དུས་ཙམ་པ་དེ་འདྲའི་དཔེ་ཆོས་ཟག་བཅས་དེ་བྱས་ཙང་ཟག་བཅས་ཀྱི་ལས་མ་ཡིན་པ་དག་ལ་ཡིན་གྱི། འོ་དེ་འོ་དེ་དེ། ཕྱི་མ་འོངས་ཀྱི་དེ་ལས་རེད། ཨོ་ཕྱི་མ་འོངས་ཀྱི་ལས་རེད་དོ། དཔེ་ཆོས་ཟག་བཅས་དེ། དཔེ་གཞི་ཟག་བཅས་དེ་ཨ་ནི་ཟག་བཅས་རེད་བ། དཔེ་ཆོས་ལས་ཀྱི་ཡོད་རེད་བ། ལས་ཡོད་རེད། ལས་ཡོད་རེད། ཟག་བཅས་དེ་ངོ་བོར་གྱུར་པའི་ཨ་ནི་སེམས་བྱུང་སེམས་པ་དེ། ངོ་བོར་གྱུར་པའི་སེམས་པའི་ལས་ཀྱི་ཡོད་པའི་ཕྱིར། སེམས་བྱུང་སེམས་པ་དེ་ལ། དཔེ་གཞི་དེ་མ་རེད། དཔེ་ཆོས་དེ་རེད། ཕྱི་མ་འོངས་ལ་ཡོད་རེད། འཁོར་བ་འཕེན་བྱེད་ཀྱི་ལས་ཡིན་པའི་ཕྱིར། དེ་འཁོར་བ་འཕེན་བྱེད་ཀྱི་ལས་ཟེར་ན་འགྲིག་རེད་བ། དཔེ་ཆོས། ཡིན་ན་དེ་ངེས་པའི་ལས་མེད་ཡ། དེ་གི་ག་རེ་ཟེར་དེ་འདྲ་གི་ལས་དེ་གི་འཁོར་བ་སྐྱེ་བའི་རྒྱུ་ཡིན་པའི་ཕྱིར། འཁོར་བ་སྐྱེ་བའི་རྒྱུ་ཡིན་པའི་ཕྱིར། རེད་རེད་རེད། འཁོར་བ་སྐྱེ་བའི་རྒྱུ་རེད་བ། རེད་རེད། དགྲ་བཅོམ་པ་ལ་འཁོར་བ། དགྲ་བཅོམ་པ་ལ་ཡོད་མ་རེད། ཕྱིར་མི་འོང་ལ་མ་གཏོགས་གི། ད་དེ་གི་དགྲ་བཅོམ་པ་དེ་ལ་གི། དགྲ་བཅོམ་པ་ལ་ཡོད་ལས་མ་རེད། ལས་མ་རེད། དགྲ་བཅོམ་པའི་རྒྱུད་ཀྱི་སྤྱོད་འཇུག་ཟག་བཅས་དེ་ཆོས་ཅན་ཟེར། ལས་མ་ཡིན། སྤྱོད་འཇུག་ཟག་བཅས་ངོ་བོར་གྱུར་པའི་སེམས་པའི་ལས་དེ་ཆོས་ཅན། ལས་རེད་བ། སྤྱོད་འཇུག་ཟག་བཅས་ངོ་བོར་གྱུར་སེམས་པའི་ལས་ཡོད་རེད་བ། སེམས་པའི་ལས། དགྲ་བཅོམ་པ་དངོས་གཞི་ངོ་བོར་གྱུར། མི་འདྲ་འདི་འདྲ་ཨ་ལས་སེ། དངོས་གཞི་ངོ་བོར་གྱུར་སེམས་ཡོད་རེད་བ། ཀུ་ཅི་ཀུ་ཅི། དེ་མ་རེད་ད། སྤྱིར་བཏང་ལས་ཙམ་མ་རེད་ད། འཕེན་བྱེད་ལས། འཕེན་བྱེད་ལས་མ་རེད། དགྲ་བཅོམ་པའི་རྒྱུད་ལ་སྤྱོད་འཇུག་ཟག་བཅས་ཡོད་རེད་བ། ཟག་བཅས་ཡོད་རེད། སྤྱོད་འཇུག་ཟག་བཅས་ངོ་བོར་གྱུར་སེམས་ཡོད་རེད་བ། སེམས་ཡོད་རེད། དེ་འཁོར་དུ་སེམས་པའི་ལས་ཡོད་རེད་བ། ཨོ་ཡོད་རེད། དེ་འཕེན་བྱེད་ལས་མ་རེད། འཕེན་བྱེད་ལས་མ་རེད། འཕེན་བྱེད་ལས་མ་ཡིན་ཏེ། དགྲ་བཅོམ་པའི་ཡུལ་ལ་འཕེན་བྱེད་ལས་ཡོད་དང་མེད། དགྲ་བཅོམ་པ་དེ་ལ་སྔོན་སོ་སོའི་སྐྱེ་བོའི་དགེ་བ། དགྲ་བཅོམ་པའི་རྒྱུད་ལ་འཕེན་བྱེད་ཀྱི་ལས་གྲངས་ལས་འདས་པ་ཡོད་ཀྱང་ཟེར། གྲངས་ལས་འདས་པ་ཡོད་ཀྱང་ཟེར་མ་རེད་པས། དེ་གྲངས་ལས་འདས་པ་བྱེ་བྲག་སྨྲ་བའི་སྐད་ཆ་མིན་འགྲོ་བསམ་གྱི་ཡོད་རེད་ད། དངོས་གནས་རང་རེད་ད། དེ་རེད་དེ་རེད་དེ་ཁྱོད་རང་དངོས་གནས་རང་། བྱེ་བྲག་སྨྲ་བའི་ལུགས་གཅིག་པུ་མ་ཡིན་པར་རང་རྒྱུད་ལུགས་ལ་ད་རང་ཡོད་པའི་ཕྱིར། མེད་མོད་ཀྱི་ཟེར། ཐ་སྙད་མེད་པའི་ཕྱིར། ཐ་སྙད་མེད་པའི་ཕྱིར། ད་བསམ་གཏན་གྱི་དངོས་གཞི་ན་ངེས་པའི་ལས་ཡིན་པས་ཁྱབ་ཟེར། ཁྱོད་རང་བསམ་བློ་བཏང་ཡག་པོ་འདུག་བསམ་གཏན་ལས་ནི་མི་གཡོ་བའི་ལས་ཡིན་དགོས་རེད་བ། རྣམ་སྨིན་རྣམ་སྨིན་གཡོ་བའི་མེད་དགོས་རེད་བ། ང་ལ་རོགས་པ་བསམ་བློ་བཏང་ས་འདུག་དེ་ཨ་ས་བསམ་བློ་བཏང་ས་འདུག་ད། དེ་བྱས་ཙང་དེ་དོགས་པ་ཆེན་པོ་འདུག་ཁོ་མཚན་ཉིད་བཞག་འོང་དུས་དེ་བྱས་ཙང་རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་ཟེར་མ་གཏོགས་གལ་ཡོད་མ་རེད། བསམ་གཏན་དངོས་གཞི་སྙོམས་འཇུག་གང་ཞིག་རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་རེད་བ། ལའང་རང་འབྲས་སྡུག་བསྔལ་དུ་བསྔལ་བདེན་པ་སྐྱེད་བྱེད་ནམ་རྒྱུན་ཀུན་འབྱུང་བདེན་པ་ཡིན་ན་ངེས་ལེགས་ཡིན་དགོས་མ་རེད། ད་དེ་བྱས་ཙང་རྙོག་དྲ་གཅིག་ད་ལྟ་དེ་ད་ལྟ་གཅིག་གར་ས་ལྷ་ཡིན་ན་ཡང་དེ་ཡིན་དགོས་ཟེར་ཡ་ཞུ་བ། བསམ་གཏན་གྱི་ལྷ་ཡིན་ན། འབྲས་བུ་སྐྱེ་བའི་བསམ་གཏན་གྱི་ལྷ་ཡིན་ན་དེ་ དགྲ་བཅོམ་པའི་རྒྱུད་ལ་འཕེན་བྱེད་གྲངས་ལས་འདས་པ་དེ་བྱེ་བྲག་སྨྲ་བའི་ལུགས་ཡིན། ཁོ་རང་རང་དབང་དེ་ང་ཚོ་ག་ཅིག་ལ་བཏང་ངེས་གཞན་དག་ལུང་འདྲ་ཡོད་པས་ནི། འོ་ད་ང་ལ་འདི་མ་གཏོགས་བཤད་ཡ་མི་འདུག་ཅེས་ད། འདི་བྱེ་བྲག་སྨྲ་བའི་ལུང་ཡིན་ཟེར་ད་ཚར་ད། ཡིན་ཡ་ད་ལྟ་རེ་བ་ཡིན། ཕྱིར་མི་འོང་རྒྱུད་ལ་ཇི་ལྟར་ཟག་བཅས་དངོས་གཞི་ངོ་བོར་གྱུར་པའི་ལས་དེ་འདྲ་མངོན་དུ་གྱུར་ཡ་འདུག་བ་ཡིན། དེ་འདྲ་བ་དེ་ཕྱིས་སུ་དགྲ་བཅོམ་པ་ཆགས་ན་ད་ག་རང་མངོན་དུ་གྱུར་ཡ་ཡོད་པའི་ཕྱིར། ཡིན། དགྲ་བཅོམ་པའི་རྒྱུད་ལ་ལས་ཡོད་གསུངས་ཚར་བ་ཡིན། ལས་ཡོད་གསུངས་སོང་ཡིན། ཨོ་ལས་ཡོད། ལས་ཡོད་དུས་ཙམ་པ་བསམ་གཏན་དངོས་གཞི་ངོ་བོར་གྱུར་པའི་ལས་ཡོད་པའི་ཕྱིར། བསམ་གཏན་དངོས་གཞིར་གྱུར་པའི་ལས་དང་ཡོད། འཕེན་བྱེད་ཀྱི་ལས་མེད་ལ་མེད་འགྲོ། འཕེན་བྱེད་ལས་འཕེན་བྱེད་ལས་འཕེན་བྱེད་ལས་བྱས་ཙང་དགྲ་བཅོམ་པའི་རྒྱུད་ལ་འཕེན་བྱེད་ལས་མེད་ཟེར་མཁན་མང་པོ་འདུག་ཨ། དངོས་གནས། མཐའ་དཔྱོད་གཞུང་རྩ་མཐའ་དཔྱོད་ནང་ལ་རེད་བ། ཉེས་པ་དེ་ཚོའི་ལས་ད་འགྲིག་འདུག་མེད་ན་མེད། ཨ་ཡིན། འཕེན་བྱེད་ལས་ཡོད་ཟེར་ཡ་གིན་མཐའ་དཔྱོད་ནང་ལ་ཡོད་རེད། ཡ་ཡ་ཡ། ལམ་རིམ་ཆེན་མོ་ནང་ལ་དེ་འཕེན་བྱེད་ལས་གྲངས་ལས་འདས་པ་ཟེར་ལམ་རིམ་ཆེན་མོ་བྱས་ད་ལྟ་མཐའ་དཔྱོད་ནང་ལོགས་ལ་ཀུན་འབྱུང་སྤངས་པར་བཞེད་བྱེད་ལ་རྒན་བློ་བཟང་དགེ་ལེགས། རང་འབྲས་སྡུག་བསམ་གཏན་དངོས་གཞིའི་ངོ་བོར་གྱུར་པའི་འཕེན་བྱེད་ཀྱི་ལས་མི་འདུག་ཟེར་གོ་རེད། བསམ་གཏན་གྱི་དངོས་གཞིའི་ངོ་བོར་གྱུར་པའི་འཕེན་བྱེད་ཀྱི་ལས་མི་འདུག་ལས་ད་ཡོད་ཆོག་གི་རེད་བ། འོ་འདི་མངོན་དུ་གྱུར་པ་མེད་ཡ་ད་དགྲ་བཅོམ་པའི་རྒྱུད་ལ། ཨ་ནི་དཔེར་ན། རྒན། འདི་ང་སེང་གེ་དགོངས་པ་མ་ཚོམ་ཨ། ཁ་ཐུག་ཁྱོད་རང་འདི་ཚོ་གང་ག་འགལ་འགྲོ་གི་འདུག་ཨ། རྟེན་གྱི་གང་ཟག་གང་གིས་བསྒོམ་པ་ཟེར་གསུངས་ཡོད་རེད། རྒྱུན་ཞུགས་དང་ཕྱིར་འོང་ལ་ནི་མེད་དེ། དེ་གཉིས་བསམ་གཏན་དངོས་གཞི་མ་ཐོབ་པའི་ཕྱིར་ཟེར། ད་རྟེན་གྱི་གང་ཟག་སུ་བཞག་རེད་ཟེར་ན། ཕྱིར་མི་འོང་དང་དགྲ་བཅོམ་གཉིས་ལ་བཞག་ཡོད་རེད། ཨ་ནི་ཏིང་ངེ་འཛིན་ལ་རོ་མྱོང་བའི་ཆེད་དུ་ཆེད་གཉེར་ནས་ནི་ཨ་ནི་ཁོ་གཉིས་དེ། གཅིག་དེ་མཐོང་ཆོས་བྱས། གཅིག་དེ་བདེ་བར་གནས་པའི་ཆེད་དུ་རེད། དེ་ནི་རྣམ་པ་ལྔ་ཡི་ཕྱིར། གནས་གཙང་སྐྱེ་བ་ལྔ་ཁོ་ན་ཞེས་པའི། དེ་དག་གི་སྒྲུབ་བྱེད་ཀྱི་རྒྱུ་དེ་ལ་ལྔ་ཡོད་པའི་ཕྱིར་ཟེར་ཏེ་བརྟག་དགོས་པ་རེད་ད། དེ་ཚོ་གཞི་བཞག་ཐོག་ནས་ལན་འགྲོ་དགོས་རེད་མ་གཏོགས་མིག་བཙུམ་གི་བཙུམ་གི་བྱས་ན་ཡང་དེ་ཚོ་གང་ག་བརླག་འགྲོ་གི་རེད། དེ་ཤུགས་ཞིབ་ཞིབ་ཞིབ་རེད་འདུག་བ། ད་ལྟ་དེ་རྒན་ག་རེ་ཟ། ཕར་ཕྱིན་མཐའ་དཔྱོད་ཤུགས་ཞིབ་ཞིབ་ཞིབ་རེད། དེའི་རྒྱུད་ལ་འཕེན་ གཞན་ཡང་གཞན་ཡང་དེའི་རྒྱུད་ལ་ལས་ཀྱི་ཀུན་འབྱུང་ཡོད་པར་ཐལ། དེའི་རྒྱུད་ལ་འཕེན་བྱེད་ཀྱི་ལས་ཡོད་ཀྱང་དེ་ལས་ཡིད་ཀྱི་ཉོན་མོངས་ཟད་པའི་དབང་གིས་ཡང་སྲིད་དུ་སྐྱེ་བ་མི་ལེན་པའི་ཕྱིར་ཏེ་རྣམ་འགྲེལ་ལས་ཟེར། སྲིད་པའི་སྲེད་ལས་རྣམ་བརྒལ་བའི་ཞེས་སོགས་ལུང་དྲངས་ཏེ་ཞེས་གསུངས་པའི་ཕྱིར་ཟེར། དེ་སྐབས་དེ་དེ་གང་ལས་ཡོང་གི་འདུག་བ། འཕེན་བྱེད་ཀྱི་ལས་ཡོད་ཟེར་ཏེ་ཡོང་གི་འདུག་བ། བྱས་ད། ཨ་རེ། དགྲ་བཅོམ་པའི་རྒྱུད་ལ་འཕེན་བྱེད་ཀྱི་ལས་ཡོད་ཟེར། ཨ་རེ་ཨ་རེ་ཟེར་ལ། རྣམ་འགྲེལ་ལུང་ཅིག་ཡོད་ད། དགྲ་བཅོམ་པའི་རྒྱུད་ལ་འཕེན་བྱེད་ཀྱི་ལས་ཡོད་ཟེར། ད་ནི། མཛོད་ཀྱི་འགྲེལ་བཤད་དོན་གསལ་ལུང་དྲངས་རེད་བ། དགྲ་བཅོམ་པ་དག་ལ་སོ་སོ་སྐྱེ་བོའི་གནས་སྐབས་ན། བྱེད་པའང་སྲིད་པའི་ལས། དགེ་བའམ་མི་དགེ་བ་དག་ནི་མེད་པ་མིན་མོད་ཀྱི། ཕྲ་རྒྱས་མེད་པའི་ཕྱིར། དེ་དག་གི་སྲིད་པ་མངོན་པར་སྒྲུབ་མི་ནུས་སོ་ཞེ་ན། ཅེས་དགྲ་བཅོམ་ལྷག་བཅས་པའི་རྒྱུད་ལ་ལས་ཡོད་ཀྱང་། མཚན་གཞི་ཅན་ཨ་ནི། ཉོན་མོངས་ཟད་པ་ཡིན་ཙང་འཁོར་བར་སྐྱེ་བ་མི་ལེན་པར་གསུངས་པའི་ཕྱིར་ཟེར་སྤྱི་དོན་ནང་ལ་དེ་ཡོང་གི་ཡོད་པ། ད་གང་ལྟར། དོན་དག་འདི་རྡོག་རྡོག་རེ་བྱས་པ་ཞུས་བཞག་ན། ལྷག་བཅས་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་པའི་རྒྱུད་ལ་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་ཡོད། དགེ་བ་ཡོད་ཅེས་དགེ་བའི་ལས་དེ་ཡོད། མི་དགེ་བ་ཡང་མི་དགེ་བའི་ལས་ཟེར་དེ་ལ་དེ་ལྟ་རྒྱུ་འདུག་ད་མི་དགེ་བ་དེ་ལ་མ་ངེས་པ་ཟེར་ཆོག་ད་ད་ལྟ་སྐབས་སུ་བབ་པ་དགེ་བའི་ལས་དེ་རེད་བ། ད་དགེ་བའི་ལས་དེ་ཡོད་ཅེས་རེད། དགེ་བའི་ལས་ཡོད། ཡོད་ན་ལས་ཀྱི་ཀུན་འབྱུང་ཡོད་རེད་པས་ཟེར་ན་ཡོད་ཟེར་ལབ་ཚར་བ། བྱས་ད་ད་གིན་དེ་ག་རེ་ཟ། བྱང་སེམས་འཕགས་པ་རེད་བ། བྱང་སེམས་འཕགས་པ། བྱང་སེམས་འཕགས་པའི་རྒྱུད་ལ་བསམ་གཏན་དངོས་གཞི་སྙོམས་འཇུག་ཟག་བཅས་ཡོད་རེད་བ། འོ་དེ་ཟེར་གྱི་ཡོད་རེད་བ། རྒྱུ་སྙོམས་འཇུག་གི་བསམ་གཏན་དེ་ཟེར་གྱི་ཡོད་རེད་བ། བསམ་གཏན་དངོས་གཞི་སྙོམས་འཇུག་ཡོད་ཀྱང་དེ་རྒྱུ་སྙོམས་འཇུག་གི་བསམ་གཏན་མ་ཡིན། འོ་དེ་རེད་བ། འོ་དེ་འགྲིག་གི་ཡོད་རེད། ད་གང་ལྟར་བྱང་སེམས་འཕགས་པའི་ཐུགས་རྒྱུད་ཀྱི་ཨ་ནི་བསམ་གཏན་དངོས་གཞི་སྙོམས་འཇུག་ཟག་བཅས་དེ་རྒྱུ་སྙོམས་འཇུག་གི་བསམ་གཏན་མ་ཡིན་ཟེར་རེད་ད། རྒྱུ་སྙོམས་འཇུག་གི་བསམ་གཏན་མ་ཡིན་པས་མ་ཡིན་ག་རེ་ཟེར་ན། དེ་ཀུན་འབྱུང་བདེན་པ་མ་རེད་ཟེར་བ་རེད་ད། དོན་དག་རྡོག་རྡོག་རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་ཁོའི་འདོད་པ་མ་རེད། འོ་དེ་རེད། འོ་དེ་ཟེར་གྱི་ཡོད་རེད་བ། དེ་ཀུན་འབྱུང་བདེན་པ་མ་ཡིན། ད་དགྲ་བཅོམ་པའི་དགྲ་བཅོམ་པའི་རྒྱུད་དེ་ཀུན་འབྱུང་བདེན་པ་ཡིན་ཟེར་བ་རེད། ད་དེ་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། དེ་ཁྱད་པར་ཡོད། ཁྱད་པར་ཡོད་སྟངས་ག་རེ་ཟེར། སྔགས་དང་སྨན་གྱིས་བསད་པའི་དུག་ལྟ་བུ་ཟེར་ལབ་ཀྱི་རེད་བ་ང་ཚོ། སྔགས་དང་སྨན་གྱིས་བསད་པའི་དུག་ལྟ་བུ་ཟེར་ལབ་ཀྱི་རེད་བ། བྱེད་དུས། མཁན་རིན་པོ་ཆེ་འདི་ད་འཕགས་པའི་རྒྱུད་ལ་ལས་རྒྱུ་ནི་མེད་ཟེར་རེད། ད་འཕེན་བྱེད་ཀྱི་ལས་ཡིན་ད་འཕེན་བྱེད། བྱང་སེམས་འཕགས་པའི་རྒྱུད་ལ་འཕེན་བྱེད་ཀྱི་ཀུན་འབྱུང་བདེན་པ་རྩ་བ་ནས་མེད་ཞུ། ཀུན་འབྱུང་གསུང་རེད་ག་འདྲས་ན། རེད་རེད། ཀུན་འབྱུང་བདེན་པ་མེད་ཟེར་འགྲིག་གི་མེད་ན་ཉོན་མོངས་པའི་ཀུན་འབྱུང་ཡོད་རེད་བ། ཡོད་མ་རེད། ཡོད་མ་རེད། ལས་ཀྱི་ཀུན་འབྱུང་ཟེར་བ་རེད་བ། ད་ལྟ་ཉོན་མོངས་པའི་ཀུན་འབྱུང་མི་འདུག་ཟེར་ག་ཡོད་རེད། ཡོད་མ་རེད། ལས་ཀྱི་ཀུན་འབྱུང་། བྱང་སེམས་འཕགས་པར་ད། ཡོད་མ་རེད། བྱང་སེམས་འཕགས་པ་ལ་ཉོན་མོངས་ཡོད། ཉོན་མོངས་བཞག་གི་རེད་བ། ཉོན་མོངས་ཡོད་རེད་བ། ཉོན་མོངས་བཞག་ཉོན་མོངས་ཡིན་ན་ཉོན་མོངས་པའི་ཀུན་འབྱུང་ཡིན་པས་ཆགས་ཀྱི་མ་རེད་ག་ག་རྩ་བ་ཉིད་ནས་ཆགས་ཀྱི་མ་རེད་འདི། ཉོན་མོངས་པའི་ཀུན་འབྱུང་ཡོད་མ་རེད། ག་རེ་བྱས་རེད། འདི་ལྟ་ཡ་འདུག་ཨ་ལེ། མེད་ན་མེད་ན། ཨ་ལེ་ཨ་ལེ། སྦྱོར་ལམ་པའི་གནས་སྐབས་སུ་ཡོད་རེད་བ། འོ་དེ། ད་ལྟ་སྦྱོར་ལམ་པའི་གནས་སྐབས་སུ་ཡོད་རེད། མཐོང་ལམ་ཐོབ་དུས་ཁོ་མེད་པ་ག་འདྲས་སེ་རེད་རེད། འདི་ནི་ཡིག་ཆ་གི་ད་ལྟ་སེ་ར་བྱེས་ཀྱི་ཡིག་ཆ་ཡིན་ན་ད་ག་རང་རེད། ད་འདི་མེད་པར་ཐལ་བ་རྩ་བ་ལས་ཟེར་བ། བསམ་གཏན་ལ་སོགས་པ་ཡན་ལག་ཡོངས་སུ་ཟད་པ་དང་ཞེས་གསུངས་པའི་ཕྱིར། ཏིང་ངེ་འཛིན་རེད། ཏིང་ངེ་འཛིན་འདི་ཟེར་བ། མཐོང་ལམ་ཕྱིར་མི་ལྡོག་པའི་རྟགས་ནང་ལོགས་དེ་ལ་ཡོད་པ་ལ། ཡན་ལག་ཡོངས་སུ་ཟད་པ། ཡན་ལག་ཡོངས་སུ་ཟད་པ་དང་ཟེར་དུས་བསམ་གཏན་ལ་སོགས་པའི་ཡན་ལག་ཡོངས་སུ་ཟད་པ་དང་། རྒྱུ་སྙོམས་འཇུག་འདི་རེད་བ། རྒྱུ་སྙོམས་འཇུག་རྒྱུ་སྙོམས་འཇུག་བསམ་གཏན་གྱི་སྐྱེ་བ་ལེན་གྱི་མ་རེད་ཟེར་ད་ག་འདྲ། རྒྱུ་སྙོམས་འཇུག་བསམ་གཏན་གྱི་སྐྱེ་བ་མ་ལེན་ན་མ་ལེན་ཨ་ལེ། རེད་བ། ཀུན་འབྱུང་བདེན་པའི་དབང་གིས་རྣམ་རྟོག་བསམ་གཏན་ལ་སོགས་པའི་ཡན་ལག་ཡོངས་སུ་ཟད་པ་དང་ཟེར་བ་བསྟན་དགོས་རེད་ཟེར་ད། ད་ཁོའི་རྒྱུད་ལ་སྡུག་བསྔལ་བདེན་པ་ཡོད་རེད་བ། དེ་སྡུག་བསྔལ་བདེན་པ། ཡོད་རེད། ད་སྡུག་བསྔལ་བདེན་པ་ཡོད་ངེས་དེ་རེད་བ། སྡུག་བསྔལ་བདེན་པ་ཡོད་རེད་ཡོད་མ་རེད། ཀུན་འབྱུང་བདེན་པ་ཡོད་ན་སྡུག་བསྔལ་བདེན་པ་ཡོད་པ་ཆགས་འགྲོ་རེད་བ། སྡུག་བསྔལ་བདེན་པ་ཡོད་ངེས་དེ་སྦྱོར་ལམ། བསོད་ནམས་ཀྱི་ལས། སྦྱོར་ལམ་དང་རྟེན་གཅིག་པ་དེ་མ་གཏོགས་ཆོས་ཡོད་མ་རེད། བསོད་ནམས་ཀྱི་ལས་ཡོད་རེད་བ། རྒན་དགོངས་སུ་ཅན། བསོད་ནམས་ཀྱི་ལས་ན་ཀུན་འབྱུང་བདེན་པ་ཡིན་སྦྱོར་ལམ་དང་རྟེན་གཅིག་པ་དེ་མ་གཏོགས་བྱང་སེམས་འཕགས་པའི་རྒྱུད་ལ་སྡུག་བསྔལ་བདེན་པ་ཁྱོན་ནས་ཡོད་མ་རེད། བྱས་ཙང་ད་ལྟ་ཚེ་མ་གཏོགས་མཁན་དེ། དེ་ལ་སྡུག་བསྔལ་བདེན་པ་ཡོད་རེད་བ། ད་ཀུན་འབྱུང་བདེན་པ་ཡོད་མ་རེད་ཟེར་གྱི་རེད་བ། མེད་ཐག་ཆོད་རེད་པས། ད་གང་ཟག་བདག་འཛིན་ཡོད་རེད། དེ་ཚོ་ཡོད་ན་ཀུན་འབྱུང་བདེན་པ་ཡོད་མ་རེད་ལབ་ཀྱི་རེད། འདི་གང་ཟག་བདག་འཛིན་ཡིན་ན། ཉོན་མོངས་ཡིན་ན་ཉོན་མོངས་པའི་ཀུན་འབྱུང་ཡིན་པས་མ་ཁྱབ་པ། མ་རིག་པ་ཡོད་རེད་བ། མ་རིག་པ། ད་ཉོན་མོངས་ཅན་གྱི་མ་རིག་པ་ཡོད་རེད་བ། ཨ་ཡིན། འདི། ད་འདི་སྐད་ཡོན་འདི་འདྲ་བ་མེད་ན་ལག་ཁྱེར་ས་མ་རེད་ད། ད་ལྟ་འདི་ན། ང་འདི་ལན་ཅིག་ཨ་ནི་བསམ་བཞིན་སྲིད་པ་ལེན་པ་དང་ཟེར་ག་རེ་ཟེར་གྱི་ཡོད། ས་བཅུ་པ་ལ་གནས་པའི་གི་བྱང་ཆུབ་སེམས་དཔའ་དེ་ཚོས་དཔེ་ཁོ་རང་གཞན་དོན་གྱི་སྒྲུབ་པའི་ཆེད་དུ་དཔེ་གི་ཕ་གི་མངལ་དང་དཔེ་འཇུ་ཆོག་ཆོག་དེ་ནང་ལ་ཡང་དཔེ་དུས་ནས་སྐྱེ་བ་བཞེས་ཀྱི་ཡོད་རེད་ཟེར་དུས་འདི་འཁོར་བ་མཚན་ཉིད་པ་རེད་མ་རེད། འདི་འཁོར་བ་མཚན་ཉིད་པ་ཡིན་གྱི་མ་རེད་རྒན། མ་རེད་མ་རེད། འདི་ད་ལྟ་ཡི་ལས་ཉོན་དབང་གིས་འཁོར་བ་ལས་ལེན་ཚུལ་འདི་གཏན་ནས་ཡང་ནས་བཅུ་གཉིས་ང་ཚོས་ལས་དང་པོ་བའི་གནས་སྐབས་ཟེར་གྱི་ཡོད་རེད་མ་གཏོགས་ཅིག་གིས་བྱང་ཆུབ་སེམས་དཔའ་ལ་སྐྱེ་བ་ལེན་ཚུལ་འདི་ལ་མི་འདྲ་བ་བཞི་གསུངས་འདུག་བ། ཏིང་ངེ་འཛིན་གྱི་སྟོབས་ཀྱིས་སྐྱེ་བ་ལེན་གྱི་རེད། སྨོན་ལམ་གྱི་སྟོབས་ཀྱིས་ལེན་གྱི་རེད། སྙིང་རྗེའི་སྟོབས་ཀྱིས་ལེན་གྱི་རེད། བཞི་ཡིན་ན་གཅིག་བཞག་གནང་འདུག་བ། བཞི་བཞག་རེད། དབང་གིས་སྐྱེ་བ། བཞི་བཞག་གནང་འདུག་བ། ཡོད་རེད་ཡོད་རེད། མར་ད་འཁོར་བ་ལ་སྐྱེ་བ་ལེན་པ་ལ་ཟེར་གོ། འཁོར་བ་ཟེར་དུས་དཔེར་ན་ལན་གཅིག་བྱས་པ་ཟད་ཕྱིར་རོ་རེད་བ། ལས་དགེ་བ་དང་མི་དགེ་བ་མེད་མོད་ཀྱི། ཨ་ནི་ལན་གཅིག་བྱེད་མཁན་སྐྱེ་མཁན་དེ་ཉོན་མོངས་དེ་ཟད་པ་ཡིན་པ་ཡིན་ཙང་། ཨ་ནི་དགྲ་བཅོམ་པ་ལ་འཁོར་བ་འཕེན་བྱེད་ཀྱི་ལས་བསགས་ཡ་དེ་མི་འདུག་ལན་གཅིག་བྱེད་མཁན་བྱེད་མཁན་དེ་མེད་པའི་ཕྱིར་ལབ་ཀྱི་ཡོད་རེད། འཁོར་བ་འཕེན་བྱེད་ཀྱི་ལས་བསགས་པ་བྱས་པ་ལ་ཁོ་འཕེན་མཁན་ཅིག་དགོས་ཀྱི་ཡོད་རེད། དེ་ཉོན་མོངས་ཅིག་དགོས་ཀྱི་ཡོད་རེད། དེ་ཟད་ཚར་རེད་ཡོད་མ་རེད་ལབ་ཀྱི་ཡོད་མ་རེད། ལན་གཅིག་བྱས་པ་ཟད་ཕྱིར་རོ། དེ་ཚོ་གང་ག་འགྲོ་དགོས་རེད་མ་གཏོགས་གཅིག་གི་གང་ག་དེ་མིག་བཙུམ་ཡ་ག་ཡོད་རེད་དེ། ད་ང་རྒན་ངས་འདི་གསུང་ཚིག་ཞུ་ག་འོ་དེ་བྱས་ཙང་ད་ཀུན་འབྱུང་བདེན་པ་མེད་ན་འགྲིག་གི་འདུག་ཁོ་ལས་ལ་ཐག་ཆོད་རེད། དེ་ཡོད་ས་མ་རེད། དེ་ལ་ངས་ཉོན་མོངས་པ་ཡིན་ན་ཉོན་མོངས་པའི་ཀུན་འབྱུང་ཡིན་ཤག་ཤག་བྱེད་ཀྱི་ཡོད། ནམ་རྒྱུན་དེ་གཅིག་རེད། ད་ཨ་ནི་གཉིས་པ་དེ་ཨ་ལས་ཐག་བཅད་དགོས། འབྲས་བུ་སྐྱེ་བའི་བསམ་གཏན་གྱི་ལྷ་ཡིན་ན། ད་ལྟ་ནི་ཡང་བསྐྱར་ལས་ཉོན་གྱི་སྐྱེ་བ་ལེན་དགོས་ཡ་ག་རེ། དེ་གཉིས་བར་འབྲེལ་དེ་འདུག་བ་རྒན། འོ་དེ་གཅིག་ཁོང་གིས་སྐད་ད། ཡ་དེ་ཤེས་འོ་དེ་ཤེས་འོ་དེ་ཤེས་འོ། ཤེས་འོ་དེ་ཤེས། ད་འདི་ནང་ལ་རོ་བ། ཨ་ནི་རྒྱུ་སྙོམས་འཇུག་གི་བསམ་གཏན་ཡིན་ན་བསམ་གཏན་གྱི་ད་ལྟ་ངས་དྲི་བ་དེ་གི་ལན་འབུལ་བའི་སྐད་ཆ་རེད་ད། ད་ལྟ་རྒན་གྱི་དྲི་བ་དེ་གི་ལན་ད་ལྟ་དེ་དྲི་བ་བཏང་མཁན་དེ་གི། རྒྱུ་སྙོམས་འཇུག་གི་བསམ་གཏན་ཡིན་ན་བསམ་གཏན་གྱི་དངོས་གཞི་སྙོམས་འཇུག་ཡིན་པས་ཁྱབ་བྱུང་ཟེར་བ། བསམ་གཏན་གྱི་དངོས་གཞི་སྙོམས་འཇུག་ཡིན་ན་དེ་ཡིན་པས་མ་ཁྱབ་སྟེ། བྱང་འཕགས་ཀྱི་བསམ་གཏན་དངོས་གཞི་སྙོམས་འཇུག་དེ་དེ་མ་ཡིན་པའི་ཕྱིར་བ། དེ་རེད། ད་བྱང་འཕགས་ཀྱི་རྒྱུད་ཀྱི་བསམ་གཏན་དངོས་གཞི་སྙོམས་འཇུག་དེ། རྒྱུ་སྙོམས་འཇུག་གི་བསམ་གཏན་ཕྱིན་ནས་འགྲོ་ལྡོག་ཡོད་མ་རེད། ད་སྟེང་སྒོ་ཀླད་ཀོར་བ་ག་རེ་ཟེར་ན། རྒྱུ་སྙོམས་འཇུག་གི་བསམ་གཏན་དེ་ལ། ཁོ་རང་རྟགས་བདེ་པོ་ཞེ་པོ་ཅིག་ར། ཁོ་ཀུན་འབྱུང་བདེན་པ་ཡིན་པ་གང་། བསམ་གཏན་བཞིའི་དངོས་གཞི་སྙོམས་འཇུག་ཡིན་པ་གང་ཞིག་ཅིག་ལ། རང་རྒྱུད་སྡུག་བསྔལ་བདེན་པ་ཆོས་ཅན། འཁོར་བའི་བདེན་པ་དེ་རེད་བ། དེ་བཞིན་རྡོག་རྡོག་བྱས་པ་ཡིན་ན་ད། ཀུན་འབྱུང་བདེན་པའི་ངོ་བོ་བྱས་པའི་བསམ་གཏན་དངོས་གཞི་སྙོམས་འཇུག་དེ་རེད་དེ་དོ། བྱས་ཙང་། བྱང་སེམས་འཕགས་པའི་རྒྱུད་ཀྱི་བསམ་གཏན་དངོས་གཞི་སྙོམས་འཇུག་ཡིན་ན་རྒྱུ་སྙོམས་འཇུག་གི་བསམ་གཏན་མ་ཡིན་པས་ཁྱབ་ཀྱི་རེད་ད། མ་ཡིན་པས་ཁྱབ་ཀྱི་ཡོད་རེད་ཟེར་བ། འདི་རེད་སོ། འདི་རེད་སོ། ད་ཨ་ནི་ད་ཟླ་བ་ཚེ་རིང་གསན་དང་། ཡིན་ན་བྱང་སེམས་འཕགས་པའི་རྒྱུད་ལ་ནི་མི་འཕེན་བྱེད་ཀྱི་ཡོད་མ་རེད། ཡོད་མ་རེད། ད་མི་འཕེན་བྱེད་སོ་ཐར་ལས་ཡོད་མ་རེད། ཡོད་མ་རེད། ད་ངས་འདི་ཞུ་གི་ཡིན། ད་ལྟ་རྒན་རྣམ་པ་ཚོ་འདི་རྒྱུ་མཚན་ག་རེ་ཡིན་གསུངས་འདུག་དཔེར་ན་ངས་དཔེ་ཅིག་བཞག་དགོས་རེད་བ། ད་ཁ་གསལ་ཤོས་དེ་ག་རེ་ཡོད་རེད་ཟེར་ན། རྒྱུ་མཚན་མང་པོ་ཡོད་པའི་ནང་ཁ་གསལ་ཤོས་དེ་ག་རེ་ཡོད་རེད་ཟེར་ན། གནས་འོག་མིན་སྟུག་པོའི་ཞིང་ཁམས་ལ་ས་ཅི་ག་ལ་གནས་པའི་བྱང་ཆུབ་སེམས་དཔའ་ཡོད་གསུངས་འདུག་དེ་འགྲེལ་པ་དེ་སྲས་སེམས་ཁྲིད་རྣམ་བཤད་རྟོག་གེ་སྣང་བ་ཚང་མའི་ནང་ལ་ཡོད་རེད། ས་ཅི་ག་རེད་ད། དམན་ལམ་སྔོན་དུ་མ་སོང་བའི་གི་ས་ཅི་ག་ལ་གནས་པའི་གི་བྱང་ཆུབ་སེམས་དཔའ་དེ་གནས་འོག་མིན་སྟུག་པོའི་གཟུགས་ཁམས་གནས་རིས་18་པ་ལ་ཡོད་ན། ཨ་ནི་གཟུགས་ཁམས་གནས་རིས་18་པའི་གང་ཟག་དེ་ལ་ས་བདུན་པ་མན་ཆད་ལ་གནས་པའི་བྱང་ཆུབ་སེམས་དཔའ་ཡོད་རེད་བ། ས་བདུན་པ་མན་ཆད་ལ་གནས་པའི་བྱང་ཆུབ་སེམས་དཔའ་ཡོད་དུས་སྐབས་ལ་ཁོའི་རྒྱུད་ལ་ཉོན་མོངས་ཡོད་དགོས་རེད། གང་ཟག་གི་བདག་འཛིན་ཡོད་དགོས་རེད་བ། རེད་བ། དེ་འདྲའི་གི་ཉོན་མོངས་དང་གང་ཟག་གི་བདག་འཛིན་དེ་གལ་སྲིད་ཀུན་འབྱུང་བདེན་པ་ཆགས་པ་ཡིན་ན། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཆགས་པ་ཡིན་ན། གཟུགས་ཁམས་གནས་རིས་18་ལ་ཕྱིན་ནས་སྡུག་ཀུན་རྩ་ནས་མེད་གསུངས་ར། ད་དེ་པཎ་ཆེན་གྱི་ཀུན་བཏུས་དཀའ་འགྲེལ་གྱིས་མཚན་པའི་དཔེ་ཆ་མང་པོ་ནང་ལ་ཡོད་རེད་བ། གཟུགས་ཁམས་གནས་རིས་18་ལ་སྡུག་ཀུན་ཁྱོན་ནས་ཡོད་མ་རེད། སྡུག་ཀུན་མེད་དུས་རྩ་ནས་བྱས་ཙང་ཁོ་ཉོན་མོངས་ཡོངས་རྫོགས་ཉོན་མོངས་པའི་ཀུན་འབྱུང་ཆགས་ཀྱི་ཡོད་མ་རེད། གཞུང་འཕང་ཡར་བརྒལ་ཚར་བའི་རྗེས་ལ་ཁོ་ཉོན་མོངས་དེ་གང་ཅི་ཆགས་འགྲོ་གི་རེད་ཟེར་ན། པགས་པ་འདྲ་ནས་མ་སོང་ཅིག་བཤུས་ཚར་རེད་ད་ཁོ། ཁོ་འབྲས་བུ་བསྡུས་ཏེ་བྱེད་ཡག་གི་ནུས་པ་འདྲ་པོ་དེ་བཅག་ཚར་རེད་ད་ཁོ། ས་བོན་རིལ་བ་ནང་བཞིན། ད་ལྟ་མཁན་རིན་པོ་ཆེ་གསུངས་དང་སྔགས་དང་སྨན་གྱིས་བསྲེས་པའི་དུག་ནང་བཞིན། ཁོ་ངོ་བོ་ཉོན་མོངས་ཅིག་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་དེ་ལ་དཔེ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དང་ས་དང་པོའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དང་ད་བྱང་ཆུབ་སེམས་ཀྱི་ནུས་པའི་མཐུ་ལ་བརྟེན་ནས། དེ་ཀུན་འབྱུང་གི་ནུས་པ་དེ་ལས་ཀྱི་ཀུན་འབྱུང་ཡིན་ན་འདྲ། ཉོན་མོངས་པའི་ཀུན་འབྱུང་ཡིན་ན་དེའི་ནུས་པ་དེ་མར་བཅག་ཚར་ད་ཁོ། བཅག་ཚར་དེ་ཀུན་འབྱུང་བདེན་པ་ཁྱོན་ནས་ཡོད་མ་རེད་ཟེར་བྱུང་བ་རྗེས་ལ། ད་དང་ཐོག་རྒྱུ་མཚན་གཞན་མ་འདུག་ད། དེ་ཅི་ཡིན་རེད་བ། ད་ད་ལྟ་འདི་ནང་ལ་དེ་ཅི་དེ་གཞུང་འཕགས་ཀྱི་རྒྱུ་སྙོམས་འཇུག་གི་བསམ་གཏན་ཟེར་ཡ་དེ་ཨ་ལས་ཁོ་རང་ཡོང་ས་ཁོ་རང་མི་འདུག་བ། ད་འདི་འོག་མ་དེ་ལ་འདི་འདྲ་གསུངས་འདུག་ཕྱི་རྒྱལ་རྩོད་ཡ་དེ་ལ། འབྲས་བུ་བཅས་པའི་བསམ་གཏན། འབྲས་བུ་བཅས་པའི། ག་རེ་ཟ། འབྲས་བུ་བཅས་པའི་བསམ་གཏན་གྱི། ལྷ་ཡིན་ན། ག་རེ་ཟ། ལྷ་ཡིན་གྱི་རེད། འབྲས་བུ་བཅས་པའི་བསམ་གཏན་རྗེས་ཟློས་ཀྱི་གཟུགས་ཀྱི་རྟེན་ཅན་གྱི་བྱུང་འཕགས་ཟེར་ཡ་ཞིག་འདུག་བ། དེ་ཕྱི་རྒྱལ་ཁོ་རང་གཞི་གྲུབ་མི་སྲིད་དེ། ད་ལྟ། དྲི་བ་བཏང་མཁན་དེ་ཕྱི་རྒྱལ་རྩོད་ཡ་ཅིག་ཡོད་རེད་བ། འབྲས་བུ་བཅས་པའི་བསམ་གཏན་རྗེས་ལ་ལྡན་པའི་གི་དེ་ནི། ག་རེ་ཟ། གཟུགས་ཀྱི་རྟེན་ཅན་གྱི་བྱུང་འཕགས་ཀྱི་ས་ནས་མི་འདུག་ཟེར་ད། ཡོད་མ་རེད། རྩ་ནས་ཡོད་མ་རེད། ག་འདྲ་ཟེར་ཡོད་དང་ཡོད་མ་རེད། འབྲས་བུ་བཅས་པའི་བསམ་གཏན་ཡིན་ན་ག་འདྲ་དགོས་རེད་ཟེར་ན། སྐྱེ་བ་གཞན་དུ་རྒྱུ་སྙོམས་འཇུག་བསམ་གཏན་སྒོམ་པའི་རྣམ་སྨིན་དང་རྒྱུན་མཐའ་ཁོ་རང་ཡིན་དགོས་ར། རྣམ་སྨིན་ཡོང་ས་ཁོ་རང་ཡོད་མ་རེད་ད་ཁོ། རྣམ་སྨིན་ཡོང་ས་མེད་པའི་རྒྱུ་མཚན་ག་རེ་ཟེར་ན། གཟུགས་ཀྱི་རྟེན་ཅན་གྱི་བྱུང་འཕགས་ཡར་ཆགས་ཚར་དུས། མ་རིག་བག་ཆགས་ཀྱི་ས་དང་ཟག་པ་མེད་པའི་ལས་ལ་བརྟེན་ནས། ལས་ལས་མཁན་ཅིག་མ་གཏོགས་འཁོར་བའི་ཕུང་པོ་གྲུབ་ནས་ལས་ལས་མཁན་ཅིག་ཡོད་མ་རེད་བ། རྣམ་སྨིན་མི་འདུག་བ། ད་ཡོད་མ་རེད་བ། རྒྱུན་མཐའ་ཡོད་མ་རེད་ད། རྒྱུན་མཐའ་ཡོད་དོ་ཡོད་མ་རེད་ཁོ། སྐྱེ་བ་གཞན་དུ་རྒྱུ་སྙོམས་བསམ་གཏན་སྒོམ་པའི་རྒྱུན་མཐའ་གི་འབྲས་བུ་དེ་ཡོད་མ་རེད། སྤྱིར་བཏང་ཚེ་རབས་སྔ་མའི་གི་བསམ་གཏན་དངོས་གཞི་སྙོམས་འཇུག་ཙམ་སྒོམ་པའི་གི་འབྲས་བུ་རྒྱུན་མཐའ་གི་འབྲས་བུ་ཡོད་ཆོག་གི་རེད་དེ། སྐྱེ་བ་གཞན་དུ་རྒྱུ་སྙོམས་འཇུག་བསམ་གཏན་སྒོམ་པའི་རྒྱུན་མཐའ་གི་འབྲས་བུ་ཡོད་མ་རེད། དེ་མིན་དེ། ཨ་ནི། འབྲས་བུ་བཅས་པའི་བསམ་གཏན་རྗེས་ཟློས་ཀྱི་གཟུགས་ཀྱི་རྟེན་ཅན་གྱི་བྱུང་འཕགས་ཟེར་ཡ་ཕྱི་རྒྱལ་ཞིག་འདུག་བ། དེ་ཕྱི་རྒྱལ་དེ་གྲུབ་གི་མི་འདུག་དེ་གཅིག་རེད་བ། ད་དེ་འོག་དེ་དེ་ཧ་གོ་ཚར་ད། དེ་འདྲའི་བྱུང་འཕགས་དེ་འབྲས་བུ་བཅས་པའི་བསམ་གཏན་དང་བཅས་པའི་ལྷ་ཡིན་པའི་ཕྱིར་ཏེ། ད་འདི་ཕྱི་རྒྱལ་རྩོད་དུ་ཆུང་འགྲིག་མི་འདུག་འདི། འབྲས་བུ་བཅས་པའི་བསམ་གཏན་རྗེས་ཟློས་ཀྱི་གཟུགས་ཀྱི་རྟེན་ཅན་གྱི་བྱུང་འཕགས་ལབ་འདུག་བ། དེ་སྲིད་དེ་ག་ལ་དེ་ཡོད་མ་རེད། དེ་མེད་དེ། འབྲས་བུ་བཅས་པའི་བསམ་གཏན་དང་བཅས་པའི་དེ་ནི་ག་རེ་ཟེར་བྱུང་འཕགས་ཅིག་ཡོད་མ་རེད་ད། བྱང་སེམས་འཕགས་པ་ཡིན་ན་འབྲས་བུ་བཅས་པའི་བསམ་གཏན་མ་ཡིན་པས་ཁྱབ་གོ་ར། དེ་ད་གསལ་པོ་ཞེ་པོ་ཅིག་རེད་བ་ཁོ། རེད་བ། འབྲས་བུ་བཅས་པའི་བསམ་གཏན་རྗེས་ཟློས་དེ་ད་ང་ཚོ་བསམ་བློ་ག་རེ་གཏོང་དགོས་རེད་ཟེར་ན། སྦྱོར་ལམ་དང་རྟེན་བཅས་པའི་བྱུང་འཕགས་དེ་ལ་མ་གཏོགས་བསམ་བློ་ཁྱོན་ནས་གཏོང་ཡ་ཡོད་མ་རེད་བ། གཏོང་ཡ་མེད་དེ་ག་ལ་དེ་ནི་སྐྱེ་བ་གཞན་དུ་རྒྱུ་སྙོམས་འཇུག་བསམ་གཏན་སྒོམ་པའི་རྣམ་སྨིན་དང་རྒྱུན་མཐའ་ཆགས་ཀྱི་མ་རེད་ད། ལྷ་ཁོ་རང་ལ་བསམ་བློ་གཏོང་ན་ནི་འདས་པའི་ལྷ་ཆགས་བསྡད་ཡོད་རེད། འདས་པའི་ལྷ་མི་སྐོར་ཆགས་བསྡད་ཡོད་རེད་བ། འདས་པའི་གི་ལྷ་དང་མི་སྐོར་ཆགས་བསྡད་ཡོད་རེད་བ། ཁོ་མཐོང་ལམ་དང་རྟེན་བཅས་པ་ཡིན་ན། དེ་མེད་དེ་སྐྱེ་བ་གཞན་དུ་རྒྱུ་སྙོམས་བསམ་གཏན་སྒོམ་པའི་རྣམ་སྨིན་ལ་བསམ་བློ་བཏང་ཡ་མི་འདུག་ད་སྐྱེ་བ་གཞན་དུ་རྒྱུ་སྙོམས་འཇུག་བསམ་གཏན་སྒོམ་པའི་རྒྱུན་མཐའ་དེ་ལ་ཅིག་བསམ་བློ་བཏང་ཡ་ཡོད་མ་རེད། རྒྱུན་མཐའ་ཡིད་དུ་འཁོར་ཡོད་མ་རེད། བྱུང་འཕགས་ལབ་ས་དེ། དེ་དེ་འབྲས་བུ་བཅས་པའི་བསམ་གཏན་དང་བཅས་པའི་བྱུང་འཕགས་ཟེར་ཡ་དེ་ཁྱོན་ནས་མི་འདུག་ད་དེ་ཕྱི་རྒྱལ་ཁོ་རང་གྲུབ་ཀྱི་མི་འདུག་དེ་ནི་མ་དེ་དྲི་བ་དེ་གི་ཕྱི་རྒྱལ་དུ་སོང་། ད་དེ་འོག་དེ་ལ་རེད་བ། དེ་དེ་གཉིས་གོ་གོ་གཉིས་འབྲེལ་བ་དེ་ག་འདྲ་ཡིན་ན་ཧ་གོ་གི་མི་འདུག་རེད་བ། པཎ་ཆེན་གྱི་མཐའ་དཔྱོད་ནང་ལ་ཡོད་ཀྱི་ཡོད་རེད། འདི། གཟུགས་ཁམས་པའི་ལྷ་ཡིན་ན་འབྲས་བུ་བཅས་པའི་བསམ་གཏན་ཡིན་པས་མ་ཁྱབ་སྟེ། འབྲས་བུ་བཅས་པའི་བསམ་གཏན་དང་བཅས་པའི་ལྷ་ཡིན་ན། ལས་ཉོན་གྱི་སྐྱེ་བ་ལེན་དགོས་པའི་ཟེར་ཡ་ཅིག་ཡོད་རེད་བ། ད་ང་ཚོ་འདི་འདྲ་ཡོད་རེད་བ། དཔེར་ན། ཕྱི་མོ་དཔེར་ན་ཆ་བཞག་ན། ག་རེ་ཟེར་དགོས་རེད། ཕྱི་མོ་དཔེར་ན་བར་འདའ་བ་དང་བར་འདའ་བ་སྐྱེས་འདའ་བ་འདུ་བྱེད་འདུ་བྱེད་མི་འདའ་བ་གོང་འཕོ་བ། དཔེར་ན་བར་འདའ་བ་དང་སྐྱེས་འདའ་བ་འདྲ་བོ་ཅིག་བསམ་བློ་གཏོང་ན། གནས་འདི་ནི། ཁོ་གོང་མ་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱིས་འཕངས་པའི་རྣམ་སྨིན་ཡི་གེ། བར་དོ་ལ་སྐྱེ་བ་ལེན་ནས་བར་དོ་གི་རྟེན་དེ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ཅིག་ཡིན་ན། དེ་བར་དོ་བ་དེ། བར་དོ་བའི་གི་དེ་གཟུགས་ཁམས་པའི་དེ་ཕྱིར་མི་འོང་དེ། དངོས་གནས་བྱས་ན་འབྲས་བུ་སྐྱེ་བའི་བསམ་གཏན་ཡིན་དགོས་རེད་གསུང་གི་འདུག་ད་རྒན་ངག་སོ་གཅིག་གིས་འབྲས་བུ་སྐྱེ་བའི་བསམ་གཏན་ཡིན་ལྷ་ཡིན། འབྲས་བུ་སྐྱེ་བའི་བསམ་གཏན་དེ་བྱས་པའི་ལྷ་མ་ཡིན་ཟེར་གི་འདུག་མ་གཏོགས། འབྲས་བུ་སྐྱེ་བའི་བསམ་གཏན་དངོས་གནས་ཆགས་བསྡད་ཡོད་ར་ཁོ། སྐྱེ་བ་བྱས་ན་རྒྱུ་སྙོམས་འཇུག་བསམ་གཏན་གོང་མའི་རྣམ་སྨིན་དང་རྒྱུ་མཐུན་རེད་འདུག་ཁོ། རྣམ་སྨིན་རེད་འདུག་ཁོ། རྒན་ཟླ་བ་ཚེ་རིང་། དཔེར་ན་རེད་བ། ད་འདི་རེད་བ། ཚེ་དེ་ལ་དེ་ཟེར་ཡག་འབྲས་བུ་སྐྱེ་བའི་བསམ་གཏན་དུ་གྱུར་པའི་ག་རེ་ཟ། ཚེ་དེ་ལ་ཚེ། སྐར་མ་གཅིག་ཡ། ཚེ་དེ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་པའི་གང་ཟག་དེ་ལ། སྡུག་བསྔལ་བདེན་པ་མ་ཡིན་པའི་ངེས་པ་ཡོད་མ་རེད་བ། དཔེར་ན་རྒྱུན་ཞུགས་ཐམས་ཅད་ཤེས་ལྟ་བུ་ཅིག་ཡིན་ན་ཁོ་སྡུག་བདེན་བཞག་ཆོག་གི་རེད་བ། ང་ཚོ་པཎ་ཆེན་གྱི་སྲིད་པ་ཐ་མ་པའི་ཉན་ཐོས་སྒོམ་ལམ་པ་ལ་སྡུག་བདེན་ཡོད་གསུངས་རེད་བ། དེ་ཡིན་དུས་ཁོ་གོང་མ་ལ་ཡང་དཔེར་ན། བར་དོ་ཡི་རྟེན་ལ། བར་འདའ་བ་དང་རྒྱུད་གཅིག་ཏུ་གྱུར་པའི་བར་སྲིད་པའི་ཕྱིར་མི་འོང་དང་། ཚེ་དེ་ལ་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་མཁན། དེ་ནང་བཞིན་སྐྱེས་འདའ་བའི་རྒྱུད་གཅིག་ཏུ་གྱུར་པའི་སྐྱེ་སྲིད་དུ་སྐྱེ་བ་ལེན་ནས་སྐྱེ་སྲིད་ཀྱི་ལུས་རྟེན་དེ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་འདྲ་བོ་དེ་འདྲ་ཡིན་ན། སྡུག་བདེན་ཡིན་ཆོག་གི་རེད་ཟེར་ཏེ། སྡུག་བསྔལ་བདེན་པ། དེ་འདྲ་ཡིན་ཙང་འབྲས་བུ་སྐྱེ་བའི་བསམ་གཏན་རེད་ཤག་འབྲས་བུ་སྐྱེ་བའི་བསམ་གཏན་རེད་ཤག་འབྲས་བུ་སྐྱེ་བའི་བསམ་གཏན་དུ་གྱུར་པའི་ངས་བྱས་ན་ང་རང་གི་བསམ་བློ་གཏོང་སྟངས་བྱས་ན། འབྲས་བུ་སྐྱེ་བའི་བསམ་གཏན་དུ་གྱུར་པའི་ལྷ་ཡང་རེད་ཟེར་བ། ད་འབྲས་བུ་སྐྱེ་བའི་བསམ་གཏན་དུ་གྱུར་པའི་ལྷ་ཡིན་ན། ལས་ཉོན་གྱི་དབང་གིས་འཁོར་བར་སྐྱེ་བ་ལེན་པས་ཆོག་གི་རེད་ཟེར་ཡག་ཅིག་འདུག་བ། ངས་གོ་བ་ལེན་སྟངས་དེ་བྱས་ན་ལེན་པས་ཆོག་གི་རེད་ཟེར་ཡག་དེ་ལེན་བཞིན་པ་དེ་ལ་གོ་དེ་དང་ད་ལྟ་ལེན་བསྡད་པ་དེ་ལ། དེ་ང་ཚོ་ནང་བཞིན་སློང་བ་ལ་ཡང་ལེན་པའི་གི་མིང་བཏགས་ཡག་མང་པོ་འདུག་བ་ད། ཉེ་བར་ལེན་པ་ཇི་ལྟ་བུ་ཉེ་བ། ལེན་པོ་ཡིན་པ་འཇིག་སྲིད་དེ་ག་ལོ་སློང་བ་དང་ལེན་པ་གཉིས་པོ་དེ། རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་གྱི་ནང་ལ་སྐད་དོད་གཅིག་གི་ཐོག་ནས་རེད་བ། སྤྱིར་ན་ལེན་རྒྱུ་གི་ཕུང་པོ་དེ་ལ་སློང་རྒྱུ་གི་ཕུང་པོ་དེ་ལ་སློང་ཡག་དེ་ལ་ཡང་ལེན་པའི་ཐ་སྙད་བཏགས་ས་མང་པོ་ཡོད་རེད། ད་ལྟ་ལེན་བསྡད་པ་དེ་ལ་གོ་གི་རེད་མ་གཏོགས་མ་འོངས་པ་ལེན་རྒྱུ་དེ་ལ་གོ་གི་མ་རེད་ཟེར་ན། མ་འོངས་པ་ལེན་རྒྱུ་དེ་ལ་གོ་རྒྱུ་མ་ཡིན་པ་ད་ལྟ་ལེན་བསྡད་པ་དེ་ལ་བསམ་བློ་བཏང་ན་འབྲས་བུ་སྐྱེ་བའི་བསམ་གཏན་ལྷ་ཡིན་ན། ལས་ཉོན་གྱིས་འཁོར་བར་སྐྱེ་བ་ལེན་པས་ཆོག་གོ་ད་ལེན་བཞིན་པ་དེ་རེད། ད་ལེན་བསྡད་ཀྱི་ཡོད་པ་དེ་རེད། མ་གཏོགས་མ་འོངས་པ་སྐྱེ་བ་ལེན་མཁན་གྱི་བསམ་བློ་གཏོང་ན་དེ་ཡོད་མ་རེད་བ། ད་འབྲས་བུ་སྐྱེ་བའི་བསམ་གཏན་ཡིན་དེ་ངས་ལྷ་མེད་ཟེར་ཁྱོན་ནས་ལབ་ཐུབ་ཀྱི་མ་རེད་བ་ད། ད་གིན་ཆེད་དུ་བཙུགས་ཡོད་དེ། བྱས་ཙང་དེ་སྲིད་དེ་ད་འདི་དྲི་ཚིག་དེ་ཚོ་དྲི་བ་ཁོ་རང་མ་བཀོད་དོ་ཁོ་རང་ལ། ཏོག་ཙམ་སྐྱོན་འདྲ་བོ་འདུག་གསུང་གི་འདུག་རེད་བ། ལན་རགས་པ་འདྲ་བོ་ཞུས་ན་དེ་ཡིན་ད། ད་འདི་ལ་དོགས་པ་གཅིག་སླེབས་ཀྱི་འདུག་ད་ཁམས་གོང་གི་རྟེན་ཅན་གྱི་བྱང་སེམས་འཕགས་པ་ཅིག་ཡོད་རེད་བ། བྱང་སེམས་འཕགས་པ་དེའི་རྒྱུད་ཀྱི་མཚན་གཞི་རྣམ་ཤེས་ཅིག་ཡོད་རེད་བ། བསམ་གཏན་དངོས་གཞིའི་ངོ་བོར་གྱུར་པའི་མཚན་གཞི་རྣམ་ཤེས་དེ། དེ་འདྲ་བ་དེ་སྐྱེ་བ་གཞན་དུ་རྒྱུ་སྙོམས་འཇུག་གི་བསམ་གཏན་བསྒོམས་པའི་རྒྱུ་མཐུན་གྱི་འབྲས་བུ་ཡིན་པའི་ཕྱིར་ཟེར་ན། རྒྱུ་མཐུན་གྱི་འབྲས་བུ་མ་རེད་དེ། དེ་རྒྱུ་མཐུན་གྱི་འབྲས་བུ་ག་འདྲ་ཟེར་ཆགས་ཀྱི་ཡོད་མ་རེད། ཀུན་འབྱུང་བདེན་པ་མ་རེད། མེད། དེ་འདྲ་བ་དེའི་རྒྱུད་ཀྱི་མཚན་གཞི་རྣམ་ཤེས་ཅིག་ཡོད་རེད་བ། ཟེར་གྱི་ཡོད། ཀུན་འབྱུང་བདེན་པ་མ་རེད། ག་རེ། སྡུག་བདེན་དང་ཀུན་འབྱུང་ཁོ་རང་ཡིན་དགོས་དེ་མ་རེད། ཟེར་མེད། སྐྱེ་བ་གཞན་དུ་རྒྱུ་སྙོམས་འཇུག་གི་བསམ་གཏན་གྱི་རྒྱུ་མཐུན་གྱི་འབྲས་བུ་མ་ཡིན་པའི་རྒྱུ་མཚན་ག་རེ། རྒྱུ་སྙོམས་འཇུག་གི་བསམ་གཏན་གྱི་འབྲས་བུའི་རྒྱུ་མཐུན་མ་རེད། དེ་ཡིན་ན་རྒྱུ་དང་འདྲ་བ་ཞིག་དགོས་རེད། ག་རེ། རྒྱུ་ཁོ་རང་ཁོ་ཀུན་འབྱུང་ཡིན་དགོས་དུས་ག་ལ་འབྲས་བུ་བདེ་བའི་ཀུན་འབྱུང་། རྒྱུ་སྡུག་བདེན་ཡིན་ན་འབྲས་བུ་བདེ་བའི་སྡུག་བདེན་དེ་འདྲ་ཡིན་དགོས་རེད། རྒྱུ་མཐུན་གྱི་འབྲས་བུ་ཡིན་ན། དེ་འདྲ་འདྲ་དགོས་ཀྱི་ཡོད་ན་མཐོང་ལམ་བར་ཆད་མེད་ལམ་ཅིག་ཡོད་རེད་བ། དེ་འདྲ་བ་དེ་སྦྱོར་ལམ་ཆོས་མཆོག་ཆེན་པོ་གི་རྒྱུ་མཐུན་གྱི་འབྲས་བུ་ཆགས་ཀྱི་ཡོད་མ་རེད་བས། རྒྱུ་མཐུན་གྱི་འབྲས་བུ། སྦྱོར་ལམ་ཆོས་མཆོག་ཆེན་པོ་དེ་ཟག་བཅས་རེད་བ། མཐོང་ལམ་བར་ཆད་མེད་ལམ་དེ་ཟག་མེད་རེད་བ། ཁྱོད་རང་རྒྱུ་དང་འབྲས་བུ་གཉིས་དེ་རྣམ་པ་ཐམས་ཅད་དུ་འདྲ་དགོས་ཀྱི་ཡོད་ན། རྣམ་པ་ཐམས་ཅད་དུ་འདྲ་དགོས་མ་རེད། ད་ད་ལྟ་དེ་རྒྱུ་སྙོམས་འཇུག་བསམ་གཏན་བསྒོམས་པའི་རྣམ་སྨིན་དང་རྒྱུ་མཐུན་ཟེར་ཡ་དེ་ལ་འདྲ་སྟངས་དེ་དེ་རེད། འོ་དེ་འདྲ་དགོས་ཀྱི་ཡོད་ན་ཨ་ནི་ཁོ་ལས་ཟག་མེད་ཡིན་ན་ཟག་མེད་ཡིན་པ་འདྲ་བ། དེ་དགོས་མ་རེད། དེ་དགོས་མ་རེད། ད་ལྟ་འདྲ་སྟངས་དེ་དེ་རེད་ཟེར། སྐྱེ་བ་གཞན་དུ་རྒྱུ་སྙོམས་འཇུག་གི་བསམ་གཏན་བསྒོམས་པའི་རྣམ་སྨིན་དང་རྒྱུ་མཐུན་ཟེར་ཡ་གི་རྒྱུ་མཐུན་དེ་འདྲ་སྟངས་དེ་མ་གཏོགས་ཡོད་མ་རེད། འདྲ་སྟངས་དེ། ཨ་ནི་ཕ་ཆོས་དེ་རྒྱུ་མཐུན་གྱི་འབྲས་བུ་མ་ཡིན་པ་དང་ཁོ་རྒྱུ་མཐུན་གྱི་མི་འདུག་བ། མེད་དེ་མཐུན་སྟངས་ལོགས་ཀ་རེད་ཟེར། ངོས་ག་ནས་མཐུན་མི་འདུག་ལྟ་དགོས་རེད་བ། མཐུན་ས་གི་ངོས་ག་ནས་མཐུན་མི་འདུག་ལྟ་དགོས་རེད་ཟེར། དེ་མི་འདུག་ཟེར་ད། ད་གང་ཟག་དང་དེ་སྤངས་ཚར་ནས་ཨ་ནི་ཀུན་འབྱུང་སྤངས་པ་ཤུལ་མ་དེ་བས་སོར་བཤད། དགྲ་བཅོམ་པ་དེ་ཚོས། ད་བྱང་ཆུབ་སེམས་དཔའ་མཐོང་ལམ་ཐོབ་འགྲོ་དུས་ཨ་ནི། ད་ཀུན་འབྱུང་དེ་ཚོ་ཨ་ནི་མངོན་དུ་གྱུར་མ་ཐུབ་པ། ག་རེ་བྱས་རེད་ཟེར་གི་བ་རེད། ད་ཤུགས་རེད། ད་ཉོན་མོངས་པའི་ཀུན་འབྱུང་དང་ལས་ཀུན་འབྱུང་གཞུང་འཕགས་ཀྱི་རེད་བ། དཀའ་ཆེན་ཚོགས་ཞིང་ཉིད་དུ་ས་དང་པོའི་གནས་སྐབས་སུ་དཀའ་ཆེན་གྲངས་མེད་དང་པོའི་གི་ཚོགས་ཀྱི་ནུས་པ་དེ་དཔེ་གི། མཐོང་ལམ་པའི་རྒྱུད་ཟབ་མོ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་མགོ་ལ་སྤུངས་ཚར་ད། ད་དཔེ་ཉོན་མོངས་དང་ཤེས་སྒྲིབ་ཀྱི་ཁ་གཏད་བཅག་མཁན་གྱི་དེ་ནི་དཔེ་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་དེ་རེད་བ། ད་དེ་ལ་དཔེ་ད་དགྲ་བཅོམ་ལས་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་གི་ནུས་པ་ཆེ་དགོས་རེད། རྒན་ངང་སོ་ཅན། དེ་ལྟར་རེད་བ། དེ་ལྟར་རེད་བ། ཡིན་ཀྱང་། ད་གང་ཟག་བདག་འཛིན་སྤངས་ཚར་རེད། ཁོས་ད་ཨ་མ་རེད་དེ་སྤངས་ཚར། དཔེར་ན་ལྡན་མིན་འདུ་བྱེད་ཀྱི་ངོ་བོར་གྱུར་པའི་ཀུན་འབྱུང་བདེན་པ་ཡོད་རེད་བ་རྒན། ལྡན་མིན་འདུ་བྱེད་ཀྱི་ངོ་བོར་གྱུར་པའི་གཟུགས་ཤེས་གང་ཡང་མ་ཡིན་པའི་འདུ་བྱེད་སུ་ཡོད་ཚེ། ལྡན་མིན་འདུ་བྱེད་ངོ་བོར་གྱུར་པའི་ཀུན་འབྱུང་བདེན་པ་ཡོད་རེད་བ། ལྡན་མིན་འདུ་བྱེད་ངོ་བོར་གྱུར་པའི། གང་ཟག་བདག་འཛིན་ཀུན་འབྱུང་བདེན་པ་ལ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་གང་རུང་ཡིན་པས་ཁྱབ་པ་ཡོད་མ་རེད་བ། དེ་མ་ཡིན་པའི་ཀུན་འབྱུང་ཡོད་རེད་བ་ལ། ད་ལྡན་མིན་འདུ་བྱེད་ངོ་བོར་གྱུར་པའི་ཀུན་འབྱུང་བདེན་པ་ཡོད་རེད་བ། ད། ལྡན་མིན་འདུ་བྱེད་ངོ་བོར་གྱུར་པའི་ཀུན་འབྱུང་བདེན་པ་ཟེར་དུས་སྐབས་ལ་སྤྱིར་བཏང་ང་ཚོ་ནང་བཞིན་རང་རྒྱུད་པའི་ལུགས་ལ་བྱས་ན། ག་རེ་ཟེར་རེད། གང་ཟག་གི་བདག་འཛིན་ཟེར་ཡ་འདྲ་བོ་སྤྱིར་བཏང་འཇིགས་པ་ཚད་མ་ མིན་མིན། ངས་དེ་ཤེས་པ་མ་ཡིན་པ་ཟེར། ཤེས་པ་མ་ཡིན་མཁན། ཤེས་པ་མ་བཞག་པ་བྱས་ཀྱི་གཟུགས་ཤེས་གང་ཡང་མ་ཡིན་པའི་ལྡན་མིན་འདུ་བྱེད་ཡོད་རེད་བ། དེ་འདྲའི་ངོ་བོར་གྱུར་པའི་ཀུན་འབྱུང་བདེན་པ་བཞག་འདུག་ག་རེད། བཞག་གི་མ་རེད། སྤྱིར་བཏང་དུ་ཡོད་རེད། གང་ཟག་བཏགས་ཡོད་བར་དུ་བཞག་ཆོག་རེད་བ། མེད། ད་གང་ཟག་ལ་ལྡན་མིན་དེ་ཀུན་འབྱུང་བདེན་པ་མ་ཡིན་པས་ཁྱབ་པའི་ཕྱིར་རྒན། ལ། གང་ཟག་ལ་ཀུན་འབྱུང་བདེན་པ་མ་ཡིན་པས་ཁྱབ་པའི་སོ་སྐྱེ་ལྷས་བྱིན་ཀུན་འབྱུང་བདེན་པ་མ་རེད་བ། གང་ཟག་ལ་ཀུན་འབྱུང་བདེན་པ་མ་ཡིན་ཆགས་ཀྱི་མ་རེད། སོ་སྐྱེ་ལྷས་བྱིན་ཀུན་འབྱུང་བདེན་པ་རེད་བས། འོ་ན། དེ་མ་རེད། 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 སོ་སྐྱེ་ལྷས་བྱིན། སོ་སྐྱེ་ལྷས་བྱིན་ཀུན་འབྱུང་བདེན་པ་མ་ཡིན། ཡིན་ན་ཡང་གང་ཟག་ཡིན་ན་ཀུན་འབྱུང་བདེན་པ་མ་ཡིན་ཆོག་གི་མ་རེད། ད་གང་ཟག་བཏགས་ཡོད་པ་ཡིན་མཁན་ཀུན་འབྱུང་བདེན་པ་ཡིན་མཁན་ག་རེ་བཞག་གང་ཟག་བཏགས་ཡོད་ཡིན་ཀུན་འབྱུང་བདེན་པ་ཡིན་མི་འདུག་དེ་བདེན་པ་རེད། བྱས་ཙང་དེ་ཡིན་དུས་བཏགས་ཡོད་པ་བཞག་ཚར་དུས་སུ་བཏགས་ཡོད་པ་ཡིན་མཁན་ཀུན་འབྱུང་བདེན་པ་དང་ད་ངས་གཟུགས་ཤེས་གང་ཡང་མ་ཡིན་པའི་ལྡན་མིན་འདུ་བྱེད་ངོ་བོར་གྱུར་པའི་ཀུན་འབྱུང་བདེན་པ་ཡོད་རེད་ཡོད་མ་རེད། དེ་ཡོད་མེད་ཡོད་ས་མ་རེད། ད་མེད་ཟེར་བཞག་དྲན་མ་སོང་། ད་དཔེར་ན་ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་ཀྱིས་བཞག་པའི་བག་ཆགས་ཡོད་རེད་བ། ག་བ་ཡིན། རྩ་བ་ཉིད་ནས་མ་རེད། དེ་ཀུན་འབྱུང་བདེན་པ་མ་རེད་ད། མེད་བཤད་དུ་ཡོད་རེད་བ་ཟེར་ན། གཉིས་པ་འདུ་བྱེད་ཀྱི་ལས་ཀྱིས་བཞག་པའི་བག་ཆགས་ཡོད་རེད་བ་ཟེར། བག་ཆགས་ཡོད་དེ་ཀུན་འབྱུང་བདེན་པ་མ་ཡིན་ཏེ་ལྷག་མེད་དགྲ་བཅོམ་པའི་རྒྱུད་ལ་ཡོད་པའི་ཕྱིར། མེད་མེད་མེད་ཞུ་གི་མེད་ད་གིན། ད་ཡག་པོ་གསན། ཨ་ལས་དེ་འདྲ་ཆོམ་མ་འདྲ། ཆོམ་ནས་དེ་བྱེད་ཤེས་མ་ད་ངས། ཚ་པོ་ཞུ་རྒྱག་སོང་ད། ལྡན་མིན་འདུ་བྱེད་ངོ་བོར་གྱུར་ཀུན་འབྱུང་བདེན་པ་མེད་ཨ་ད། ལགས་ཀྱི། ལྡན་མིན་འདུ་བྱེད་ངོ་བོར་གྱུར་ཀུན་འབྱུང་བདེན་པ་མེད་ཨ་ད། མི་འདུག་ཟེར་གིན་ཨ་ལས། ཤེས་པ་ངོ་བོར་གྱུར་པའི་ལྡན་མིན་འདུ་བྱེད་མེད་ཨ་ད། ཤེས་པའི་ངོ་བོར་གྱུར་པའི་དེ་ཡོད་རེད། དེ་མ་རེད་ཟེར། ལྡན་མིན་འདུ་བྱེད་མ་ཡིན་པ་ད། མ་རེད་ཀྱི། ཤེས་པ་མ་ཡིན་པའི་ལྡན་མིན་འདུ་བྱེད་ཟེར་ཁྱོད་ཀྱིས། གཟུགས་དང་མཚུངས་ལྡན་མ་ཡིན་པ་འདུ་བྱེད་མ། རེད་རེད་རེད། དེ་རེད་དེ་རེད། དེ་ཡོད་རེད། དེ་ཡོད་རེད། དེ་ངས་ལབ་དགོས་དྲན་སོང་དེ། ཡ་ཡ་ཡ། རྒན་གྱིས་དེ་མེད་ས། རྒན་ཕུན་ཚོགས་བསྟན་འཛིན་གྱིས་དེ་ཟེར་གི་མེད། ཤེས་པ་མ་ཡིན་པའི་ལྡན་མིན་འདུ་བྱེད་དེ་རེད་ཟེར་གི་ཡིན། ད་ཨ་ནི་བྱས་ཙང་། ལྡན་མིན་འདུ་བྱེད་ངོ་བོ་ཡིན་དེ་ཟེར་བ་ཡ། ད་ཉོན་མོངས་ཡོད་ཟེར་གི་རེད་བ། ཉོན་མོངས། ཨོ་བྱས་ཙང་། ཀུན་སློང་སྔ་མ་སོང་བ་ཡིན་ན་ས་བརྒྱད་པའི་བར་དུ་ཉོན་མོངས་ཡོད་རེད་ཟེར། བྱས་ཙང་ཉོན་མོངས། ད་ངས་གསུངས་མི་ཐུབ་ས་གཅིག་དེ་རྒན་ག་རེ་ཟེར་ན་རེད་བ། གཟུགས་ཁམས་གནས་རིགས་18་དེ་ལ་སྡུད་ཀྱི་མི་འདུག་སྟེ་པཎ་ཆེན་གྱི་ཀུན་བཏུས་དཀའ་འགྲེལ་ནང་ལ་འདུག་ད་དེ་བྱས་ཙང་དེ། གཞན་པ་ཚང་མ་ཡོད་རེད། དེ་ཨོ་དེ་ལ་པཎ་ཆེན་གྱི་རེད་བ། པཎ་ཆེན་གྱི་རེད་བ། བདེ་བ་ཅན་གྱི་ཞིང་ཁམས་ལ་སྡུད་ཀྱི་མེད་ཟེར་ཡོད་རེད་བ། སྙན་ལ་ཅིག་གསན་དང་། ཨོ་དེ་རེད། པཎ་ཆེན་གྱི་བདེ་གཤེགས་མཐའ་ཅན་ནང་ལ། བདེ་བ་ཅན་གྱི་ཞིང་ཁམས་ལ་སྡུད་ཀྱི་མེད་ཟེར་ཡོད་རེད། ཡིན་ན་ཡང་ཉོན་མོངས་ག་ཚོད་དགོས་ཀྱི་ཡོད་རེད་བ། ཡོད་རེད། དེ་ཚོ་ཀུན་འབྱུང་བདེན་པ་རེད་མ་རེད། ཀུན་འབྱུང་བདེན་པ་ཡིན་སྡུད་དེ་ཆགས་འདུག་ནི་སྡུད་དེ་མེད་ཟེར་ནས་འཇིག་གི་མི་འདུག་ཨ། ཉོན་མོངས་དེ་ཡང་སེམས་རྒྱུད་མ་ཞི་བ་རེད་དེ་འདྲ་བྱེད་ཀྱི་ཡོད་རེད་ཡོད་མ་རེད། ཉོན་མོངས་དེ་སེམས་རྒྱུད་མ་ཞི་བ་རེད་དེ་འདྲ་བྱེད་ཀྱི་ཡོད་རེད་ཡོད་མ་རེད། ག་ལེ་བྱས་ནས་སྐད་ཆ་དྲིས་ན་ཡོད་ད། མ་རེད། ག་ལེ་ག་ལེ་ཟེར་བསམ་བློ་བཏང་བ་ར། ད་དེ་གནད་འགག་ཆེན་པོ་ཞིག་རེད་ད། སེམས་རྒྱུད་མ་ཞི་བ་བྱེད་ཀྱི་རེད་བ། ཁོ་ཉོན་མོངས་ཀྱི་མཚན་ཉིད་རེད་བ་དེ། ཨོ་དེ་དེ་མཚན་ཉིད་ཡིན་ན་སེམས་རྒྱུད་མ་ཞི་བ་བྱེད་ཀྱི་ཡོད་ན་ད་ཁོ་སྔགས་དང་བསྲེས་པའི་སྨན་གྱི་ལྟ་བུ་ཡིན་ཟེར་བ་རེད་བ། སྔགས་དང་བསྲེས་པའི་ཨ་ནི་སྨན་གྱིས་བསྲེས་པའི་དུག་ལྟ་བུ་ཡིན་ཟེར་ཏེ་ཁོའི་གཟུགས་པོ་ལ་མ་གནོད་པའི་སྐད་ཆ་རེད་བ། དཔེ་དེ་ལྟར་དུ་ཁུངས་གཏུགས་ས་དེ་རེད་བ་ད། དེ་མིན་དེ་ག་རེ་མིན། བསྲེས་རེད་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དང་དེ་ཚོགས་བསགས་སྒྲིབ་སྦྱང་བྱས་པའི་བསྲེས་རེད། གཅིག་བྱས། ད་དེ་འདྲ་ང་དོགས་པ་ག་རེ་ཡོད་རེད་ཟེར་ན། ཨ་ནི་མི་སྒེར་ང་ཚོ་སྐབས་བརྒྱད་པ་རེད་བ། གསེར་ཕྲེང་སྐབས་བརྒྱད་པའི་ནང་ལ་ངེས་པ་ལྔ་ལྡན་ཟེར་བ་ཡང་ཨ་ནི་ག་རེ་འཁོར་ངེས་པ་དེ་ཡོང་གི་མ་རེད། དེ་འཁོར་དེ་ལུང་གི་ཡོད་རེད། ཁ་ས་ག་རེ་བཏང་ན་ཨ་ནི་གནོད་བྱེད་འཇུག་པའི་ཕྱིར་ཟེར་ཡ་བྱེད་པ། ཨོ་དེ་བྱས་དེ་ཨ་ནི་བྱས་ཙང་ད་ལྟ་ལོངས་སྐུའི་འཁོར་དུས་ཨ་ནི་དེ་ཡོད་རེད། ཉན་ཐོས་འཕགས་པ། མ་ད་དེ་ཡོད་རེད་ཡོད་རེད། ག་བ་ཡོད་ཅེས་ཟེར། ད་དེ་ཡོད་མ་རེད་ད་རྒན། ཨ་རེད། ད་དེ་དེ་མ་རེད་ད། དེ་ཟེར་བ། ཐེག་བསྡུས་ལྟར་ན་ཟེར། ཐེག་བསྡུས་ལྟར་ན། ཐེག་བསྡུས་ལྟར་ན། འདི་ལ་གནོད་པ་ཡང་མཐོང་ངོ་། ཨོ་གནོད་པ་ཡང་འཇུག་པའི་ཕྱིར་དངོས་གནས་རེད་ད། མ་རེད། ཁ་ཅིག་ལ་ནི་འབྲས་བུ་སྣང་ངོ་། བྱས་ཙང་ཨོ་དེ་ད་ཐེག་བསྡུས་ལྟར་ན། ཐེག་བསྡུས་ལྟར་ན། དེ་ལ་གནོད་པ་འཇུག་པའི་ཕྱིར། དེ་དེ་འདྲ་རེད་མི་འདུག་གས། དེ་དེ་འདྲ་ཡིན་ས་མ་རེད། དེ་ག་རེ་ཟེར། ད་དེ་ཡོད་རེད་མི་འདུག་ཟེར་གི། ཨ་ལེ་དེ་ལ་ལྟ་ནས་ཀུན་མཁྱེན་འཇམ་དབྱངས་བཞད་པས་བྱས་ཙང་དེ་རྟེན་ཅན་གྱི་བྱང་འཕགས་བཞག་གི་ས་ར། དེ་ཉན་ཐོས་འཕགས་པ་བཞག་གི་རེད། ག་རེ་རྟེན་ཅན་གྱི། ལོངས་སྐུ་དེ་འོག་མིན་རྟེན་ཅན་ལ་དག་ཞིང་ལ་དེ་ཡོད་ཟེར་གི་བ་རེད་བ། ག་རེ། འོ་དེ། བྱས་ཙང་ལོངས་སྐུའི་འཁོར་དུས། ལོངས་སྐུའི་འཁོར་དུས་ཉན་ཐོས་འཕགས་པ་ཡོད་རེད་ཟེར་བཞག་རེད། ག་རེ་ཟེར། བྱས་ཙང་ཀུན་མཁྱེན་འཇམ་དབྱངས་བཞད་པའི་རྒྱན་ནང་ལ་ཟེར་གི་བ་རེད། ག་རེ་ཡོད་རེད་ཟེར། ད། ཨ་ལས་ཞུ་ད། ཀུན་མཁྱེན་འཇམ་དབྱངས་བཞད་པ་ཨ་ལས་ཨ་ལས། སུ་གཅིག་ལ་ཕར་བཞག་རོགས། ད་ལྟ་དེ་དང་ཀུན་མཁྱེན་འཇམ་དབྱངས་བཞད་པ་འཁོར་ངེས་པ་ཟེར་ཡ་དེ། གསེར་ཕྲེང་ནང་ལ་འཁོར་ངེས་པ་ཡང་འཁོར་ཡང་མ་ངེས་ཏེ། སེམས་ཅན་རང་རྒྱུད་གསུངས་རེད། ཐེག་བསྡུས་ལྟར་ན་དེ་ལ་གནོད་པ་འཇུག་པའི་ཕྱིར་ཟེར། ངེས་པ་ལྔ་ལྡན་ཟེར་ཡ་དེ། ངེས་པ་ལྔ་ལྡན་ཟེར་ཡ་དེ་དེ་དུས་འདྲེས་མའི་འཁོར་དེ་མ་གཏོགས་མི་འདུག་ངེས་པ་བཞི་ལྡན་འཁོར་དུ་ན། གནད་དུ་བསྟན་པ་ཕྱིས་སུ་དེ་ཞེས་པ་སོགས་ལས་མ་མཐོང་ལ་ཟེར་བ། འདི་ཡིས་འཁོར་མི་ཐུབ་ཅེས། འདི་ལ་ཐེག་བསྡུས་ལྟར་ན་གནས་པ་ཡང་གནོད་པའི་དཔྱད་དོ་ཟེར། ད་སེམས་ཅན་གྱི་གནོད་པ་ག་རེ་ཡོད་རེད་ཐེག་བསྡུས། སྔོན་ལ་དཔྱད་ཤེས་ཡིན་ཟེར། སེམས་ཅན་གྱི་དཔྱད་ཤེས་བཞག་དེ་འོག་ལ། ཐེག་བསྡུས་ཀྱི་གནོད་པ། ཐེག་བསྡུས་ཀྱི་གནོད་པ་དེ་དེ་འདུག་ཐེག་བསྡུས་ཁོ་རང་ནང་ལ་ལུས་ཀྱི་སྟེང་ག་སོགས་ལྷ་ལ་ཉན་ཐོས་དང་ལྷ་ལ་སོགས་པ་འཁོར་སྣ་ཚོགས་པ་འདྲིས་པ། འདྲིས་པ་སྣང་བའི་སྣང་བ་ཟེར། ཉན་ཐོས་དང་ལྷ་ལ་སོགས་པ་འཁོར་སྣ་ཚོགས་པ་འདྲིས་པ་སྣང་བའི་སྣང་བ་ཟེར། ཉན་ཐོས་འདུག་ཨ། ཉན་ཐོས་འདུག་གསུངས་རེད་བ། ད་དེ་དེ་འདྲ་རེད་མི་འདུག་ད། དཔེར་ན་ང་ཚོ་ལུས་ཀྱི་རྗེས་འགྲོ་གི་སེམས་ཙམ་པའི་ལུགས་ཀྱི་ལུས་ཀྱི་དཔེ་ཁ་བཞག་པ་རེད་ད། ལུས་ཀྱི་རྗེས་འགྲོ་སེམས་ཙམ་པའི་ལུགས་ལ་བཞག་དེ་ན་གཟུགས་ཁམས་གནས་རིགས་18་ལ་དེ་ཡོད་རེད་ད། སྡུད་ཀྱི་ཡོད་རེད་ད། ང་ཚོ་ཞི་བ་འགྲེལ་པ་ཉན་ཐོས་བྱང་ཆུབ་འོད་འབྱུང་གི་ཉན་ཐོས་དེ་ཁོ་ཡི་གེ་ག་རེ་ཟེར་དགོས་རེད། ས་ཡིན་ན་ཡང་འགྲོ་ཡ་ཅིག་གསུང་གི་ཡོད་རེད་ད། དེ་དཔེ་ཆ་མང་པོ་ནང་ལ། དེ་ཚོ་ནང་ལ་གསུང་གི་ཡོད་རེད། དེ་རང་རྒྱུད་པའི་ལུགས་ལ་ཁེལ་ཡ་མི་འདུག་ཟེར་ངེས་ལ། དབུ་མ་རང་རྒྱུད་པའི་ལུགས་ལ་བཞག་བྱས་པ་ན་ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་ད་པཎ་ཆེན་དང་ཚང་མས་གསུང་གི་ཡོད་རེད། ད་རྣམ་བཤད་ནང་ལ་ཤོག་ཚོ་འཐེན་གི་འདུག་དེ་དེ་ནང་བཞིན་འགྲོ་གི་རེད་ཟེར། འཁོར་ལ་ཉན་ཐོས་ཆོས་ནི་ཡོང་དོ་ཡོད་མ་རེད་ཟེར། བྱང་སེམས་འཕགས་པ་ཁོ་ན་མ་གཏོགས། འདི་མི་འདུག་ཟེར། ཡིན་ན་སེམས་ཅན་ས་དེ་བཅད་ཤེས་རེད་ཤག་བཅད་ཤེས། ཨ་ལེ་གོ་ད། འཁོར་ལ་རེད་བ། འཁོར་ཏེ་འདི་ལྟ་འདི་འགྲིག་གི་འདུག་འདི་ལྟ་ག་རེ་ཞིག་ལས་ཡིན་ན། ཨ་ལེ་འདི་ཟེར་ལ། འཁོར་དེ་ལ་སྤྱིར་བཏང་འདི་འདྲ་རེད་བ། ཀུན་མཁྱེན་འཇམ་དབྱངས་བཞད་པ་གིས་གསུངས་པ་ནང་བཞིན་བྱས་ན་ལ་སངས་རྒྱས་ཡོད་གསུངས་པ་རེད། ལོངས་སྐུ་འཁོར་དུ་གྱུར་པའི་ལོངས་སྐུ་ཁོ་རང་དང་རྒྱུད་གཅིག་པ་དེ་འདྲ་བཞག་གི་འདུག་བ། ལོངས་སྐུ་འཁོར་དུ་གྱུར་པའི་ལོངས་སྐུ་དང་རྒྱུད་གཅིག་པའི་སྤྲུལ་སྐུ་ཡོད་ཟེར་དེ་ལོངས་སྐུ་འཁོར་ཡིན་གསུངས་པ་རེད། འཁོར་ལ་ཡིན་གཅིག་མིན་གཅིག་རྟོག་པ་སྨྲ་བ་ཡིན་དགོས་ཀྱི་མ་རེད། དེ་འདྲ་གསུངས་ཡོད་རེད། བྱས། ཨ་ནི་འཁོར་ལ་ཡིན་གཅིག་མིན་གཅིག་བྱང་སེམས་འཕགས་པ་ཡིན་དགོས་ཀྱི་མ་རེད། དེ་དུ་གོ་མ་རེད། པཎ་ཆེན་བསོད་ནམས་གྲགས་པས་གོ་མ་རེད། ག་རེ་ཟེར་ན་དེ་ཡོང་གི་རེད་བ། ཁྱབ་བདག་དེ་དངོས་མིན་པར་སྣང་ཟེར་ན་རྒྱུད་བླ་མའི་ནང་ལ་དེ་ཡོད་བ། ཨ་ནི་དཔེར་ན་བྱང་སེམས་འཕགས་པ་རེད་བ་ཅིག་ཡིན་ན་བྱང་སེམས་འཕགས་པ་གིས་རང་གི་ཆེད་དུ་བྱས་པའི་གདུལ་བྱ་སོ་སོ་སྐྱེ་བོ་དེ་འདྲས་རྫུ་འཕྲུལ་གྱི་སྟོབས་ཀྱིས་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ལ་ཕར་བགྲོད་པ་དེ་འདྲ་ཡོད་གསུངས་པ་རེད་བ། དེ་དུས་བྱང་སེམས་འཕགས་པ་ཁོ་རང་ལ་ལོངས་སྐུ་རྣམ་སྨིན་རྫོགས་པའི་སྐུ་དེ་སྣང་གི་རེད། མངོན་སུམ་དུ་སྣང་གི་རེད། ཁོ་རང་གི་གདུལ་བྱ་དེ་ལ་ད་ལོངས་སྐུ་དེ་མཇལ་ཡོང་དུས་ཁ་ཤས་ལ་བགྲེས་པོ་ཁ་ཤས་ལ་གཞོན་ནུ་ཨ་ནི་འདྲ་མི་འདྲ་དེ་སྣང་གི་རེད་ཟེར་གསུངས་ཡོད་པ། འོ་དེ་ཡོད་རེད། ད་དེ་དེ་ཁྱད་པར་མི་འདུག་ཨ་ལེ་དེ་ཨ་ལེ་ག་འདྲས་སླེབས་རེད། རྒན་གྱིས་དེ་ག་འདྲས་བཏང་ཡོད་རེད། དེ་ག་རེ་བྱས་སླེབས་རེད། ཨ་ལེ་དགོངས་ཡིད་ཞུ་རོགས། རྒན་ང་ས་ད་ངས་རྩ་བའི་དོགས་པ་དེ་ལ་བཏང་ཡོད་རེད་བ། དེ་རྒན་ད་ན་ངས་ཅིག་ཞུ་ན་ཨ་ལེ། ད་ནི་རྒན་ཟླ་བ་ཚེ་རིང་དེ་ཡག་པོ་ཞེ་དྲག་གསུངས་སོང་། དེ་ག་རེ་ཟ། མི་དགེ་དེ་འོག་ཏུ་གསུངས་སོང་ང་། སྤྱིར་གཟུགས་ཁམས་པའི་ལྷ་ཡིན་ན་ཟེར་ཞིག་མི་འདོད། འབྲས་བུ་སྐྱེ་བའི་བསམ་གཏན་ཡིན་པས་མ་ཁྱབ། འབྲས་བུ་སྐྱེ་བའི་བསམ་ལས་ཉོན་འཁོར་བ་སྐྱེ་བ་ལེན་པས་ཁྱབ་པ་ཅིག་ཟེར་དེ་ལ་འགྲེལ་བཤད་ཡག་པོ་ཞེ་པོ་ཞིག་གནང་སོང་། འོ་དེ་གཅིག་བྱས་ཧ་ལས། དེ་གཅིག་བྱས་ད་ངས་དེ་ཞིག་ཞུ་ན་བསམ་སོང་སྟེ། ད་ནི་འདི་ཁོ་གཅིག་དེ་དོགས་གཅོད་ཞིག་འདུག་ག་དོགས་གཅོད་དེ་འདི་གང་དེ། ད་བྱང་སེམས་འཕགས་པའི་རྒྱུད་ཀྱི་ཨ་ནི་ག་རེ་ཟ། བསམ་གཏན་དངོས་གཞི་སྙོམས་འཇུག་ཡོད་རེད་བ། བྱང་སེམས་འཕགས་པའི་རྒྱུད་ཀྱི་བསམ་གཏན་དངོས་གཞི་སྙོམས་འཇུག་ཡོད་རེད་དེ། ཡིན་ན་ཡང་བྱང་སེམས་འཕགས་པའི་རྒྱུད་ལ་རྒྱུ་སྙོམས་འཇུག་གི་བསམ་གཏན་དངོས་གཞི་སྙོམས་འཇུག་ཡོད་མ་རེད་ཟེར་བ་དེ་དོན་དག་དེ། ངས་བྱས་ན་ད་ལྟ་དེ་ད་གིན་གསུངས་པ་དེ་ལྟ་ས་ཡོད་རེད། རྗེ་བཙུན་ཆོས་རྒྱལ་མཚན་ད་གསུང་གི་འདུག་བ། ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་གང་ཡང་མེད་པ་བྱང་སེམས་འཕགས་པ་ལ། ད་ལྟ་ངས་བྱས་ན་འདི་བསམ་གྱི་འདུག་ད་གིན་རྒན་འདི་གིས་གསུངས་སོང་ག་ན། ཉོན་མོངས་ལ་ཉོན་མོངས་པའི་ཀུན་འབྱུང་ཡིན་དགོས་པ་ཞིག་བསམ་གྱི་ཡོད། ད་ག་རེ་ཟེར་ན་ང་ཚོ་འདི་ཡོད་རེད་བ། འདོད་པ་དང་ཨ་ནི། འདོད་པ་དང་སྲེད་པས་བསྡུས་པའི་མ་རེད། འདོད་པ་དང་ལྟ་བས་བསྡུས་པའི། མ་རིག་པ་དང་མ་རིག་པ་དང་ངས་ཚིག་ཡག་པོ། མ་རིག་པ་དང་ལྟ་བས་བསྡུས་པའི་བག་ལ་ཉལ་སྤོང་གི། འདོད་པ་དང་སྲེད་པས་ཟ་བ་ནི་མ་ཡིན་ཏེ་བསམ་བཞིན་དུ། སྲིད་པ་སྐྱེ་བ་ལེན་པའི་ཕྱིར་ཟེར་གསུངས་ཡོང་དུས་ཆེད་དུ་གཉེར་ནས་སྤོང་དགོས་ཡ་ཅེས་ཡོང་གི་འདུག་བ། དཔེར་ན་ཆ་བཞག་ན་བྱང་སེམས་འཕགས་པའི་རྒྱུད་ལ་འཇིག་ལྟ་ཡོང་གི་རེད་བ། དེ་ནང་བཞིན་ལྟ་བ་ཉོན་མོངས་ཅན་གཞན་དག་ཡོང་གི་རེད་བ། འོ་དེ་ག་དེ་ཀུན་འབྱུང་མ་ཡིན་ཟེར་ན་ཏོག་ཙམ་ཁྱད་མཚར་འདུག་བ། གཞན་དོན་སྒྲུབ་པའི་གྲོགས་ལ་འགྲོ་གི་མ་རེད། གཅིག་པ་གཅིག་རྐྱང་རེད་བ། བྱས། ད་འདོད་སྲེད་ཀྱི་ཟག་པ་གཉིས་པོ་དེ་ལ་ཨ་ནི་གཅིག་དམིགས་བསལ་ཞིག་ཕུལ་ནས་ཨ་འདི་གཞན་དོན་སྒྲུབ་པའི་གྲོགས་ལ་འགྲོ་གི་རེད་ཟེར་དེ་འདྲ་ཅིག་གསུང་ཡ་ཡོང་གི་འདུག་བ། རེད་བ། དེ་བྱེད་དུས་ད་གང་ལྟར། ཀུན་འབྱུང་བདེན་པ་དེ་བཞག་ན་འགྲིག་གི་རེད་བསམ་གི་ངས། རེད་བ། ཀུན་འབྱུང་བདེན་པ་བཞག་ན་འགྲིག་གི་རེད་བསམ་བསམ་རེ་ཞིག་འདུག་ད་ཀུན་འབྱུང་བདེན་པ་བཞག་པ་ཡིན་ནའི་ད་འདི་རྒྱུ་སྙོམས་འཇུག་གི་བསམ་གཏན་ཨ་ཡོད་ཟེར་ན་དེ་མེད། རེད་བ། རྒྱུ་སྙོམས་འཇུག་གི་བསམ་གཏན་མེད་པ་དེ་ག་རེ་རེད་ཟེར་ན། རྒྱུ་སྙོམས་འཇུག་གི་བསམ་གཏན་བྱས་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ན། བྱང་སེམས་འཕགས་པའི་རྒྱུད་ཀྱི་ད། ཟག་བཅས་ཀྱི་བསམ་གཏན་དངོས་གཞི་སྙོམས་འཇུག་འབྱུང་གི་རེད་བ། འོ་དེ་རྒྱུ། མ་རེད། ད་བྱང་སེམས་འཕགས་པའི་རྒྱུད་རྒྱུ་སྙོམས་འཇུག་གི་བསམ་གཏན་དངོས་གཞི་ཡོད་པ་ཡིན་ན། ག་རེ་བྱེད་ཀྱི་རེད་ཟེར་ན་དེ་གས་རང་རྒྱུད་ལྡན་གྱི་གང་ཟག་དེ། ཨ་ནི་ལས་ཉོན་དབང་གིས་གཟུགས་ཁམས་ལ་སྐྱེ་བ་ལེན་པའི་རྒྱུ་བྱེད་དགོས་ཀྱི་རེད། དེ་བྱེད་ཀྱི་མི་འདུག་ཟེར་བ་རེད། འོ་དེ་ཟེར་གྱི་བ་རེད་ད། རྒྱུ་སྙོམས་འཇུག་གི་བསམ་གཏན་མ་ཡིན་ན་ཨ་ནི་རྒན་མཚན་ཉིད་ཀྱི་འགལ་འགྲོ་གི་མ་རེད་པས། རེད། རྒན་གྱིས་བྱུང་འཕགས་ཀྱི་གཅིག་གིས་བསམ་གཏན་དངོས་གཞི་དེ་ཀུན་འབྱུང་བདེན་པ་རེད། རྒྱུ་མ་ཡིན། ཀུན་འབྱུང་བདེན་པ་མ་ཡིན། ཀུན་འབྱུང་བདེན་པ་མ་ཡིན་ཟེར་གྱི་ངས། ཀུན་འབྱུང་བདེན་པ་མ་ཡིན་གསུངས་དེ་མ་རེད། ཉོན་མོངས་ཡིན་ན་ཀུན་འབྱུང་བདེན་པ་ཡིན་པས་ཁྱབ། ཏོག་ཙམ་ཁག་ཁག་ཆགས་སོང་། ཏོག་ཙམ་ཁག་ཁག་ཆགས་སོང་། གཅིག་པ་དེ་རེད། དེ་རྒྱུ་སྙོམས་འཇུག་གི་བསམ་གཏན་དངོས་གཞི་སྙོམས་འཇུག་ཡིན་ན་ད་ཀུན་འབྱུང་བདེན་པ་ཡིན་དགོས་ཀྱི་རེད་བ། ད་བྱང་སེམས་འཕགས་པའི་རྒྱུད་ལ་རྒྱུ་སྙོམས་འཇུག་གི་བསམ་གཏན་དངོས་གཞི་སྙོམས་འཇུག་ཡོད་མ་རེད། བྱང་སེམས་འཕགས་པའི་རྒྱུད་ཀྱི་བསམ་གཏན་དངོས་གཞི་སྙོམས་འཇུག་ཡིན་ན་ཨ་ནི་ཀུན་འབྱུང་བདེན་པ་མ་ཡིན་པས་ཁྱབ་ཟེར་དེ་རེད་དོན་དག་ད་བྱང་སེམས་འཕགས་པའི་རྒྱུད་ལ་ཀུན་འབྱུང་བདེན་པ་རྩ་བ་ཉིད་ནས་མེད་པ་རེད་ཟེར་ན་མ་རེད། ཉོན་མོངས་དེ་ཚོ་ཀུན་འབྱུང་བདེན་པ་ཡིན་ཟེར་དེའི་རྒྱུད་ལ་ཡོད་མཁན་དེ་རེད་ད། ད་དེའི་རྒྱུད་ལ་ཡོད་པའི་ལས་ཡོད་རེད་བ། ལས་དགེ་བའི་ལས། དཔེར་ན་བསོད་ནམས་ཀྱི་ལས་ཟེར་བ་རེད་བ། ད་གང་ཅི་དགེ་བའི་ལས་ཡོང་གི་རེད་བ། དགེ་བའི་ལས་མང་པོ་ཡོང་གི་རེད་བ། དགེ་བའི་ལས་ཀྱི་ནང་ལོགས་ལ་ལས་ཀྱི་ཀུན་འབྱུང་ཡིན་མཁན་ཅིག་ཅེས་མི་འདུག་ཟེར་དེ་རེད་ད། ད་དགེ་བའི་ངོ་བོར་གྱུར་པའི་ཀུན་འབྱུང་བདེན་པ་ཡིན་ན་རང་རྒྱུད་ལྡན་གང་ཟག་ལས་ཉོན་སྐྱེ་བ་ལེན་དགོས་ལ། ཡང་ཉོན་མོངས་པའི་ཀུན་འབྱུང་ཡིན་ན་རང་རྒྱུད་ལྡན་གང་ཟག་ལས་ཉོན་སྐྱེ་བ་ལེན་མི་དགོས་དེ་ག་རེ་ཡིན་ན། ག་རེ་ཟ། རང་དགེ་བའི་ངོ་བོར་གྱུར་པའི་ཀུན་འབྱུང་བདེན་པ་ཡིན་ན་རང་རྒྱུད་ལྡན་གང་ཟག་ལས་ཉོན་སྐྱེ་བ་ལེན་དགོས་ལ། ཉོན་མོངས་པའི་ཀུན་འབྱུང་ཡིན་ན་རང་རྒྱུད་ལྡན་གང་ཟག་ལས་ཉོན་སྐྱེ་བ་ལེན་མི་དགོས་རྒྱུ་མཚན་ག་རེ་ཡིན་ན། དེ་ཞིག་ཡོད་མ། དེ་ཆགས་རེད། བྱང་ཆུབ་སེམས་དཔའི་རྒྱུད་དེ་མ་རེད་མ་རེད། སེམས་རེད། བྱང་སེམས་འཕགས་པའི་རྒྱུད་ཀྱི་དགེ་བའི་ལས་ཡིན་ན་ཀུན་འབྱུང་བདེན་པ་མ་ཡིན་པས་ཁྱབ་པ་དེ་གསུངས་ཚར་སོང་ཨ། ཡོད་རེད་རེད་རེད། ད་ཡང་ཉོན་མོངས་ངོ་བོར་གྱུར་པའི་ཀུན་འབྱུང་བདེན་པ་ཡོད་པའི་ཞལ་བཞེས་སོང་ཨ། ཡོད་རེད་ཡོད་རེད། འོ་དེ་ཡིན་དུས་ཟེར། ཉོན་མོངས་པའི་ཀུན་འབྱུང་བདེན་པ་ཡོད་ན་རང་རྒྱུད་ལྡན་གང་ཟག་ལས་ཉོན་སྐྱེ་བ་ལེན་མི་དགོས་ལ། དགེ་བའི་ངོ་བོར་གྱུར་པའི་ཀུན་འབྱུང་བདེན་པ་ཡིན་ན་རང་རྒྱུད་ལྡན་གང་ཟག་ལས་ཉོན་སྐྱེ་བ་ལེན་དགོས་རྒྱུ་མཚན་ག་རེ། ཀུན་འབྱུང་བདེན་པ་འགྲོ་སྟངས་ཁག་ཁག་རེད། ཀུན་འབྱུང་བདེན་པ་ལ་འགྲོ་སྟངས་ཅིག་ཡོད་རེད། མཚན་ཉིད་གཅིག་པ་རེད་དེ་འགྲོ་སྟངས་ཁག་ཁག་བསམ་བློ་རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་བྱེད་སྟངས་ཅིག་ཡོད་རེད། དེ་ཁག་ཁག་རེད་བ། ལས་ཀྱི་བྱེད་སྟངས་དེ་ད་གིན་དེ་རེད་བ། ཉོན་མོངས་ཀྱི་བྱེད་སྟངས་དཔེ་ལོགས་ཀ་རེད་བ། ཉོན་མོངས་ཀྱི་བྱེད་ཀྱི་ཡོད་རང་རྒྱུད་བྱེད་ཀྱི་ཡོད་རེད། བྱེད་སྟངས་ཁག་ཁག་རེད་ཅེ། འདི་ཡོད་ད་བྱེད་སྟངས་ཁག་ཁག་ཡིན་དུས་རང་འབྲས་སྡུག་བསྔལ་བདེན་པ་ག་འདྲས་བཞག་འོ་དེ། ལ། བྱང་སེམས་འཕགས་པའི་རྒྱུད་ཀྱི་ཉོན་མོངས་པ་དེ་རང་འབྲས་སྡུག་བསྔལ་བདེན་པ་ཅིག་ཁོའི་བསྡུས་པ་རེད་བ། རེད་རེད་རེད། འོ་དེ་རང་འབྲས་སྡུག་བསྔལ་བདེན་པ་ཅིག་ཅིག་སྐད་ཅིག་གཉིས་པ་ཟེར་དེ་དེ་ལས་སླ་ཤོས་རེད། དེ་ཡིན་ན་ ཉོན་མོངས་སྐད་ཅིག་གཉིས་པ། དགེ་བའི་ངོ་བོར་གྱུར་པའི་བསམ་གཏན་དངོས་གཞི་དེ་ཡང་ད་ནི་སྐད་ཅིག་གཉིས་པ་སྐྱེ་བའི་ཕྱིར། དེ་ཁྱད་ཡོད་མ་དེ་ཁྱད་པར་ཡོད་མ་རེད། གཅིག་པ་རེད། སྐད་ཅིག་གཉིས་པ་ལ་གཉིས་ཀ་ལ་ཡོད་ ཕན་ཐོགས་ཡོད་མ་རེད་ཅེ། དེ་ཁོ་རང་ཉོན་མོངས་ཡིན་དུས་ཁོ་རང་རང་གི་ངོ་བོའི་ཆ་ནས་ཀུན་འབྱུང་བདེན་པ་ཆགས་ཚར་རེད། ཁོ་སྐད་ཅིག་ཕྱི་ལོགས་སྐད་ཅིག་བལྟ་དགོས་མ་རེད། ཁོ་རང་རང་ཆགས་ཚར་རེད། ད་ལས་ཟེར་དུས་ད་རྙོག་དྲ་ཡོད། རྙོག་དྲ་རྙོག་དྲ། ཀུན་འབྱུང་བདེན་པ་ཆགས་ཡས་ལ་མང་པོ་ཅིག་རྐྱེན་མང་པོ་ཅིག་ཚོགས་འོང་གི་འདུག་བ། ལས་དེ་ཀུན་འབྱུང་བདེན་པ་ཆགས་ཡས་ལ། ཉོན་མོངས་ལ་གོ་མ་ཁོ་རང་ཉོན་མོངས་ཡིན་པ་ཁོ་རང་ཚར་འགྲིག་ཚར་རེད་ད། ད་བྱང་སེམས་འཕགས་པའི་རྒྱུད་ལ་ཀུན་འབྱུང་བདེན་པ་ཡོད་ཟེར། ད་རྒྱུ་སྙོམས་འཇུག་གི་བསམ་གཏན་དངོས་གཞི་ངོ་བོར་གྱུར་པའི་ཀུན་འབྱུང་བདེན་པ་མེད་གསུངས་འདུག་ར། འོ་ཙང་འདི་ལབ་ན་སུ་བ་པཎ་ཆེན་གསུང་ཡ་འདྲ་བའི་ལུགས་གཞི་བཟུང་ཡིན་ད། རྒྱུ་སྙོམས་འཇུག་གི་བསམ་གཏན་དངོས་གཞི་ཡིན་ན་རང་རྒྱུད་ལ་ལྡན་པའི་གང་ཟག་འཁོར་བར་སྐྱེ་བ་ལེན་པའི་རྒྱུ་བྱེད་པ་ཞིག་དགོས་རེད་ཟེར་ར། འོ་དེ་འོ་དེ། ད་ཡིན་དུས་རང་རྒྱུད་ལ་ལྡན་པའི་གང་ཟག་འཁོར་བར་སྐྱེ་བ་ལེན་པའི་རྒྱུ་བྱེད་པ་ལ་རང་རྒྱུད་ལ་ལྡན་པའི་གང་ཟག་དེ་ཡིན་གཅིག་མིན་གཅིག་ངེས་པར་དུ་འཁོར་བ་ལ་སྐྱེ་བ་ལེན་པ་ཞིག་དགོས་པར་ཐལ་ཟེར་ན། དེ་དེ་དགོས་མ་རེད་བ། དེ་མི་དགོས་ན་ག་རེ་བྱ། ག་རེ་བྱ་ཟེར་ན་ག་རེ། མི་དགོས་མུ་མཐུད་ཤོག་ལབ་ཡིན་ད། ཨ་ནི་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་ཡིན་ན། གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་ཡིན་མི་དགོས་པའི་ཆེད་དུ་གཟུགས་སོགས་ཉེར་འགྲོ་ཕྱིར་མི་འོང་བར་འདའ་བ་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་མ་ངེས་སོ་ཟེར་བ། དེ་དེ་གལ་ཆེ་གི་མ་རེད། ད་ལོ་དུས་གཟུགས་སོགས་ཉེར་འགྲོ་ཕྱིར་མི་འོང་བར་འདའ་བ་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་དེ། གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་མ་ཡིན་པའི་རྒྱུ་མཚན་དེ། ཁོ་གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་མེད་པའི་ཕྱིར་ཟེར་དེ་བཀོད་ཡོད་བ་ཐག་ཆོད་ནོ། ཁོ་གཟུགས་སུ་སྐྱེ་བའི་རྒྱུ་ཡིན་ན་ཀུན་འབྱུང་བདེན་པ་ཡིན་སྲིད་ཀྱི་རང་རྒྱུད་ལྡན་གང་ཟག་སྐྱེ་བ་ལེན་མི་དགོས་མི་དགོས་རེད་བཞག་ལ། བྱས་ཙང་རང་རྒྱུད་ལ་ལྡན་པའི་གང་ཟག་ཁོ། ཨ་ལེ་ཨ་ལེ་ཁོ་དང་ཨ་མཆོག་ཉན་དང་ཁྱེད་རང་ཨ་མཆོག་ཉན་དང་། གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་ཀུན་འབྱུང་སྤངས་པའི་ཕྱིར་བར་འདའ་བ་ཡིན་ན། རེད་བ། རིན་པོ་ཆེ་གིས་འདི་གསུངས་ར་ད། རང་རྒྱུད་ལ་ལྡན་པའི་གང་ཟག་འཁོར་བར་སྐྱེ་བ་ལེན་པའི་རྒྱུ་བྱས་ན་རང་རྒྱུད་ལ་ལྡན་པའི་གང་ཟག་ངེས་པར་དུ་འཁོར་བར་སྐྱེ་བ་ལེན་པས་མ་ཁྱབ་ག་རེ་བཞག་རིན་པོ་ཆེ། སྐྱེ་བ་ལེན་པའི་རྒྱུ་བྱས་ན་ངེས་པར་སྐྱེ་བ་དེ་ཁྱབ་ཀྱི་མ་རེད་བ། དེ་ཁྱབ་ཀྱི་མ་རེད་བ། དཔེར་ན་ངེས་པའི་ལས། སྐད་ཅིག་གཉིས་པ་ལ། སྟོབས་བཞི་བཤགས་སྡོམ་གྱི་རྣམ་སྨིན་འདག་པ་དེ་འདྲ་ཡོད་རེད་བ། ངན་སོང་སྐྱེ་བ་འཕེན་བྱེད་ངེས་པའི་ལས། སྐད་ཅིག་གཉིས་པ་ལ་སྡིག་པ་བཤགས་པ་ངེས་པའི་དགེ་བའི་ལས། ཡོད་རེད་བ། ཡོད་རེད། རྣམ་སྨིན་འདག་པ་ངེས་པ་ཡོད་རེད། དེ་ཚང་མ། རང་འབྲས་སྡུག་བསྔལ་བདེན་པ། སྐད་ཅིག་རེད་བ། ངན་སོང་སྐྱེ་བ་འཕེན་བྱེད་རེད་བ། ན་ནི་རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་རིགས་སུ་གནས་པ་རྒྱག་མི་དགོས་པར་ཐལ། ད་ཡུལ་དེ་དེ་མ་འགྲོ་དེ་ཚང་མ་རེད། དོགས་ས་མ་རེད། སྡུག་བསྔལ་བདེན་པ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཡིན་ན། ཨ་ལས་འོ་དེ་ནོ་ད་དོགས་ས་མ་རེད། དོགས་ས་མ་རེད་ཅེས་ཁྱེད་རང་དེ་ཡང་ཁྱེད་རང་དེ་དོགས་ས་མ་རེད། རིན་པོ་ཆེ་ང་དོགས་པ་འདི་ཟ་གི་འདུག་ཟེར། གཟུགས་སོགས་ཉེར་འགྲོ་ཕྱིར་མི་འོང་བར་འདའ་བ་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་ཅིག་ཡོད་རེད་བ། དེ་གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་མི་བྱེད་པའི་རྒྱུ་མཚན་ག་རེ་རེད་ཟེར་ཏེ། གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱས་ན་ངེས་པར་དུ་གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་མི་དགོས་ན། གཟུགས་སོགས་ཉེར་འགྲོ་ཕྱིར་མི་འོང་བར་འདའ་བ་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་དེ་གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་མ་ཡིན་པར་ཐལ། ཕ་ཉེ་གི་ཉེ་གི་ཅི་ཨ། ཕྱི་རེད་དེ་དཀོན་མཆོག་གསུམ་དེ་ཚོ། རེད་བ། ད་གིན་ནས་ཉན་ནས་ཨ་ལེ་ཨ་ཞེ་དྲག་ཅིག་གསུང་ཡ་མི་འདུག་ད། ད་གིན་ད་ལྟ་རྒན་ང་སེང་གེ་ལ་དྲི་བ་བཏང་ཡ་རེད། ཕྱོགས་གཅིག་ནས་ཡག་པོ་འདྲ་ཅིག་བཤད་འདུག་ཕྱོགས་གཅིག་ནས་ཡང་ཀུན་མཁྱེན་གྱི་བླ་མ་གསུངས་ཤག་ཨ་ནི་རྗེ་བཙུན་བླ་མ་གིས་གསུངས་ཤག་གང་ག་ཡིད་ཆེས་དང་པོ་རེད། གང་ག་ཚད་ལྡན་རེད། ཡིན་ནའང་གཉིས་ཀ་ཚུར་འདོན་འོང་དུས་ང་ཚོ་ཁས་ལེན་ཐུབ་ཀྱི་མ་རེད་བ། གཉིས་ཀ་བྱས་ན་འགྲིག་གི་མ་རེད་བ། དེ་བྱེད་ཐུབ་པ་གཅིག་རེད་གཅིག་མ་རེད་ལབ་དགོས་རེད། ཨ་ནི་ཁྱེད་རང་ཀུན་མཁྱེན་བླ་མ་གིས་ད་ལྟ་འདི་བཞག་བཞག་ཟེར་བ་ཡིན་པ་ན། ངེས་པ་ལྔ་ལྡན་གྱི་མཛུབ་གུ་མཐར་ཐུག་འདི་པཎ་ཆེན་རིན་པོ་ཆེ་གིས་བཞག་གནང་རེད། ལོངས་སྐུའི་མཚན་ཉིད། ལོངས་སྐུའི་འཁོར་དུ་གྱུར་པ་འདི་ལ་ཉན་ཐོས་ཡོད་གསུངས་བཞག་གསུངས་ན་གསུངས་པའི་གི་སྒྲུབ་བྱེད་མང་པོ་གསུང་ཡ་ཡོད་རེད། ང་ཚོས་བཀླག་ཁེལ་གི་མ་རེད། གསུངས་པའི་སྒྲུབ་བྱེད་ཚད་ལྡན་མང་པོ་བཀོད་ཡ་ཡོད་རེད། དཔེར་ན་མཁས་པ་ཁ་ཅིག་གིས། ཨ་ནི། ལམ་མ་ཞུགས་ན་ཨ་ནི་གི་འཇུག་སྡོམ་ཡོད་ཟེར་བ་དེ་རི་བོང་གི་ཅལ་སྒྲོག་རེད་ཟེར་ནས་པཎ་ཆེན་རིན་པོ་ཆེ་པ་བཀའ་གནང་ར་བ། མཁས་པ་ཁ་ཅིག་དེ་བླ་མ་རེད་འདུག་བ། ཀུན་མཁྱེན་བླ་མ། ལམ་མ་ཞུགས་ན་འཇུག་སྡོམ་ཡོད་རེད་ལབ་དགོས་ཡོད་རེད། ཡོད་རེད་ལབ་དགོས་ཡོད་རེད། ཨ་ནི་ཡང་པཎ་ཆེན་རིན་པོ་ཆེ་གིས་དམྱལ་བའི་རྟེན་ལ་བྱང་ཆུབ་སེམས་གསར་དུ་སྐྱེ་བ་ཡོད་ཅེས་གསུངས་ཡོད་རེད། མདོ་གི་ཁུངས་དྲངས་ཡོད་རེད། ཨ་ནི་ཀུན་མཁྱེན་བླ་མ་གིས་མེད་གསུངས་རེད། བྱང་ཆུབ་སེམས་དཔའ་རེད་ཟེར་བའི་གི་རྒྱུད་ལ་བདེ་འགྲོ་འབའ་ཞིག་སྐྱེ་གི་རེད་མ་གཏོགས་ཅིག་གིས་འདི་བྱང་ཆུབ་སེམས་དཔའི་གི་ཕན་ཡོན་རེད་ཟེར་ནས་མདོ་ཡི་ལུང་དྲངས་ཡོད་རེད། གཉིས་ཀའི་མདོ་ཡི་སྐོར་རེ་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་སུའི་རྗེས་སུ་འགྲོ་དགོས་རེད། ང་ཚོས་ད་ལྟ་ཡིག་ཆ་གཞི་བཞག་བྱས་ནས་འགྲོ་དགོས་རེད་བ། འགྲོ་དགོས་ཀྱི་ཡོད་ན་ངེས་པ་ལྔ་ལྡན་གྱི་མཛུབ་གུ་མཐར་ཐུག་ཡིན་པ་འདི་ལོངས་སྐུའི་མཚན་ཉིད་བཞག་གནང་རེད་པཎ་ཆེན་གྱིས། ངེས་པ་ལྔ་ལྡན་གྱི་ཞེས་པ་དེ་གིས་ཁྱོད་ཀྱི་འཁོར་ཡིན་ན་བྱང་སེམས་འཕགས་པ་ཤ་སྟག་ཁོ་ན་དང་ལྡན་པའི་ཁྱབ་ལབ་དགོས་རེད། འདི་དང་འགལ་འགྲོ་གི་འདུག་བ། འོ་ནི་འདི་གཅིག་དང་། བདག་གིས་ཕར་ཕྱིན་བྱུང་ཚུལ་གྱི་སྤྱི་དོན་འདི་ནང་ལ། མཛོད་འགྲེལ་གྱི་ལུང་དྲངས་ཏེ་དགྲ་བཅོམ་པ་ལ་འཁོར་བ་འཕེན་བྱེད་ཀྱི་ལས་གསར་དུ་བསགས་པ་དེ་ཡོད་མ་རེད། ཨ་ནི་ལས་ཡོད་རེད་དེ་འདི་ ཨ་ནི་གསོས་བཏང་མཁན་གྱི་ལན་གཅིག་བྱེད་མཁན་ཉོན་མོངས་དེ་ཟད་ཚར་རེ་ཡོད་མ་རེད། འཁོར་བ་ལ་ནི་སྐྱེ་བ་ལ་ལ་གཉིས་ཚོགས་འགྲོ་དགོས་ཀྱི་འདུག་ཨ། ལས་འདི་ལ་གསོས་བཏང་མཁན་ཉོན་མོངས་དེ་མེད་པ་ཡིན་ན་སྐྱེ་ཐུབ་ཀྱི་མི་འདུག་ཨ། འདི་གིས་འགྲུབ་ཀྱི་འདུག་ཨ་ལབ་དགོས་ཡོད་རེད་ངས། འདི་འགྲུབ་པ་ཡིན་པ་ན་ད་ད་གི་བྱང་ཆུབ་སེམས་དཔའ་རྣམས་ཀྱི་ལན་ཡང་དེ་ཚོས་ཀྱི་དེ་དངོས་གནས་དངོས་གནས་དཔེ་གི་ཉོན་མོངས་ཚར་གཉིས་པ་དེ་མ་རེད་བ། ཉོན་མོངས་ཚར་གཉིས་པ་རེད་མ་རེད། འདི་དཀའ་བའི་གནས་ཡིན་པ་ཡིན་ཙང་རྒན་རིན་པོ་ཆེ་གིས་ལོ་ཙཱ་བཀའ་བརྒྱད་སྙིང་གི་ནོར་བུ་ནང་ལ་འདི་བཞག་ཡོད་རེད། སྙིང་རྗེ་ཆེན་པོ་དང་མ་རིག་བག་ཆགས་མ་རིག་པ་གཉིས་འདི་ལ་བཞག་གནང་ཡོད་རེད། ཕ་གི་ཉོན་མོངས་ལ་བཞག་ཡོད་མ་རེད་ད། བཞག་གནང་ཡོད་རེད། དཀའ་ངལ་འཕྲད་འོང་དུས་ད་དེ་ནས་གཟིམ་ཤོག་ཟེར་ནས་རྒན་གྱིས་གཟིམ་ཚང་དེ་ཚོ་བརླག་ཡོད་རེད་བ། མ་གཏོགས་འདི་རེད། ད་བཀྲ་ཤིས་ཚེ་རིང་འདི་ཟེར་དེ་ཡིན། འདི་ཁས་ལེན་མཁན་པས། ལགས་སོ་རིན་པོ་ཆེ། ད་ལྟ་སང་ཉིན་འདི་རྒན་རིན་པོ་ཆེ་རེད། ད་ང་ཚོ་ཡོངས་ཀྱི་དགེ་བའི་བཤེས་གཉེན་རྒན་གྱིས་འདི་གསུངས་དེ་རེད་ད། དེ་ནས་འཕེན་པ་གཅིག་པའི་ཕྱིར་སྔོན་དུས་སྲིད་པ་ཤ་ཚུགས་ཅན་ཟེར་འོང་དུས་ལ། ཕྱི་མཐའ་བ་དང་བར་མཐའ་བ་གཉིས་འཕེན་བྱེད་ཀྱི་ལས་གཅིག་ཡིན་ཟེར་བ་རྒན། རེད་བ་ནི། དེ་ཡིན་དུས་ལ། ད་གཟུགས་སོགས་ཉེར་འགྲོའི་ཕྱིར་མི་འོང་བར་མཐའ་བ་གཟུགས་སུ་སྐྱེ་བ་ལེན་པའི་ལས་ཀྱི་ཀུན་འབྱུང་ཅིག་ཡོད་རེད་བ་རྒན། གཟུགས་སོགས་ཉེར་འགྲོའི་ཕྱིར་མི་འོང་བར་མཐའ་བ་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་བྱེད་པའི་ལས་ཀྱི་ཀུན་འབྱུང་ཅིག་ཡོད་རེད་བ་རྒན། ལས་ཀུན་འབྱུང་ཅིག་ཡོད་རེད་བ། ཡོད། ད་དེ་འདྲ་ཡི་ལས་ཀྱི་ཀུན་འབྱུང་དེ་གཟུགས་སོགས་ཉེར་འགྲོའི་ཕྱིར་མི་འོང་བར་མཐའ་བ་དེ་གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་བྱེད་ཀྱི་རེད་པས་ཟེར། ང་དེ་དོགས་པ་ཟ་གི་འདུག་ཟེར། རྒྱུ་བྱེད་ཀྱི་མ་རེད། དེ་ཁྱོད་དང་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་བྱེད་ན་སྐྱེ་སྲིད་དུ་སྐྱེ་བ་ཡོད་དགོས་པར་ཐལ་ཟེར། གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་བྱེད་ན་གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ཡོད་དགོས་པར་ཐལ་ཟེར། དེ་ཡང་དགོས་མ་རེད། དེ་དགོས་མ་རེད་བ། དེ་མི་དགོས་ན་གཟུགས་སོགས་ཉེར་འགྲོའི་ཕྱིར་མི་འོང་བར་མཐའ་བ་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་བྱེད་པའི་ལས་ཀྱི་ཀུན་འབྱུང་དེ། གཟུགས་སོགས་ཉེར་འགྲོའི་ཕྱིར་མི་འོང་བར་མཐའ་བ་གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་མི་བྱེད་དེ། མི་བྱེད་དེ། ད་ལྟ་དེ་ལ་དེ་གནད་འགག་ཅིག་འདུག་ཟེར། ག་རེ་ཟེར་ན་རྒན་འདི་ལ་རོ། ཁ་ཆེ་མ་ལོ། མི་བྱེད་དེ་ཟེར་ན་ཅི་ད། མི་བྱེད་པར་ཐལ། མི་བྱེད་པར་ཐལ། བར་སྲིད་ཀྱི་རྟེན་ལ་མྱང་འདས་མངོན་དུ་བྱེད་པའི་ཕྱིར། མ་གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་མེད་པའི་ཕྱིར་ལ་ཡོད་ར། ཡེ་ཤ་ནོ། བར་སྲིད་ཀྱི་རྟེན་ལ་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བའི་ཕྱིར། བྱས་ཙང་སྐྱེ་སྲིད་དུ་སྐྱེ་བ་ལེན་པའི། སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་བྱས་ན་སྐྱེ་སྲིད་དུ་སྐྱེ་བ་ཡོད་དགོས་པར་ཐལ་ཟེར། དེ་ཡང་དགོས་མ་རེད། དེ་མི་དགོས་ན། ད་ལྟ་དེ་ཆོས་ཅན། ད་ལྟ་དེ་གིས་ཕན་ཐོགས་པའི་ཕྱིར། སྐྱེ་སྲིད་དུ་སྐྱེ་བ་ལ་ཕན་ཐོགས་པའི་ཕྱིར། ཕན་ཐོགས་པའི་ཕྱིར། ཕན་ཐོགས་པའི་ཕྱིར་མ་ཁྱབ། ཕན་ཐོགས་ན་ནི་ཕན་འདོགས་བྱེད་ཡིན་པའི་ཕྱིར། ཕན་འདོགས་བྱེད་ཡིན་པས་མ་ཁྱབ། ཕན་འདོགས་བྱེད་མ་ཡིན་ཟེར་གྱི་དེ་ཡིན་པ་དང་། ཕན་འདོགས་བྱེད་ཡིན་ཟེར་ནས་མ་ཁྱབ་ཟེར་ནས། ཕན་འདོགས་བྱེད་ཡིན་ཟེར་གྱི་དེ་ཡིན་པ་དང་རྒན། རྒྱུ་ཡིན། ཕན་འདོགས་བྱེད་ཡིན། ཕན་འདོགས་བྱེད་རྒྱུའི་མཚན་ཉིད་རེད། ཁྱོད་ཆོས་ཟེར་རེད་དེ། རྒྱུའི་མཚན་ཉིད་ཡིན་ཙང་དེ་རྒན་ལ་གནོད་ཡོང་གི་འདུག་ཨ་ཙི། གནོད་གི་མ་རེད་ཟེར་ནས་སྐྱེ་སྲིད་དུ་སྐྱེ་བ་ལེན་གི་མ་རེད། རྒྱུ་བྱེད་པའི་ཕྱིར་ཟེར་ནས་མ་ཁྱབ་ལབ་གི། སྐྱེ་སྲིད་དུ་སྐྱེ་ཡི་རྒྱུ་བྱེད་པར་ཐལ། རྒྱུ་བྱེད་པར་འདོད། སྐྱེ་བ་ལེན་པར་ཐལ། ཅིའི་ཕྱིར། སྐྱེ་སྲིད་དུ་སྐྱེ་ཡི་རྒྱུ་བྱེད་པར་ཐལ། བྱེད་པར་འདོད། ཨ་ནི་གཟུགས་སུ་རོ། སྐྱེ་བ་ལེན་པར་ཐལ། ཅིའི་ཕྱིར། གཟུགས་སུ་སྐྱེ་བ་ལེན་པའི་རྒྱུ་བྱེད་ན་གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་བྱེད་པས་ཁྱབ་ཐལ། རྒྱུ་བྱེད་པས་ཁྱབ་ཐལ། རྒྱུ་བྱེད་པས་ཁྱབ་ན་འདི་ལ་སྐྱེ་དགོས་མ་རེད། ད་རྒན་གྱིས་གསུངས་དེ་ཡ། རྒྱུ་བྱེད་པས་ཁྱབ། དེ་ལ་སྐྱེ་བར་ཐལ། ཅིའི་ཕྱིར། མ་ཁྱབ་ཐལ། པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། རྒྱུ་བྱེད་ཟེར་གྱི། རྒྱུ་བྱེད་པར་ཐལ། རྒྱུ་བྱེད་པར་འདོད། སྐྱེ་བར་ཐལ། ཅིའི་ཕྱིར། རྒྱུ་བྱེད་པར་འདོད། རྒྱུ་བྱེད་པར་ཐལ། ཅིའི་ཕྱིར་ཟེར་གི་རྒན། སེམས་མེད་སྐྱེ་བར་ཐལ། ཅིའི་ཕྱིར་ཟེར་ཏེ་སྐྱེ་སྲིད་ལས། གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་བྱེད་པར་ཐལ། རྒྱུ་བྱེད་པར་འདོད། སྐྱེ་བར་ཐལ། ཅིའི་ཕྱིར། རྒྱུ་བྱེད་པར་ཐལ་ཟེར། འདོད། རྒྱུ་བྱེད་ན་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་བྱེད་ན། གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་བྱེད་པས་ཁྱབ་ཐལ། རྒྱུ་བྱེད་པས་ཁྱབ། མ་ཁྱབ་ཐལ། པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ད་མ་འགྲིག་རྒན་ཐག་ཆོད་གཟིགས་ཚར་བ་ཡ། གཟུགས་སུ་སྐྱེ་བ་ལེན་པའི་རྒྱུ་བྱེད་ན་གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་བྱེད་པས་མ་ཁྱབ་སྟེ། གཟུགས་སོགས་ཉེར་འགྲོའི་ཕྱིར་མི་འོང་བར་མཐའ་བ་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་མ་ངེས་སོ། ཐག་ཆོད་ནི་ཡོད་རེད་ད། ད་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་བྱེད་ན། གཟུགས་སུ་སྐྱེ་སྲིད་དུ་སྐྱེ་བ་ལེན་པའི་རྒྱུ་བྱེད་པས་མ་ཁྱབ་སྟེ། གཟུགས་སོགས་ཉེར་འགྲོའི་ཕྱིར་མི་འོང་བར་མཐའ་བ་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་དེ། གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་མ་རེད་ཟེར་ཏེ། ཐག་ཆོད་ནི་གསལ་པོ་གསལ་རྐྱང་ཡོད་རེད་ད་རྒན། གཟུགས་ཀྱི་སྐྱེ་བ་ལེན་ཚུལ་འདི་ལ་བར་འདི་ཏེ་ཟེར་ད། རྒན་གྱིས་ཏེ་ཟེར་ད། དེ་ཟིན་གཟུགས་ཀྱི་སྐྱེ་བ་འདི་ལ་བར་སྲིད་སྐྱེ་སྲིད་གཉིས་སུ་ཕྱེ་བའི་ཁྱོད་རང་ལྡོག་དེ་ཁྱེར་འོང་འདུག་ཨ། རང་ལྡོག་སྐད་ཆ་མ་རེད། རྒན་ཁ་ཐོར་རེ་འཇོག་དང་། གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་གི་སྐྱེ་བ། གཟུགས་སོགས་ཉེར་འགྲོའི་ཕྱིར་མི་འོང་བར་མཐའ་བ་རྒྱུད་ཀྱི་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་དེ་ཆོས་ཅན་ཟེར། ད་ཁྱོད་རོགས་བྱེད་མི་དགོས་འདི། གཟུགས་སུ་སྐྱེ་བ་ལེན་པའི་རྒྱུ་ཡིན་པར་ཐལ། བཀྲ་ཤིས་ཚེ་རིང་བཏང་། བྱས་ཙང་ཟེར་རྒན། གཟུགས་ཀྱི་སྐྱེ་བ་དེ་ལ་ཟེར། བར་སྲིད་སྐྱེ་སྲིད་གཉིས་སུ་ཕྱེ་བའི་གི་སྐྱེ་སྲིད་དུ་སྐྱེ་བའི་གི་ཨ་ནི་དེ་རྒྱུ་མི་བྱེད་ལ། གཟུགས་སོགས་ཉེར་འགྲོའི་ཕྱིར་མི་འོང་བར་མཐའ་བ་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་བྱེད་ལ། དེ་གཟུགས་སོགས་ཉེར་འགྲོའི་ཕྱིར་མི་འོང་བར་མཐའ་བ་གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་མི་བྱེད་ཟེར་བ་ཡིན་པའི་ཕྱིར། པཎ་ཆེན་བསོད་ནམས་གྲགས་པ་གིས། གཟུགས་ཀྱི་སྐྱེ་སྲིད་དུ་སྐྱེ་བའི་རྒྱུ་མི་བྱེད། གཟུགས་ཀྱི་སྐྱེ་བ་ལ་རྒྱུ་བྱེད། རྒྱུ་མི་བྱེད་པར་ཐལ། སྐྱེ་སྲིད་དུ་མི་སྐྱེ་བར་འདོད། སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱེད་ན་སྐྱེ་སྲིད་དུ་སྐྱེ་དགོས་པར་ཐལ། འདོད། འོ་ཚ། སྐྱེ་སྲིད་དང་གཟུགས་ཀྱི། སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱེད། སྐྱེ་སྲིད་དུ་མི་སྐྱེ་ཟེར་གྱི་དེ་རྒན་གྱིས་ཁས་ལེན་མ་ཡིན་པར་ཐལ། མ་རེད་ཟེར་གི། གཟུགས་དེ་ལ་བར་སྲིད་དང་སྐྱེ་སྲིད་གཉིས་སུ་ཕྱེ་གཉིས་ཡོད་རེད་བ་ནི། རེད་བ། གཟུགས་ཀྱི་སྐྱེ་བ་གྲུབ་ན་གཟུགས་ཀྱི་སྐྱེ་སྲིད་གྲུབ་མི་དགོས་པའི་ཕྱིར། དེ་གྲུབ་དགོས་ན་དགོས་མ་དགོས་ན་མ་དགོས་དོགས་པ་མི་འདུག་ཟེར། ད་ཉར་ཤོད་མ་ཡོང་། གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱས་ན། གཟུགས་ཀྱི་སྐྱེ་བ་གྲུབ་ན། རེད་རེད། གཟུགས་ཀྱི་སྐྱེ་སྲིད་གྲུབ་མི་དགོས་པའི་ཕྱིར། གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱས་ན། རྒྱུ་བྱས་པར་ཐལ། གཟུགས་ཀྱི་བར་སྲིད་དུ་སྐྱེ་བ་སྒྲུབ་བྱེད་ཀྱི་རྒྱུ་བྱས་པའི་ཕྱིར། རྒན་ཁ་ཐུག་ཡིན་ད། ཨ་འདི་རེད། གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱས་ན། དེ་པོ་གཟུགས་སུ་སྐྱེ་སྲིད་དུ་སྐྱེ་དགོས་པར་ཐལ། གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱས་ན། གཟུགས་སུ་སྐྱེ་སྲིད་དུ་སྐྱེ་བས་ཁྱབ་ཐལ། གཟུགས་ཀྱི་སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱས་ན། གཟུགས་སུ་སྐྱེ་སྲིད་དུ་སྐྱེ་བས་ཁྱབ་ཐལ། ཁྱབ། ཁྱབ་ན། སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱས། སྐྱེ་སྲིད་དུ་མི་སྐྱེ་སྲིད་དུ་མ་ཡིན་པར་ཐལ། སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱས་རྟགས། སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱས་ན། ཡང་སྐྱེ་སྲིད་དུ་སྐྱེ་དགོས་པར་ཐལ། སྡུག་བསྔལ་བདེན་པ་རྒྱུ་བྱས་ན་རང་འབྲས་སྡུག་བསྔལ་སྐྱེ་དགོས་པར་ཐལ། སྡུག་བསྔལ་བདེན་པའི་རྒྱུ་བྱས་ན། རང་འབྲས་སྡུག་བསྔལ་སྐྱེ་དགོས་པར་ཐལ། དེ་ཡང་དགོས་མི་དགོས། ཨ་ནི་དགོས་ན་ད་གིན་ལྷག་བཅས་དགྲ་བཅོམ་པ་རྒྱུད་ལ་ལུས་ཀྱི་ཀུན་འབྱུང་ཡོད་ལབ་འདུག་སོ། སྐད་ཅིག་གཉིས་པ་བཅོམ་པར་ངེས་པའི་གི་དེ་ནི་གི་རྒྱུ་དེ་ཆོས་ཅན་ད་ཐང་། བྱས་ཙང་དེ་འདྲ་དེ་ཡ་སྐད་ཅིག་གཉིས་པ་ལ་ཁོང་ཁྲོ་བཅོམ་པར་ངེས་པའི་དགེ་བ་དེ། རང་འབྲས་ལྡོག་པ་གི་རྒྱུ་བྱས་ཐལ། རང་འབྲས་ལྡོག་པ་གི་རྒྱུ་བྱས་ཐལ། སུ་གི། སྐད་ཅིག་གཉིས་པ་ལ་ཁོང་ཁྲོ་གིས་བཅོམ་པར་ངེས་པའི་དགེ་བ་བྱས་ཡོད་རེད་བ། ཅི་ཡིན་རེད། དེ་རང་འབྲས་སྡུག་བསྔལ་གྱི་རྒྱུ་བྱས་ཐལ། ལྡོག་པ་གི་རྒྱུ་བྱས་ཐལ། སེམས་ཟེར་རང་འབྲས་སྐད་ཅིག་གཉིས་པ་བཅོམ་པར་ངེས་པའི་དགེ་བ་ཡིན་ཟེར་ན་མི་འདུག་མི་དགེ་བ་ཟེར་ན་དེ་རང་འབྲས་འབྲས་བུ་གཉིས་པ་འཕེན་བྱེད་མེད་པའི་ཕྱིར། དེ་ཡིན་ད་རྒན། སྐད་ཅིག་གཉིས་པ་ལ་ཁོང་ཁྲོ་གིས་བཅོམ་པར་ངེས་པའི་དགེ་བ་དེ་ཆོས་ཅན། རྒན་ལ་སྔོན་མ་འདུག་བ་དེ་ཞིབ་པོ་གཏོང་གི་ཡོད་བ་རྒན་གྱིས། སྐད་ཅིག་གཉིས་པ་ལ་ཁོང་ཁྲོ་གིས་བཅོམ་པར་ངེས་པའི་དགེ་བ་དེ་ཆོས་ཅན། ལབ་དགོས་ཀྱི་འདུག་ཡ་རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་མ་རེད། རང་འབྲས་ལྡོག་པ་སྐྱེད་བྱེད་ཡིན་པར་ཐལ། དེ་ཚོ་གང་ག་ལབ་དགོས་ཀྱི་འདུག་རང་འབྲས་ལྡོག་པ་སྐྱེད་བྱེད་ཡིན་པར་ཐལ་ཟེར་རྒན། ད་བ་རི་བ་རི་མེད་ད་རྒན་ང་གཉིས། ཞབས་བརྟན་ལོ་གཉིས་གསུམ་གྱི་གཞུག་ལས་ཐད་ཀར་ག་ཐུག་རེད། མཚན་ཉིད་དབྱེ་བ་འདི་མེད་ཙང་ཁྱོད་ལྷུག་བསྡད་རེད་བ། ལོ་གཉིས་སོ་རྒན་གཞུག་ལས་ཐད་དེ་སླེབས་ཡོང་ཡིན་པ། ཡ་རྒན་ང་གཉིས་གཅིག་པ་གཅིག་པ་མི་ཀུ་རུ་ཀུ་རུ་ཐད་འགྲོ་ར་ཡ། ང་ལ་འདི་དཔེ་ལ་ད་ཡིན་ད་རྒན་ད་བ་རི་བ་རི་མེད་ད་རྒན། ཡ་སྐད་ཅིག་གཉིས་པ་ལ་ཁོང་ཁྲོ་གིས་བཅོམ་པར་ངེས་པའི་དགེ་བ་དེ་ཆོས་ཅན། རང་འབྲས་སྡུག་བསྔལ་བདེན་པ་རང་འབྲས་ལྡོག་པ་སྐྱེད་བྱེད་ཡིན་པར་ཐལ། ག་རེ་ཟེར་དགོས་རེད། ཨང་ཀི་དེ་ཡིན་དགེ་རྒན་དེ་ཚོ་ཆུ་དྲག་ད་ཡིན་ད་ད་རྒན་ད་འཕྲོ་མ་བསྡད་རྒན་ད་འཕྲོ་མ་ཡོང་། སྐད་ཅིག་གཉིས་པ་ལ་ད་བཤད་མ་ཡོང་། བཤད་མ་ཡོང་། ད་རྒན་ཡིན་ད། སྐད་ཅིག་གཉིས་པ་བཅོམ་པར་ངེས་པའི་དགེ་བ་ཡིན་ཟེར་ན་མི་འདུག་མི་དགེ་བ་ཡིན་ཟེར་མ་རེད། རང་འབྲས་ཨ་ནི་པའི་སྐད་ཅིག་གཉིས་པ་མེད་པའི་ཁྱབ་རེད། རང་འབྲས་ལྡོག་པ་སྐྱེད་རྒྱུ་བྱས་ཐལ། ཁྱབ་པ་མ་བྱུང་། རང་འབྲས་ལྡོག་པ་སྐྱེད་རྒྱུ་བྱས་ཐལ་ལེ། ཁྱབ་པ་མ་བྱུང་ཟེར་རྒྱུ་དེ་ལ་ངེས་པ་མ་ངེས་པ་ཅི་རིགས་ཡོད་རེད་བ། ནི་ཅི་ཟེར་དེ་རེད། རང་འབྲས་ལྡོག་པ་སྐྱེད་རྒྱུ་བྱས་ཐལ་ཟེར། ངེས་པ་ལ་ཁྱབ། རྒྱུ་ཙམ་ལ་མ་ཁྱབ། ཨ་ནི་དེ་འདྲ་གཟུགས་སོགས་ཉེར་འགྲོ་ཕྱིར་མི་འོང་བར་འདའ་བ་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་དེ་གིས་གཟུགས་སུ་སྐྱེ་སྲིད་དུ་སྐྱེ་བའི་རྒྱུ་མ་ངེས་པ་བྱས་ཐལ། ད་བཟོ་འགྲོ་ཨ་སོང་། བཟོ་འགྲོ་ཨ་སོང་། ད་ལས་ཅི་ཤེས་མ་ཤེས། ཡ། དེ་ལྟ་བུའི་གི་ཕྱིར་མི་འོང་བར་འདའ་བ་དེ་གཟུགས་ཀྱི་སྐྱེ་བ་ལེན་བྱེད་ཀྱི་ཨ་ནི་དེ་རྒྱུ་དེ་བསགས་པ་ནང་བཞིན་གྱི་ཁོ་སྐྱེ་བ་ལེན་ཡོད་རེད། སྐྱེ་བ་ལེན་ཚར་དུས་ཀྱི་བར་འདའ་བ་གཟུགས་སུ་སྐྱེ་བ་ལེན་པའི་རྒྱུ་དེ། སྐྱེ་སྲིད་དུ་སྐྱེ་བའི་རྒྱུ་བྱས་ཐལ་ལེ། ད་བྱེད་ཀྱི་མ་རེད། བྱས་ན་ཨ་ནི་རྒྱུ་ངེས་པ་བྱེད་དགོས་ཐལ་དེ་གས། གཟུགས་ཀྱི་སྐྱེ་སྲིད་དུ་གྱུར་པའི་ཀུན་འབྱུང་སྤངས་ཚར་བའི་ཕྱིར། ཨ་ནི་ལྷག་བཅས་དགྲ་བཅོམ་པ་དེ་ག་སྤངས་ཚར་བའི་ཕྱིར། སྐྱེ་སྲིད་དུ་སྐྱེ་བའི་ཀུན་འབྱུང་སྤངས་ཚར་བའི་ཕྱིར། དྲི་བ་འོ་ཚོད་ག་རེ་ཡོད་རེད། སྐྱེ་སྲིད་སྐྱེ་བའི་ཀུན་འབྱུང་སྤངས་ཚར། སྤངས་ན་ནི་སྐྱེ་དགོས་ཡ་ཅི་མེད་པ། རྒྱུ་མེད་ན་ཅི་སྐྱེ་ཡོད་རེད། མེ་མེད་ན་དུ་བ་འདོན་ཡ་ག་ཡོད་རེད་དེ། མེ་མེད་ན་དུ་བ་འདོན་ཡ་ཡོད་རེད་པས། ཨ་ཐང་ཆོད་ད། ཆོད། ད་དགེ་འདུན་ཉི་ཤུ་འཛིན་གྲྭ། དགེ་འདུན་ཉི་ཤུ་འཛིན་གྲྭ་དེ་བ་དྲི་བ་དེ་ག་རང་འདྲ་ཁྱི་བསྡད་ཀྱི་འདུག་དགེ་འདུན་ཉི་ཤུ་འཛིན་གྲྭ་དྲི་བ་དབུ་འཛུགས་གནང་རོགས་གནང་། སྐྱིད་པོ་ཞིག་བཟོས་སོང་། རྒད་པོ་གིས་ཨ་དཀོན་མཆོག་གསུམ། དཔེ་བསོད་ནམས་བསགས་དཀོན་མཆོག་གསུམ། ཁོ་ཞིག་ལ་ཞི་བ་རྒྱལ། ཨོ། དྲི་བ་གཉིས་པ་དེ་ཞུ་ཆོག་པ་བྱས། གཟུགས་སུ་སྐྱེ་བའི་ཀུན་འབྱུང་གསུམ་སྤངས་ཤིང་མངོན་པར་འགྲུབ་པའི་ཀུན་འབྱུང་མ་སྤངས་པས་གཟུགས་ཀྱི་བར་སྲིད་ཀྱི་རྟེན་ལ་མྱང་འདས་མངོན་དུ་བྱེད་པའི་རིགས་ཅན་དེ། གཟུགས་སུ་ཉེར་འགྲོའི་ཕྱིར་མི་འོང་བར་འདའ་བས་ཆོག་ཅེས། ཞེས་གསུངས་པ་ལྟར་ན། གཟུགས་སུ་ཉེར་འགྲོའི་ཕྱིར་མི་འོང་བར་འདའ་བས་གཟུགས་སུ་སྐྱེ་བའི་ཀུན་འབྱུང་གསུམ་སྤང་བར་འགྱུར་བས། དེ་ལྟར་ན། མཐའ་དཔྱོད་ལས། མཐའ་དཔྱོད་ཤོག་གྲངས་201ལས། དེ་ཡིན་ན་གཟུགས་སུ་སྐྱེ་བའི་ཀུན་འབྱུང་མ་སྤང་དགོས་པའི་ཕྱིར། དེར་ཐལ། དེ་ཡིན་ན་དེར་སྐྱེ་བའི་ཉོན་མོངས་མ་སྤང་དགོས་པའི་ཕྱིར་ཏེ། དེ་ཡིན་ན་དེར་ལས་ཉོན་གྱི་སྐྱེ་བ་ལེན་པས་ཁྱབ་པའི་ཕྱིར། ཞེས་གསུངས། དེ་སྤངས་པའི་རིགས་ཅན་ཡིན་མ་སྤངས་ཟེར་ནས་རིགས་གནས་དེ་དེར་སྦྱོར་བ་ཡིན་ན། ཨ་ནི་ཚངས་རིས་ཀྱི་བར་སྲིད་ཀྱི་རྟེན་ལ་མྱང་འདས་མངོན་དུ་བྱེད་པའི་ཕྱིར་མི་འོང་གོང་མ་པ་དེ་གཟུགས་སུ་ཉེར་འགྲོའི་ཕྱིར་མི་འོང་བར་དོ་བར་འགྱུར་བ་ཡིན་ཏེ། མཚན་ཉིད་དེ་ལྟར་ཚང་བའི་ཕྱིར། དེ་དག་མི་སྐྱེ་ཚུལ་གང་ཡིན་རྒན་རྣམ་པ་ཚོ་ཡིས་གསུང་རོགས་གནང་། ད་ལྟ་འདི་ད་ལྟ་བགྲོ་གླེང་བྱེད་བཞིན་པ་དེ་རེད་དེ་འདུག་ཨ་རོ། གཟུགས་སུ་སྐྱེ་བའི་ཀུན་སྦྱོར་སྤངས་ཤིང་མངོན་པར་སྒྲུབ་པའི་ཀུན་སྦྱོར་འདི། བཀྲ་ཤིས་ཚེ་རིང་འདི་ལ་ཡག་པོ་ཅིག་གོ་དགོས་ཀྱི་ཡོད་ད། གཟུགས་སུ་སྐྱེ་བའི་ཀུན་སྦྱོར་གསུམ་སྤངས་ཤིང་མངོན་པར་སྒྲུབ་པའི་ཀུན་སྦྱོར་མ་སྤངས་པས། གཟུགས་ཀྱི་བར་སྲིད་ཀྱི་རྟེན་ལ་མྱང་འདས་མངོན་དུ་བྱེད་པའི་གི་རིགས་ཅན། རིགས་ཅན་འདི་གཟུགས་སུ་ཉེར་འགྲོ་ཕྱིར་མི་འོང་བར་དོ་བའི་གི་འཇོག་བྱེད་ཅེས། ཞེས་གསུངས་པ་ལྟར་ན་གཟུགས་སུ་ཉེར་འགྲོ་ཕྱིར་མི་འོང་བར་དོ་བའི། གཟུགས་སུ་ཉེར་འགྲོ་ཕྱིར་མི་འོང་གི་གཟུགས་ཀྱི་སྐྱེ་བའི་ཀུན་སྦྱོར། ཀུན་སྦྱོར་གསུམ་སྤངས་པར་འགྱུར་བས། ནི་དེ་མ་སྤངས་པ་དེ། མཐའ་དཔྱོད་ལས། དེ་ཡིན་ན་གཟུགས་སུ་སྐྱེ་བའི་ཀུན་སྦྱོར་མ་སྤངས་དགོས་པའི་ཕྱིར་དེར་ཐལ། དེ་ཡིན་ན་དེར་སྐྱེ་བའི་གི་ཉོན་མོངས་མ་སྤངས་དགོས་པའི་ཕྱིར་ཏེ། དེ་ཡིན་ན་དེར་ལས་ཉོན་གྱི་སྐྱེ་བ་ལེན་པས་ཁྱབ་པའི་ཕྱིར་ཞེས་གསུངས། ད་ལྟ་དགེ་འདུན་ཉི་ཤུ་འཛིན་གྲྭ་ཡོངས་རྫོགས་དྲི་བ་བཞི་པ་དེ་འོ་འདུག་ནོ་ད། ད་ལྟ་དྲི་བ་སྒང་ལ་བཅུ་པ་འགྲོ་དེའི་ཞོར་ལ་བྱས་པ་ནང་གི་ནི་གི་དྲི་བ་བཞི་པ་དེ་འོ་འཛུགས་ནོ་ད། གསུམ་པ་དེ་གང་ལ་འགྲོ་ཚར་ངེས་བཟོ་ནས་ཞིག་རེད། ཁོ་ཧ་མ་གོ་ནས་གསལ་བཤད་ཅིག་བཏང་ག་གེ། དྲི་བ་བཞི་པ་དེ་ཡར་བཏང་ནོ་འགྲོ་ཅི། དྲི་བ་བཞི་པ་དེ་སྤྱི་དོན་ཤོག་གྲངས་141་ལས། དང་པོ་གྲུབ་སྟེ། ཅི་གོང་མ་ཉིད་ན་འཁོར་བ་ལ་སྐྱོ་བ་མེད་པ་དང་། ཁྱད་པར་གཟུགས་མེད་ན་ལུང་ལ་བརྟེན་པ་མེད་པ་གང་ཞིག་མཐོང་ལམ་གསར་དུ་སྐྱེ་བ་ལ་རིགས་ཆུང་གི་སྐྱོ་བ་དང་ལུང་གཉིས་ཀ་ལ་བརྟེན་དགོས་པའི་ཕྱིར། ཞེས་གསུངས་པ་ཡིན་ན། གོང་མའི་ཚོགས་ལམ་པའི་རྒྱུད་ལ་ཡིད་འབྱུང་གི་སྐྱོ་བ་མེད་པ་ཡིན་པ་རེད་པས། དེ་མེད་པ་ཡིན་ན་དེ་ལ་ངེས་འབྱུང་གི་བསམ་པ་མེད་པ་ཡིན་ནམ། དེ་མེད་ན་ཨ་ནི་གང་ཟག་དེ་ཚོགས་ལམ་པ་དང་མཐར་ཐུག་གི་སྐྱེས་བུ་མ་ཡིན་པར་ཐལ་བའི་སྐྱོན་དུ་འགྱུར་རོ་ཞེས་དོགས་པ་ཡོད་པས་ཨ་ནི་དགེ་བའི་བཤེས་གཉེན་རྣམས་ཀྱིས་ལན་ཅིག་གསུངས་གནང་རོགས། འདི་རེད་དོ། ཁྱོད་རང་འདི་གོང་ན་མཐོང་ལམ་མེད། མི་སྐྱོ་ལུང་ལ་དེ་བརྟེན་པ་ཟེར་ད། ཁམས་གོང་མ་ལ་ཅི་ད་ངེས་འབྱུང་བསམ་པ་ཡོད་མ་ལབ་ཡོད་མ་རེད་ད། མཐོང་ལམ་འདྲེན་བྱེད་ཀྱི་ངེས་འབྱུང་བསམ་པ་དེ་ཡོད་མ་རེད་ལབ་དགོས་རེད་ད། མཐོང་ལམ་འདྲེན་བྱེད་ཀྱི་ངེས་འབྱུང་བསམ་པ་དེ་ལ་རང་ག་རེ་ལབ་དགོས་རེད་ད། རང་རྒྱུད་ཀྱི་ཚོར་བའི་སྟེང་ནས་ཨ་ནི་ངེས་པ་འདྲེན་མཁན་གྱི་ངེས་འབྱུང་ཅིག་སྐྱེ་བ་རེད་ཟེར། ཁམས་གོང་མ་ལ་ཚོར་བ་བདེ་བ་དང་བཏང་སྙོམས་མ་གཏོགས་སྡུག་བསྔལ་ཁྱོན་ནས་ཡོང་ཐུབ་ཀྱི་ཡོད་མ་རེད་བ། སོང་ཙང་ཁམས་གོང་མ་ལ་ད། ཡིད་འབྱུང་ག་རེ་ཟེར་དགོས། ཡིད་འབྱུང་བའི་སྐྱོ་ཤས་མེད་པའི་ཞེས་དང་། ཡིད་འབྱུང་བའི་ཁོ་རང་གི་མྱོང་ཚོར་གྱི་ཚོར་བ་སྡུག་བསྔལ་འགྲོ་དྲག་པོ་དེ་མྱོང་ཡ་ཡོད་མ་རེད། དེ་སོང་ཙང་མཐོང་ལམ་འདྲེན་བྱེད་ངེས་འབྱུང་བསམ་པ་ཤུགས་དྲག་ཆེ་པོ་དེ་སྐྱེ་ཐུབ་མ་རེད། བྱས་ཙང་ངེས་འབྱུང་བསམ་པ་དེ་ཡོད་རེད་ལབ་དགོས་རེད་ད། ག་ཚ། གོང་ན་མཐོང་ལམ་མེད། མི་སྐྱོ་ལུང་ལས་དེ་བྱིན་ཅིང་བསམ་བློ་རེད། གོང་ན་མཐོང་ལམ་མེད། མི་སྐྱོ་ལུང་ལས་དེ་བྱིན་ཅིང་། དེ་ལྟར་བྱས་ཀྱང་འབྱུང་ཕྱིར་རོ་ཟེར། ད་ཁྱོད་རང་གི་ཁམས་གོང་མ་ལ་ངེས་འབྱུང་བསམ་པ་མེད་ཨ། ད་མཐོང་ལམ་འདྲེན་བྱེད་ངེས་འབྱུང་བསམ་པ་མེད་པའི་ཕྱིར་ན་མ་ཁྱབ་ཟེར། མཐོང་ལམ་འདྲེན་བྱེད་ངེས་འབྱུང་བསམ་པ་དང་སྤྱིར་ངེས་འབྱུང་བསམ་པ་ལ་ཤུགས་དྲག་སྤྱིར་བཏང་ངེས་འབྱུང་བསམ་པ་ཟེར་དེ་རང་དང་རང་ཉིད་ཁམས་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན་འདི་ལ་ཐ་དད་བློ་སྐྱེ་བ་ཡོད་ཟེར་དགོས་རེད་བ། ད་ལྟ་མཐོང་ལམ་འདྲེན་བྱེད་ངེས་འབྱུང་ད་ལྟ། ཡིད་སྐྱོ་བའི་སྐྱོ་ཤས་ཟེར་དུས་ད་སོ་སོའི་མྱོང་ཐོག་གི་ནི་ཚོར་བ་ཅིག་འདྲེན་དགོས་འདུག་འདི་འདྲ་གི་ད་གང་ལྟར་ཚོར་སོ་སོ་གི་རྒྱུད་ཀྱི་འདོད་ཁོ་གང་ཟག་འདོད་པའི་རྟེན་ཅན་ཡིན་དགོས་རེད་བ། འདོད་པའི་རྟེན་ཅན་ཡིན་དུས་ག་ལ་ཁོ་ཚོར་བ་ག་རེ་དང་སྡུག་བསྔལ་མྱོང་ཡ་རེད། བདེ་བ་མྱོང་ཡ་རེད། དེ་ནི་མྱོང་སྟོབས་ཀྱིས་ནི་ངེས་འབྱུང་སྐྱོ་ཤས་ཅིག་སྐྱེ་དགོས་རེད་ཟེར་ད། སོ་སོ་བསམ་ཚོད་ད་ཁྱོད་རང་རྟགས་མཚན་བཏང་ན་འགྲིག་གི་རེད་ད། ད་ད་ལྟ་དེ་མཐོང་ལམ་ན། ཁོ་གོང་མ་མཐོང་ལམ་སྐྱེ་རྒྱུ་མེད་པའི་སྒྲུབ་བྱེད་མ་རེད་པས། རེད་ཀྱང་རེད། འདོད་པ་སྲིད་ཐོག་ཐ་མ་ནི་སྲིད་འདོད་གོང་ན་མཐོང་ལམ་མེད་རེད་བ། མི་སྐྱོ་ལུས་ལས་འདི་ཚོ་ཞིག་དེ་འདྲ་ཞིག་འཇུ་ཞིག་རེད། ད་ད་འདི་འདི་ཟེར་གོ་རེད་ད། ཁོ་གོང་མ་གཉིས་ན། འཁོར་བ་ལ་ཡིད་འབྱུང་གི་སྐྱོ་བ་མེད་ཟེར་གོ་རེད་ད། འཁོར་བ་ལ་ཡིད་འབྱུང་གི་སྐྱོ་བ་མེད། འཁོར་བ་ལ་ཡིད་འབྱུང་གི་སྐྱོ་བ་མེད་ཟེར་གོ་རེད་མ་གཏོགས་ངེས་འབྱུང་གི་བསམ་པ་མེད་ཟེར་གོ་མ་རེད་ད། ད་དེ་གཉིས་ཁྱོད་དེ་གཉིས་ནོར་དེ་འདུག་ཨ། ངེས་འབྱུང་གི་བསམ་པ་ཡོད་རེད་ད། ངེས་འབྱུང་གི་བསམ་པ་ཟེར་དེ། ངེས་འབྱུང་གི་བསམ་པ་ཟེར་ཡ་དེ་ཐར་པ་དོན་གཉེར་གྱི་བློ་དེ་རེད་ད། ཐར་པ་དོན་གཉེར་གྱི་བསམ་པ་བཅོས་མ་མ་ཡིན་པ་དེ་ཡོད་རེད་བ། ངེས་འབྱུང་གི་བསམ་པ་ཟེར་ཡ་འདི་ངེས་འབྱུང་དེ་དེ་རེད་ད། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་གི་ངེས་འབྱུང་དེ་ལ་གོ་དགོས་རེད་ད་མ་གཏོགས། འཁོར་བ་ལ་ཕར་ཕུད་ཀྱི་སྐྱོ་ཤས་བཏང་ནས་ཕར་དོར་ཡ་དེ་མ་རེད་ཟེར་ཏེ། ད་འདི་ཕལ་ཆེར་འདི་གཉིས་ནོར་དེ་མེད་འགྲོ། འཁོར་བ་ལ་ཡིད་འགྱུར་གྱི་སྐྱོ་བ་དེ་ཡོད་མ་རེད་ཟེར། ངེས་འབྱུང་གི་བསམ་པ་ཡོད་རེད། དེ་གཉིས་ལོགས་ཀ་རེད་བ་ད། ད་ལྟ་འདི་ནང་ལ་ཚོགས་ལམ་ན་ཨ་ནི་ཡིད་འགྱུར་གྱི་སྐྱོ་བ་མེད་རེད་པས། ཨ་ནི་མེད་ན་ངེས་འབྱུང་གི་བསམ་པ་མེད་པ་རེད་པས་ཟེར་དེ་གསུངས་འདུག་བ། ཨ་ནི་ཐར་པ་དོན་གཉེར་གྱི་བསམ་པ་མ་རེད་པས་ཟེར་དེ། ངེས་འབྱུང་གི་བསམ་པ་དང་འཁོར་བ་ལ་ཡིད་འགྱུར་གྱི་སྐྱོ་བ་གཉིས་རྦད་དེ་ཁ་ཁ་རེད། ད་ཁོ་གོང་མ་གཉིས་ལ་འཁོར་བ་ལ་ཡིད་འགྱུར་གྱི་སྐྱོ་བ་ཡོད་མ་རེད། ཡིད་འགྱུར་གྱི་སྐྱོ་བ་མེད་པ་ག་རེ་ཟེར་ན་སྐྱོ་བ་ཡོད་མ་རེད། ད་སྐྱོ་བ། སྐྱོ་བ་ཡོད་ན་སྐྱོ་ལྷང་ལྷང་བྱེད་མཁན་ཅིག་ཡོད་དགོས་རེད། ད་ཚོར་བ་སྡུག་བསྔལ་ཡོད་དགོས་རེད་བ། ཁོ་གོང་མ་ལ་ཚོར་བ་སྡུག་བསྔལ་མེད་པ། ཚོར་བ་སྡུག་བསྔལ་ཅི་ཡང་ཡོད་མ་རེད། དབང་ཤེས་དང་ཡིད་ཤེས་ཀྱི་ཚོར་བ་སྡུག་བསྔལ་ཅི་ཡང་མེད་པ་ཡིན་ཙང་ནི་ཡིད་འགྱུར་གྱི་སྐྱོ་བ་སྐྱེ་ཐུབ་ཀྱི་མ་རེད་ད། སྐྱོ་བ་ཡོད་ན་ཡིན་གཅིག་མིན་གཅིག་སྡུག་བསྔལ་དང་མཚུངས་ལྡན་ཡིན་དགོས་རེད་ད། སྡུག་བསྔལ་དང་མཚུངས་ལྡན། འཁོར་བ་ན་ཡིད་འགྱུར་གྱི་སྐྱོ་བ་མེད་པའི་ཕྱིར་ཏེ་ཚོར་བ་སྡུག་བསྔལ་མེད་པའི་ཕྱིར། དེ་འདྲ་གསུངས་འདུག་མཛོད་ཀྱི་འགྲེལ་པ་དེ་གསུངས་ནང་ལ། འཁོར་བ་ན་ཡིད་འགྱུར་གྱི་སྐྱོ་བ་མེད་དེ་ཚོར་བ་སྡུག་བསྔལ་མེད་པའི་ཕྱིར་འགྲེལ་བཤད་ག་འདྲ་འགྲོ་རེད་ཟེར་ན། ཁ་ཤས་ཀྱིས་ཡིད་འགྱུར་གྱི་སྐྱོ་བ་དེ་ཨ་ནི་ཚོར་བ་སྡུག་བསྔལ་ལ་བརྟེན་ནས་དྲང་དགོས་རེད་ཟེར། ཡང་ཁ་ཤས་ཀྱིས་ཡིད་འགྱུར་གྱི་སྐྱོ་བ་དེ་དང་མཚུངས་ལྡན་ལ་ཚོར་བ་སྡུག་བསྔལ་ཡོད་དགོས་རེད། ཁོ་རང་ངས་བྱས་ན་དེ་དགོས་ཡོད་ས་རེད་གསུང་གི་འདུག་རེད་བ། དེ་འཁོར་བའི་ཉེས་དམིགས་མཐོང་འོང་དུས་སྐབས་ལ་ཕ་གི་ག་རེ་ཟ། དེ་དོན་དེ་དང་ཉེས་དམིགས་མཐོང་འོང་དུས་སྐབས་ལ་སེམས་པ་སྐྱོ་ལྷང་ལྷང་འདྲ་བོ་ཅིག་དགོས་རེད་ད། འདི་སྐྱོ་ལྷང་ལྷང་དེ་ཡག་པོ་རེད་མ་གཏོགས་སྡུག་ཅག་གང་མ་རེད་ད། ད་ཁོ་གོང་མ་ལ་འདི་སྐྱེ་གི་མེད་རེད། ཚོར་བ་སྡུག་བསྔལ་ཡོད་མ་རེད་ཟེར་བ་ད་འདི་རེད་ཟེར། དེ་གཉིས་རྦད་དེ་ལོགས་ཀ་རེད་ཤག་ད་རྒན་ཁྱོད་རང་གི་དྲི་བ་བཀོད་ཡ་དེ། དེ་ཟེར་ན་རྒན་ཟླ་བ་ཚེ་རིང་། ད་ང་རང་གཉིས་ཀ་དོགས་པ་དང་གཅིག་པ་རེད་བ། ང་དེ་དོགས་པ་སླེབས་ཀྱི་འདུག་བ། དཔེར་ན། ཆགས་བྲལ་སྔོན་སོང་ཕྱིར་མི་འོང་དང་རྒྱུད་གཅིག་ཏུ་གྱུར་པའི། ཨ་ནི་བྱང་སེམས་སྦྱོར་ལམ་པ་ཅིག་ཡོད་རེད་བ། ག་རེ་ཟ། རྒན་ག་རེ་ཟ། ཆགས་བྲལ་སྔོན་སོང་ཕྱིར་མི་འོང་དང་རྒྱུད་གཅིག་བྱང་སེམས་སྦྱོར་ལམ་པ་ཅིག་ཡོད་རེད་བ། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་དང་རྒྱུད་གཅིག་ཏུ་གྱུར་པའི་བྱང་སེམས་སྦྱོར་ལམ་པ། མཐོང་ལམ་མ་ཐོབ་གང་ལ། མཐོང་ལམ་མ་ཐོབ་ངེས་རེད་བ། བསམ་གཏན་དངོས་གཞི་ཐོབ་ཡོད་ངེས་དེ་རེད་མེད་ངེས་དེ་རེད་རྒན། ཆགས་བྲལ་སྔོན་སོང་ཕྱིར་མི་འོང་ལ་སྔོན་དུ་བསམ་གཏན་དངོས་གཞི་ཐོབ་ཁྱད་རེད་བ་ད། ཆགས་བྲལ་སྔོན་སོང་དུ། ཆགས་བྲལ་སྔོན་སོང་ཕྱིར་མི་འོང་ལ། ཆགས་བྲལ་སྔོན་སོང་དུ། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་རྒྱུད་གཅིག་ཏུ་གྱུར་པའི་བྱང་སེམས་སྦྱོར་ལམ་པ་ཡིན་ན་བསམ་གཏན་དངོས་གཞི་ཐོབ་བྱང་སེམས་ཟེར་མི་ཟེར། བྱང་སེམས་ཟེར་མི་ད། ཉན་ཐོས་སྦྱོར་ལམ་པ་ཡོད་རེད་བ། བྱང་སེམས་སྦྱོར་ལམ་པ་ཟེར་ཡིན་པས། ཉན་ཐོས་སྦྱོར་ལམ་པ། ཉན་ཐོས་སྦྱོར་ལམ་པ་ཡིན་ན་དངོས་གཞི་ཐོབ་པས་མ་ཁྱབ་ཟེར་གིན། ད་ལྟ་ཆགས་བྲལ་སྔོན་སོང་ཕྱིར་མི་འོང་ལ། ལ་རྒྱུད་གཅིག་ཏུ་གྱུར་པའི་ཉན་ཐོས་སྦྱོར་ལམ་པ་ཡིན་ན་དངོས་གཞི་ཐོབ་པས་མ་ཁྱབ། ཆགས་བྲལ་སྔོན་སོང་ཕྱིར་མི་འོང་། ག་ཆགས་རེད། ད་ལྟ་དབུ་མ་རང་རྒྱུད་ལུགས་ལ་ད་རོ། དབུ་མ་རང་རྒྱུད་ཀྱི་ལུགས་ལྟར་མི་དང་གི། བྱང་མཐའ་བཞི་ཀའི་ལུགས་ལ་མ་ཁྱབ་ཟེར་ཏེ། འགྲིག་རེད། བསམ་གཏན་དངོས་གཞི་ཐོབ་མཁན་ཆགས་བྲལ་སྔོན་སོང་ཕྱིར་མི་འོང་རྒྱུད་གཅིག་པ་ཅིག་ཡོད་རེད་བ། མ་རེད་ད། སྦྱོར་ལམ་པ། ད་འགྲིག་སོང་། ད་འགྲིག་སོང་། ད་ཁྱེད་རང་ཆ་གཉིས་ཀ་ཡོད་ལ་རེད་བ། ཐོབ་མཁན་ཅིག་ཡོད་རེད་བ། ཐོབ་མཁན་ཅིག་ཡོད། ཐོབ་མཁན་ཅིག་ཡོད། ཐོབ་མཁན་དེའི་རྒྱུད་ལ་ཚོར་བ་སྡུག་བསྔལ་ག་འདྲས་སླེབས་ཀྱི་རེད། ཁོ་བསམ་གཏན་དངོས་གཞི་མངོན་དུ་གྱུར་དུས་ཁོ་ལ་སྡུག་བསྔལ་དང་། ཨ་ནི་ཡིད་འབྱུང་གི་སྡུག་བསྔལ་ཡོང་ཐུབ་མ་རེད་བ་དེ། ཚོར་བ་སྡུག་བསྔལ་ག་འདྲས་སླེབས་ཀྱི་རེད་ཟེར་བ་རྒན་ཁྱེད་པས། དེ་ཁོ་ཚོར་བ་སྡུག་བསྔལ་སླེབས་ཀྱི་རེད་ཟེར། དངོས་གཞི་མངོན་དུ་གྱུར་དེ་རེད་བ། ཚོར་བ་སྡུག་བསྔལ་སླེབས་པ་དང་། ཚོར་བ་སྡུག་བསྔལ་སླེབས་པ་དང་མེ་ལ་ཐུག་ནས་ཚ། དེ་ནས་འདྲེད་ཤིང་འདྲ་བོ་སོ་རྒྱག་སོང་ནས་ཚ་ཡོང་གི་རེད་ཟེར་བོ། ད་ལྟ་ཁོའི་ངེས་འབྱུང་བསམ་པ་དེ་བསམ་གཏན་དངོས་གཞི་རེད་མ་རེད། རེད། བསམ་གཏན་དངོས་གཞི་མངོན་དུ་གྱུར། བསམ་གཏན་དངོས་གཞི་མངོན་དུ་གྱུར། དངོས་གཞི་ཐོབ་ས་དེ་རྒན་ཁྱེད་པས། ཟེར་ད། དངོས་གཞི་ཐོབ་ས་དེ་ཡིད་ཀྱི་སྡུག་བསྔལ་ཡོད་མ་རེད་མ་གཏོགས་ལུས་ཤེས་ཀྱི་སྡུག་བསྔལ་ཡོད་རེད་ད། ཟེར་ད་ཟེར། ཨ་ཙི་ད་ངེད་གཉིས་ར་འཕྲོད་ན་ཡག་པོ་རེད་བ། ད་ར་འཕྲོད་ན་འགྲིག་གི་ཡོད། ཏག་ཏག་ཏག་གི་མེད་ད། ཡ་ཡ་ཡ། བསམ་གཏན་དངོས་གཞི་མངོན་དུ་གྱུར་ཤེས་པ་རེད་བ། ད་ལྟ་ངེས་འབྱུང་བསམ་པ་སྐྱེ་དུས། བསམ་གཏན་དངོས་གཞི་མངོན་དུ་གྱུར་པས་མ་ཁྱབ་ཟེར་ད། བསམ་གཏན་དངོས་གཞི་མ་ཡིན་དེ་དངོས་བསམ་དེ་ལ་དེ་ནི་འཁོར་བ་ལ་དེ་ག་མཐོང་ལམ་འདྲེན་བྱེད་ཀྱི་སྐྱོ་ཤས་དེ་ཆོས་ཅན། ངེས་འབྱུང་བསམ་པ་མ་ཡིན་པར་ཐལ། ག་རེ་ཟ། རྒན་གོ་མ་སོང་། ད་ཆགས་བྲལ་སྔོན་ད་ཁྱོད་རང་གི་མཐོང་ལམ་གྱི་ཆགས་བྲལ་སྔོན་སོང་ལ་བསམ་གཏན་དངོས་གཞི་ཐོབ་མཁན་དང་མ་ཐོབ་མཁན་གཉིས་ཡོད་ལ་རེད་བ། མཐོང་མཁན་གྱི་སྦྱོར་ལམ་པ་དེ་ཆོས་ཅན་ནི། འདི་ནི་སྦྱོར་ལམ་པ་དངོས་གཞི་ཐོབ་མཁན་ཅིག་ཡོད་རེད་བ། རེད་རེད་རེད། ད་ཁོ་མཐོང་ལམ་འདྲེན་མཁན་ལ་མ་ལ་ད་ལྟ་ཡིད་འབྱུང་གི་སྐྱོ་ཤས་དེ་སྐྱེ་གི་ཡོད་རེད་བ། ཡིད་འབྱུང་གི་སྐྱོ་ཤས་ཡོད་རེད་པས་ཟེར། ད་ཁོ་མཐོང་ལམ་སྐྱེ་བྱེད་ཀྱི་སྐྱེ་ཤུགས་ཀྱི་སྐྱོ་ཤས་དེ་ཁོའི་རྒྱུད་ལ་ཡོད་རེད་བ། ཡོད་རེད་ཡོད་རེད། མེད་ཨ་ད་ཟེར་བ་རེད་ཁོ། ཁོའི་རྒྱུད་ལ་བསམ་གཏན་དངོས་གཞི་མངོན་དུ་གྱུར་ཡོད་ཅེས་ཟེར། བསམ་གཏན་དངོས་གཞི་མངོན་དུ་གྱུར་གྱི་མ་ཡིན་པས་མ་ཁྱབ་ཟེར། བསམ་གཏན་དངོས་གཞི་མངོན་གྱུར་ན་ཚོར་བ་ཁོ་དེ་མེད་ན་བསམ་གཏན་དང་པོ་མངོན་དུ་ཚོར་བ་བདེ་བ་རེད། བསམ་གཏན་བཞི་པ་ན་བཏང་སྙོམས་དེ་མེད་ཁྱོད་ཚོ་མངོན་དུ་གྱུར་ཐུབ་མ་རེད་བ་ནི། མངོན་དུ་གྱུར་གྱི་མ་དེ་ལ་མ་ཁྱབ་ཟེར། མངོན་དུ་གྱུར་གྱི་མ་མ་ཡིན་གྱི་དེ་ལ་ཁྱབ། ཡིད་འབྱུང་གི་སྐྱོ་བ་མེད་ཨ་ད་ཁོའི་རྒྱུད་ལ། མངོན་དུ་གྱུར་གྱི་མ་དེ་ལ་ཟེར་ཡིན་པས། ཨོ་དེ་མེད་ཟེར་གི། མེད་ན་ཁོའི་མཐོང་ལམ་འདྲེན་བྱེད་ཀྱི་ངེས་འབྱུང་བསམ་པ་མེད་ཨ་ད་ནི། ཡིད་འབྱུང་གི་སྐྱོ་བ་དེ་མི་འདུག་དེ་ཁ་ཐུག་དེ་ལ། དེ་མཐོང་ལམ་ཁོའི་སྐད་ཅིག་གཉིས་པ་ལ་མཐོང་ལམ་ཐོབ་མཁན་དེ་མ་ཡིན་པ་ད། སྐད་ཅིག་གཉིས་པ་ལ་མཐོང་ལམ་ཐོབ་མཁན་དེ་ཨེ། ཨོ་འདི་རེད་མ་དེ་ཡི་ག་བ་འགྲོ་རེད། བྱང་ཐང་ནང་གི་འབྲུག་མ་རེད་བ། དེ་འདྲ་ག་བ་ག་བ་འགྲོ་རེད་ངས། སྐད་ཅིག་གཉིས་པ་ལ་མཐོང་ལམ་ཐོབ་མཁན་དེ་ལ་ཡིད་འབྱུང་གི་སྐྱོ་བ་མི་འདུག་དེ་ལས་ཀྱང་མི་འདུག་ཟེར་གི། མི་འདུག་མི་འདུག་དེ་ཡོད་མ་རེད། མཐོང་ལམ་འདྲེན་བྱེད་ཀྱི་ངེས་འབྱུང་བསམ་པ་མེད་ཨ་ད། དེ་ཡོད་དེ་སྔོན་ལ་འགྲོ་ས་མེད་ཨ་ད། སྔོན་ལ་ཡ། འཁོར་བ་ལ་ཡིད་འབྱུང་སྐྱོ་ཤས་མེད་པའི་ཕྱིར། སྐྱོ་ཤས་མངོན་དུ་མ་གྱུར་པའི་ཕྱིར། སྐྱོ་ཤས་ཡར་ཙམ་འགྲོ་ས་རེད་ཟེར་དེ། ད་ཡ་ད་འགྲིག་གོང་མ་ཁ་ཤས་ཡར་འགྲོ་ས་རེད། ད་དོན་དག་པ་འགྲོ་མི་འདུག་བ། ད་འདི་མིན་འགྲོ། འདི་མ་གཏོགས་གཞན་པ་སྐད་མི་འདུག་ཨ། འདི་ནང་ལ་ད་ལན་ཕུལ་དགོས་ཨང་། ལ་རེ་ལ་རེ་རྒན་ལེ་རེད། དེ་རེད་དེ་རེད་རྒན། ཁོ་ག་རེ་ཟ་དེ་ཁོ་གོང་མ་གཉིས་ན་འཁོར་བ་ན་སྐྱོ་བ་མེད་པ་དང་ཁྱད་པར་དུ་གཟུགས་མེད་ད་འདི་རེད་བ་དེ་རེད་བ། ད་འདི་ད་ལྟ་འདི་དྲི་བ་བཀོད་མཁན་གྱི་གཙོ་བོ་དེ་ཡིད་འབྱུང་གི་སྐྱོ་བ་དང་ངེས་འབྱུང་གི་བསམ་པ་གཉིས་དེ་ལོགས་ཀ་ཕྱེ་མི་འདུག་ཟེར། ད་ངེས་འབྱུང་གི་བསམ་པ་ཡོད་རེད་ཟེར། ཁོ་སུ་ག་ན་ཡོད་རེད་ཟེར་བ། ཡིད་འབྱུང་གི་སྐྱོ་བ་དེ་ཡོད་མ་རེད་ཟེར། ད་གཟུགས་གཟུགས་མེད་གཉིས་ལ། ད་གཟུགས་མེད་ནི་ལུས་ལ་བརྟེན་པ་ཡོད་མ་རེད། མཐོང་ལམ་སྐྱེས་པ་ལ་ཡིད་འབྱུང་གི་སྐྱོ་བ་དང་ལུས་གཉིས་ཀ་ལ་བརྟེན་དགོས་རེད་བ། གཟུགས་མེད་ནི་མཐོང་ལམ་ཐོབ་པ་ཡོད་མ་རེད། གཉིས་ཀ་མི་འདུག་ཟེར། ད་གཟུགས་ན་ལུས་ལ་བརྟེན་པ་ཡོད་པ་ཡིན་ན་ཡང་ཡིད་འབྱུང་གི་སྐྱོ་བ་མི་འདུག་ཟེར། ད་དེ་རེད། ཨ་ནི་སྐྱོ་བ་མེད་ཡ་དེ་ཚོར་བ་སྡུག་བསྔལ་མེད་རེད། དེ་རེད། ད་གོང་མའི་དེ་ལ་སྡུག་བསྔལ་ངེས་འདི་བྱས་ཡོད་མ་རེད་ད། སྐྱེས་མ་ཐག་ཞེན་པ་འཛིན་པ་དང་། རྒན་ད་ལྟ་ང་འདི་དྲི་བ་འདི་ག་ལ་སྣོན་པ་ཅིག་ཞུ་ཡ་ཡོད། ད་ད་ལྟ་འདི་དགེ་འདུན་ཉི་ཤུ་སྐབས་ལ་འདི་འདྲ་གསུངས་རེད་བ། ཡིན་ནའི་སྐབས་གཉིས་པའི་ནང་ལོགས་དེ་ད་ལྟ་བྱང་སེམས་མཐོང་ལམ་ཐོབ་པའི་རྟེན་བཤད་དུས་ཙམ་པ། འདོད་གཟུགས་ཀྱི་ལྷ་ཡི་བུ་ལྷ་ཡི་ག་རེ་ཟ་བྱ་བ་བྲལ་བྲལ་ཨ་ནི་ཅི་ཅི་གི་ཆོས་རྣམས་ལ་ཆོས་ཀྱི་མིག་ཡོད་དུ་མེད་ཅིང་དྲི་མ་དང་རྣམ་པར་དག་པ་ཐོབ་བོ་ཟེར་ཏེ་ལུང་དྲངས་དུས་ཙམ་པ་འདི་གི་དོན་དག་ཁྱོན་ནས་གསུངས་མ་འདུག་འདི་འགྲེལ་བཤད་ག་འདྲ་རྒྱག་པ་རེད་འདི། རབ་གསལ་རྣམ་གནོན་གྱིས་ཞུས་པའི་ད་ལྟ་ཤོག་གྲངས་འདི་བྱས་པ་ཡིན་ན་ལའང་419་ལ། ལའང་། སྟོད་ཆ་419་ལ། འདི་ད་ལྟ་རོང་སྒྲིག་པས་འདི་ལུང་འདི་དྲངས་ནས་སྒྲུབ་པའི་སྐབས་ལ་ང་རང་ཚོས་ཕར་ལུང་གཉིས་དྲངས་བྱས་ཨ་ནི། འདོད་གཟུགས་ལ་ཡོད་མ་རེད་ཟེར་ནས་གསུངས་པ་མ་གཏོགས་རབ་གསལ་རྣམ་གནོན་གྱིས་ཞུས་པའི་མདོའི་ལུང་དོན་ཁྱོན་ནས་གསུངས་མ་གདའ། ད་ལྟ། 419། འདོད་གཟུགས་ཀྱི་ལྷ་ཡི་བུ་བྱེ་བ་ཁྲག་ཁྲིག་བརྒྱ་ཟེར་བ་ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་རྣམ་པར་དག་པ་ཐོབ་པ་ཟེར་ཡ་དེ། ཀུན་བཏུས་ཀྱི་ནང་ལོགས་ལ་མཐོང་ལམ་གྱི་བཟོད་པ་དང་ཤེས་པ་ལ་སྦྱར་དགོས་ཀྱི་ཡོད་རེད་ཟེར་ནས་གསལ་པོ་འདུག་ཨ། ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་ཞེས་བྱ་བ་ནི། སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པའི་དབང་དུ་བྱས་པའོ། དྲི་མ་དང་བྲལ་བ་རྣམ་པར་དག་པ་ཐོབ་པ་ཞེས་པ་ནི། རྣམ་གྲོལ་ལམ་འདི་ལ་ཡིན་ཟེར་ད་གསལ་པོ་ཡོད་རེད་ད་དེ། བྱས་ཙང་ང་ད་འདི་ནང་ལོགས་ལ་འདོད་གཟུགས་ཀྱི་ལྷ་ཡི་བུ་ཟེར་གསུངས་རེད། འདི་གི་ཁ་གཏད་ལ་ང་ཚོས་ཕར་ལུང་དྲངས་ཡ་དེ་ལ་འདུལ་བ་གི་ལུང་གཅིག་དང་ད་ལྟ་མཛོད་ཀྱི་ལུང་གཉིས་དེ་དྲངས་ནས་ཕར་སྒྲུབ། ཁ་ཅིག་གིས་ཚུར་དྲངས་པའི་ལུང་དེ་ལ། དེ་ལུང་གི་དོན་དག་ཅིག་གསུངས་མ་ད་འདི། ད་འདི་སྤྱིར་བཏང་ཁོ་གོང་མའི་དེ་ལ་མཐོང་ལམ་ས་ཐོབ་ཏུ་ཕར་བཞག་ཤོར་བ། གོང་མའི་རྟེན་ཅན་གྱི་མཐོང་ལམ་ཡོད་པ་དེ་ད་གྲུབ་མཐའ་བཞི་ཀ་སུ་གཅིག་ཁས་ལེན་མི་འདུག་ད། གོང་མའི་རྟེན་ཅན་གྱི་མཐོང་ལམ་ཁོ་རང་མི་འདུག་ཨ་རེ་མཐོང་ལམ་ས་ཐོབ་ཏུ་ཕར་བཞག་ཤོར་བ། ད་དེ་གཞུང་མང་པོ་ཞེ་པོ་ཅིག་འདུག་ཨ། ད་འདི་ནང་ལ། ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་རྣམ་པར་དག་པ་སྐྱེས་སོ་ཟེར་བ། ལའོ། ད་དེ་ཀ་ཐོག་གི་མང་པོ་སྦྱར་རྒྱུ་ཡོད་ཀྱི་རེད་གསུངས་འདུག་དེ་སྒོམ་ལམ་ལ་སྦྱར་ཆོག་གི་རེད། མཐོང་ལམ་ལ་སྦྱར་ཆོག་གི་རེད། མཐོང་ལམ་ཁ་ཐུག་ཁེལ་ཡོད་ངེས་དེ་མཐོང་ལམ་དུ་སྦྱར་གྱི་རེད། སྒོམ་ལམ་ཁ་ཐུག་ཁེལ་ཡོད་ངེས་དེ་སྒོམ་ལམ་དུ་སྦྱར་གྱི་ཡོད་ཀྱི་རེད་མ་གཏོགས། ངས་དེ་ག་རེ་བྱས་ནས་རྒན་འགྲིག་གི་ཡོད་རེད་ལབ་ན། ད་ལྟ་ལུང་འདི་དྲངས་བྱས། ཀུན་མཁྱེན་གྱིས་ཐེག་ཆེན་གྱི་ད་ལྟ་མཐོང་ལམ་ལ་ཨ་ནི་གཟུགས་ཀྱི་ལྷ་ཡོད་རེད་ཟེར་ནས་འདི་ཁུངས་ལ་དྲངས་ནས་གསུང་གི་འདུག་ཨ། ད་ང་ཚོས་འདི་ ཀུན་མཁྱེན་གྱི་ཨ་ཡིན་ན་རྒན། འདུག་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 ཀུན་མཁྱེན་བྱང་ཆུབ་པས་འདི་ལུང་དྲངས་བྱས་རེད་བ། རབ་བརྩོན་ན་ངས་བྱས་ཙང་ཁ་ནས་རབ་བརྩོན་རྣམ་གནོན་ལབ་དགོས་ཡ་འདི་རེད། འདི་ནང་ལ་ད་རབ་གནས་ག་རེ་ཡིན་ན་ཅིག་འདུག་བ། འོ་འདི་ཁུངས་ལ་དྲངས་ཡོད་རེད་བས། ད་ང་ཚོས་འདི་འགྲེལ་བཤད་ཅིག་དགོས་རེད་བ་འདི། ཀུན་མཁྱེན་གྱི་གསུང་མར་མར་འགྲོ་གི་ད་གོ་མ་འདིར་བ། ད་འདི་བྱས་ཙང་འདི་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་རྣམ་པར་དག་པ་སྐྱེ་དགོས་ཟེར་ཡ་དེ་མཐོང་ལམ་སྒོམ་ལམ་ཚང་མ་ལ་སྦྱར་རྒྱུ་འདུག་སྟེ། མཐོང་ལམ་སྒོམ་ལམ་ཚང་མ་ལ་སྦྱར་རྒྱུ་ཡོད་དེ། མཐོང་ལམ་ཁ་ཐུག་ཁེལ་ཡོད་ངེས་དེ་མཐོང་ལམ་དུ་སྦྱར། སྒོམ་ལམ་ཁ་ཐུག་ཁེལ་ཡོད་ངེས་དེ་སྒོམ་ལམ་དུ་སྦྱར་རྒྱུ་ཡོད་ཀྱི་རེད་མ་གཏོགས། ད་འདི་ནང་ལ་གལ་སྲིད་རེད་བ། འདི་ཕལ་ཆེར་ཡོད་མ་རེད། ད་གི་སྒོམ་ལམ་ལ་རེད་བ། ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་ཟེར་དེ། ཀུན་བཏུས་ལས་ད་ལྟ་ངས་དྲངས་པ། འདི་རེད། ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་ཞེས་བྱ་བ་ནི། སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པའི་དབང་དུ་བྱས་པའོ། བཟོད་པའི་དབང་དུ་བྱས་པའོ་ཟེར་ཏེ་ཁོ་རང་ཁ་ཐུག་དེ་ཁེལ་ཡོད་ངེས་དེ་ཡིན་གྱི་རེད་མ་གཏོགས་ཅིག་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་རྣམ་པར་དག་པ་དེ་ལ་མཐོང་ལམ་ཆོས་ནི་ཡིན་དགོས་ཀྱི་མ་རེད་གསུངས་འདུག་སྒོམ་ལམ་ལ་ཡང་ད་ག་རང་འདི་སྒྲ་དོན་གཉིས་ཀ་ཚང་བསྡད་ཡོད་རེད། ད་འདི་ན་མཐོང་ལམ་དངོས་སུ་ཡོད་ན་ལྟ་རྒྱུ་འདུག་བ་རྒན། མཐོང་ལམ་དངོས་སུ་མེད་དུས་སྐབས་ལ། བྱས་ཙང་དེ་པཎ་ཆེན་གྱིས་དངོས་སུ་གསལ་པོ་བྱས་ནས་ཕར་ལན་མ་བཏབ་ཡ་དེ་དེ་ཡིན་ས་རེད་བ། ད་ཁོ་འདི་ནང་ཚིག་དངོས་སུ་ཡོད་ན་ལུང་དེ་འདྲ་བཤད་དགོས་རེད་བ། འདི་རྒན་དང་ཟེར་རེད། རྒན་གྱིས་ད་ལྟ་མཐོང་ལམ་གསར་དུ་སྐྱེ་བ་ལ་འཁོར་བ་ལ་སྐྱོ་བ་དགོས་རེད་ཅེས་གསུངས་སོང་བ། ད་སྐྱོ་བ་ཟེར་དེ་ལ་ཡིན་གཅིག་མིན་གཅིག་སྡུག་བསྔལ་དགོས་ཀྱི་ཡོད་པ་ཡིན་ན། སྐབས་གཉིས་པ་ནང་ལོགས་ལ་ད་ལྟ་སྤྱི་དོན་ནང་ལོགས་ལ་ཁམས་གོང་ལ་སྐྱོ་བ་ཡོད་པ་གང་ཞིག་ལ་སྐྱོ་བ་ཆེན་པོ་ཡོད་མ་རེད་ཅེས་འདི་འདྲ་ཅིག་གསུང་གི་འདུག་བ། ག་རེ་ཟེར་ན། ཕྱི་མ་གྲུབ་སྟེ་ཁམས་གོང་གི་སོ་སྐྱེ་ན་འཁོར་བ་ལ་སྐྱོ་ཤས་ཆེན་པོ་དང་མི་ལྡན་པའི་ཕྱིར་ཏེ་ཅེས། སྤྱི་དོན་བྱས་པ་ཡིན་ན་ཤོག་གྲངས་311་རེད་ཤག 311་ལ། འདུལ་བ་ཁུངས་དྲངས་ནས་གསུངས་ཤག་གཟུགས་ཀྱི་ཁམས་དང་གཟུགས་མེད་པའི་ཁམས་གོང་མར་སྐྱེས་པས་ཀྱང་དང་པོ་བདེན་པ་རྣམས་མངོན་པར་མི་རྟོགས་ཏེ། འདི་ལྟར་གནས་དེ་དག་ནི་སྐྱོ་བར་འགྱུར་བ་དཀའ་བ་ཡིན་པས། རེ་ཞིག་སྐྱོ་ཤས་ཆུང་ངུས་ཀྱང་བདེན་པ་རྣམས་མངོན་པར་མི་རྟོགས་ན་གོང་ན་སྐྱོ་བ་ཆུང་ངུ་ཡང་ཐམས་ཅད་ཀྱི་ཐམས་ཅད་དུ་མེད་པས་ལྟ་སྨོས་ཅི་དགོས་པའི་ཕྱིར་རོ། བྱས་ཙང་། དེ་ཡིན་དུས་ཁམས་གོང་ལ་སྐྱོ་ཤས་ཆུང་ངུ་ཡོད་པ་འདྲ་ཅིག་གསུངས་བསྡད་པ་འདྲ་ཞིག་འདུག་མ་རེད་མ་རེད། སྐྱོ་ཤས་ག་རེ་ཟེར་དགོས་རེད། དེ་རེད་མི་འདུག་དེ་མེད་པའི་སྒྲུབ་བྱེད་རེད་འདུག་ལ། དེ་མེད་པའི་སྒྲུབ་བྱེད་རེད་མ་གཏོགས་ཡོད་པའི་སྒྲུབ་བྱེད་ཁྱོན་ནས་མ་རེད་དེ། མ་རེད། ད་སྐྱོ་བ་ཆེན་པོ་ཡོད་པའི་སྒྲུབ་བྱེད་རེད་མི་འདུག་གས། སྐྱོ་ཤས་ཆུང་ཆུང་ཡོད་པ་འདྲ་པོ་གསུངས་ཤག་མ་རེད་མ་རེད། དེ་མ་རེད། ད་དེ་གོང་ནས་མར་ལྟ་ད། གོང་ནས། འདི་མཐའ་དཔྱོད་ནང་ལོགས་ལ་འདི། 311་ལ་རྒན་སྤྱི་དོན་311་དེ་གཟིགས་རོགས་བྱེད། མཐོང་ལམ་སྐྱེ་བ་མེད་པའི་གི་ཁུངས་ལ་དྲངས་བཞག་འདུག་དེ་ད་ག་རང་དེ་ཕྱེད་ཀ་དེ་དྲངས་ཚར་འདུག་ མི་ལྡོག་སྟེ་ཟེར་འདུག་སྟེ། མ་རེད་མ་རེད། 311་དེ་ནི་མར་ཟིན་ན་ཡག་པོ་འདུག་ཕྱི་མ་དྲུག་སྟེ་ཁམས་གོང་གི་སོ་སྐྱེ་རྣམས་འཁོར་བ་ལ་སྐྱོ་ཤས་ཆེན་པོ་དང་མི་ལྡན་པའི་ཕྱིར་ཏེ། དེ་བསྡུ་བ་གི་ནང་ག་རེ་གསུངས་འདུག་གཟུགས་ཀྱི་འཁོར་དང་གཟུགས་མེད་པའི་འཁོར་སུ་སྐྱེས་པ་དག་ཀྱང་དང་པོ། འདི་ལྟར་གནས་དེ་དག་ནི་སྐྱོ་བར་འགྱུར་བ་དཀའ་བ་ཡིན་པས་རེ་ཞིག་སྐྱོ་ཤས་ཆུང་ངུས་ཀྱང་བདེན་པ། དེ་ད་ག་འགྲིག་འདུག་དེ་སྐྱོ་ཤས་རྩ་བ་ཉིད་ནས་མེད་པ་གསུངས་འདུག་རྩ་བ་ཉིད་ནས་མེད་པའི་འགྲེལ་བཤད་རེད། མེད་པའི་ཤེས་བྱེད་རེད་འདུག་མེད་པའི་ཤེས་བྱེད་ཡང་། ད་འདི་དེ་ སྐྱོ་ཤས་ཆུང་ངུས་ཀྱང་བདེན་པ་མི་མཐོང་ན། ཁོ་གོང་མ་ན་སྐྱོ་ཤས་ཆུང་ངུ་ཡང་རྣམ་པ་ཐམས་ཅད་དུ་མེད་པ་ཡིན་ཙང་ནི། བདེན་པ་ལྟ་བདེན་པ་ཆོས་ནི་བྱེད་ཀྱི་མ་རེད་ཟེར་དུས་སྐབས་ལ་སྐྱོ་ཤས་མེད་པའི་འགྲེལ་བཤད་རེད། གང་ལ་ཆེན་པོ་གསུངས་ཡོད་ན་ཡང་། གང་ལ་ཆེན་པོ་གསུངས་པ་དེ་གི་ཆུང་ངུ་ཡོད་པ་མཚོན་ཐུབ་ཀྱི་མ་རེད། ད་ལྟ་ལུང་གཉིས་འདུག་ད་ལྟ་འདི་གོང་མ་དེ་ལ་ལྟ་ན་ཧ་གོ་གི་འདུག་ད་ལྟ་ལུང་གཉིས་དེ་ཅི་གསུངས་ད། ཟ་མ་ཏོག་བཀོད་པའི་མདོ་དང་། རབ་གསལ་རྣམ་ངེས་ཞུས་པའི་མདོ་རྣམས་གསུངས་བཞག་རྒྱུ་ཞིག་དྲན་གྱི་འདུག་ཡིན་གཅིག་མིན་གཅིག་དེ་འགྲེལ་ཟིན་ནང་བཞིན་ཁས་ལེན་དགོས་ཀྱི་མ་རེད་བསམ་གི། དཔེར་ན་ང་ཚོ་ཡུམ་གྱི་མདོའི་ནང་ལ་གསུངས་བཞག་པ་ཚང་མ་ལ་འགྲེལ་ཟིན་ནང་བཞིན་ཁས་ལེན་གྱི་མེད་པ། ལྷ་རྣམས་རུང་བར་བྱ་བའི་ཕྱིར་འོད་ཀྱི་མུན་པ་ཞེས་པའི་སྐབས་སུ། དེ་ག་ས། གང་ཡང་དག་པར་སྐྱོན་མེད་པར་ཞུགས་པ་དེ་དག་ལ། བླ་ན་ཡང་དག་པར་རྫོགས་པའི་བྱང་ཆུབ་སེམས་ཀྱི་མཐུ་མེད་དོ། དེ་ཅིའི་ཕྱིར་ན་དེ་དག་ཁོའི་རྒྱུད་ཀྱི་མཚམས་བཅད་པའི་ཕྱིར་རོ་ཟེར་ཏེ། འགྲེལ་ཟིན་ལྟར་ཁས་ལེན་གྱི་མེད་པ་མཐར་ཐུག་དད་པ་གསུམ་བསྟན་པར་བརྗོད་པ། དེའི་གསུང་དོན་རབ་བྱས་ནས་ད་ལྟ་དེ་ཚོ་འགྲེལ་ཟིན་ལྟར་ཁས་ལེན་དགོས་ཡ་ཡོད་མ་རེད་བསམ་གི། ངས་བསམ་པ། འགྲེལ་ཟིན་ནང་བཞིན་བྱས་པ་ཡིན་ན་ཀུན་མཁྱེན་འཇམ་བཞད་ཀྱིས་གསུངས་པ་ནང་བཞིན་ཆགས་འགྲོ་གི་འདུག་བ། དེ་བྱས་ད། དེ་ཅིག་གི་དེ་འདྲའི་གསུང་ཡས་དེ་ཅིག་གི། མདོ་དེ་གི་ཆེད་དུ་བྱས་གདུལ་བྱ་ལ་ཅིག་གི་མཐོང་ལམ་དང་། ད་སྒོམ་ལམ་གྱིས་མཚོན་པའི་ལམ་གྱི་རྟོགས་པ་དེ་དག་རང་གི་རྒྱུད་ལ་སྐྱེ་ཡས་ལ་སྤྲོ་བ་སྐྱེ་ཡས་དང་། ད་དེ་འདྲའི་གི་ཅིག་དམིགས་བསལ་གྱི་དགོས་པ་མང་པོ་ཅིག་ལ་གཟིགས་ནས་དེ་འདྲ་གསུངས་པ་མ་གཏོགས། དངོས་གནས་བྱས་པ་ཡིན་ན་བསྡུ་བ་དང་མཛོད་ནང་ལ་གསུངས་པ་ནང་བཞིན་བཞག་དགོས་ཀྱི་རེད་ཟེར་རེད། དེ་འདྲ་ཞིག་མེད་འགྲོ་བསམ། པཎ་ཆེན་གྱི་དགོངས་པ། ཚིག་ཟིན་ནང་བཞིན་བྱས་ན་ད་ག་རང་། ད་ག་རང་རེད། ད་ཆོས་རྣམས་བརྗོད་ཡོད་ལ་རེད་གི། ད་ལྟ་བྱས་ཙང་པཎ་ཆེན་གྱིས་སྤྱི་དོན་ནས་གསུངས་པ་དེ་གང་ནས་མར་བརྗོད་དུས་སྐབས་ལ་དེ་འདྲ་རེད་མི་འདུག་ད་དཔེ་ཆ་ལྟ་དུས་སྐབས་ལ་གོ་གོ་བརྒྱུད་ནས་ལྟ་དགོས་གལ་ཆེན་པོ་རེད་འདུག་བདེན་པ་མཐོང་བ་མཐོང་ལམ་གསར་དུ་སྐྱེ་བ་ལ་མཐུན་རྐྱེན་ག་རེ་ཚང་དགོས་རེད་ཟེར་ན། མཐུན་རྐྱེན་གཅིག་དེ་འཁོར་བ་ལ་སྐྱོ་ཤས་ཆེན་པོ་ཞིག་དགོས་རེད། ལུང་ལ་བརྟེན་པ་ཞིག་དགོས་རེད་ཟེར་དུས་སྐབས་ལ། ཁོང་གོང་ལ་དེ་ལྟ་བུའི་མཐུན་རྐྱེན་དེ་མི་འདུག་སྐྱོ་ཤས་ཆེན་པོ་དེ་ཡོད་མ་རེད་ལབ་དུས་སྐབས་ལ། མཐུན་རྐྱེན་ཚང་དགོས་ཡ་གཉིས་དེའི་ནང་ནས། ག་རེ་ཟེར་དགོས་རེད། མཐུན་རྐྱེན་ཚང་དགོས་ཡ་གཉིས་དེའི་ནང་ནས་སྐྱོ་ཤས་ཆེན་པོ་དེ་མི་འདུག་ཟེར་ཁོ། མཐོང་ལམ་གསར་དུ་སྐྱེ་བ་གཉིས་དགོས་རེད། གཅིག་དེ་ལུང་རེད། གཞན་པ་དེ་སྐྱོ་ཤས་ཆེན་པོ་དེ་དགོས་རེད། ཁོ་གོང་མ་ལ་སྐྱོ་ཤས་ཆེན་པོ་དེ་ཡོད་མ་རེད་ཟེར་དུས། མཐོང་ལམ་གསར་དུ་སྐྱེ་བའི་ཆ་རྐྱེན་གཅིག་དེ་མི་འདུག་ཞེས་པའི་དོན་རེད། དེ་རེད་མ་གཏོགས་སྐྱོ་ཤས་ཆེན་པོ་མི་འདུག་ལབ་འོང་དུས་ནི་སྐྱོ་ཤས་ཆུང་ངུ་ཅིག་ཡོད་པ་མཚོན་ཐུབ་མ་རེད་ཟེར། ད་དེ་འགྲིག་པ་ཆགས་ཤག་ལེ། ད་ང་ཚོ་དེ་ནས་མི་མཐོང་ན་ཟེར། མངོན་པ་དང་མཛོད་གཉིས་ལ་གཏུགས་པ་ཆགས་བཞག་པ་ཡིན་ན། ད་ཁོ་གཉིས་ མེད་ན་རྩ་བའི་ད་མི་ཆོག་གི་དེ་རེད། རྩ་བའི་མདོ་རེ་ག་པར་ཁུངས་གཏུགས་ཡིན་ན། ད་ལྟ་ང་ཚོའི་མདོ་ཡི་ཁུངས་ད་ལྟ་དེ་ནས་རོང་སྤྲུལ་པ་རོ། ང་ཚོའི་ཆོས་བརྒྱུད་ཀྱི་དྲངས་པ་དེ་ཚོ་ཨ་ལས་དེ་མ་རེད་ཟེར་ག་རོ། ས་སྐྱ་པའི་དྲངས་པ་དེ་ཚོ་དེ་མ་རེད་ཟེར་ག་རོ། ད་ང་ཚོའི་ཆོས་བརྒྱུད་དྲངས། ངའི་ཆོས་བརྒྱུད་ཀྱི། ཨོ་དེ་མ་རེད་ཟེར་ག་རོ། ད་དེ་མ་རེད་ཟེར་དུས་ད་ང་རང་ཚོའི་ནས་མདོ་ཁུངས་རེད་དེ་ག་རེ་ཡོད་རེད། དེ་གཅིག་འཚོལ་ཐུབ་ན་ཡག་པོ་ཡོད་རེད་རོ། ཆེ་ད་མདོ་ཁུངས་རེད། མདོ་ཡི་ཁུངས། བསྟན་བཅོས་ད་ཁ་ཤས་ཡོད་རོ། བསྟན་བཅོས་ཁ་ཤས་ཡོད་རེད་ད། བསྟན་བཅོས་དེ་ཡང་ནི་དབུ་མ་རང་རྒྱུད་པ་དང་གྲུབ་མཐའ་གོང་མ། ད་འདུལ་བ་དེ་རེད་པས། སེམས་ཙམ་པ། ཨ་ནི་མངོན་པ་ཀུན་བཏུས། དེ་མ་གཏོགས་དེ་སྒང་ལ་ཨ་ནི་དབུ་མའི་གཞུང་འགྲེལ་དེ་འདྲ་ག་འདྲ་ཡོད་ན། དེ་ཅིག་ཨ་ནི་འཚོལ་ཐུབ་ན་ཡག་པོ་འདུག་ཡ་དེ་གསུང་ཡག་ཡོད་པས། ཡ། རྒན་གཞུང་ལས་པ་གསུང་ཡག་ཡོད་པས། གཞུང་བརྒྱ་སྨྲ་བ་ཡིན་ཟེར་གི་བ་རོ། ཡ་ཟླ་བ་ཚེ་རིང་། མདོ། མཇལ་སོང་ངས། དཔེ་ཆ་འདི། དཔེ་ཆ་ད་ག་རེད། རྒན་གསུངས་པ་ནང་བཞིན་རེད། ལུང་གི་ཁུངས་སངས་རྒྱས་བཅོམ་ལྡན་འདས་ཀྱི། འོ་དེ་འདྲ་ཡོད་ན་ཡག་པོ་ཡོད་རེད། ད་དེ་དོ་སྣང་དེ་སྤྲད། ཨ་ནི་གཅིག་བྱས། གཉིས་ནས་ད་ལྟ་དེ་འདུལ་བ་དང་མཛོད་ནང་གསུངས་བཞག་དུས་སངས་རྒྱས་ཀྱི་གསུང་གཅིག་ལ་ཁུངས་བཅོལ་བ་ད་ཕལ་ཆེར་གཏན་འཁེལ་བསྡད་པ་རེད་བསམ་གི། བྱས་ཙང་དེ་ཁུངས་བཙལ་ཐུབ་ན་ཡག་པོ་རེད། ག་རེ་ཟེར་ན་དེ་རེད་བ། འདུལ་བ་དང་འདུལ་བ་འཕགས་པ་ཐོགས་མེད་དང་ཀུན་མཁྱེན་གཉིས་པོ་རེད་བ། ཁོང་རྣམ་པ་གཉིས་ཀྱི་གསུང་ནང་ལ་དེ་ཡོང་གི་དུས་ཁོང་རྣམ་པ་གཉིས་ཀྱིས་གཟབ་གཟབ་སིལ་སིལ་བྱས་ནས་གསུང་དགོས་རེད་བ། སངས་རྒྱས་ཀྱི་གསུང་གཅིག་ལ་གཞི་བཅོལ་བ་ཏན་ཏན་རེད་བསམ་གི། ད་དེ་ཚང་མ་ད་ལྟ་དེང་སང་རག་ཡ་ཡོད་དམ་མེད་ཏན་ཏན་གྱི་ཡོད་མ་རེད་བ། བྱས། ད་འདི་ཕལ་ཆེར་ལན་འདི་ཕལ་ཆེར་ཡག་པོ་རེ་ཞིག་བྱུང་སོང་གི་ངས་བསམ་པ་རེད་བ། གོང་ན་མཐོང་ལམ་མེད་ཟེར་ཏེ་མེད་རྒྱུ་ཟེར་ཏེ་རེད་བ། ད་ཡིན་ནའི་ད་ལྟ་འདི་བརྗོད་པ། སློབ་དཔོན་ཨ་ཝེ་དེ་བ་གི་དབུ་མ་བཞི་བརྒྱ་པའི་ནང་ལ། གང་ལ་བདེ་རྒྱུ་ཡོད་མིན་ན། དེ་ལ་ཞི་དགོས་ག་ལ་ཡོད་ཟེར་ནས་རེད་བ། གང་ལ་བདེ་རྒྱུ་ཡོད་མིན་ན། དེ་ལ་ཞི་དགོས་ག་ལ་ཡོད་ཟེར་ཚིག་རྐང་གཉིས། འཁོར་བ་ལས་སྐྱོ་ཤས་མེད་པ་ཡིན་ན་ཞི་བ་མྱང་འདས་ལ་གུས་པ། ངེས་འབྱུང་བསམ་པ་ཅིག་སྐྱེ་མེད་པའི་བཟོ་འདྲ་རེ་ཅིག་དེ་འདྲ་ཅིག་གསུང་བ་རེ་ཅིག་ཡོང་གི་འདུག་བ། དེ་ཏོག་ཙམ་ཅིག་ག་འདྲ་རེ་ཅིག་ཡིན་ན་བསམ་བསམ་རེ་ཡོང་གི་འདུག་གཅིག་བྱས། ཨ་ནི་སྤྱིར་བཏང་། ད་དེ་འགྲིག་གི་འདུག་སྤྱིར་བཏང་ལན་ད་གིན་འགྲིག་སོང་བསམ་གི་ངས་བསམ་པ། ད་དེ་ཡང་བསྐྱར་དོ་སྣང་རེད། མཁན་རིན་པོ་ཆེ་ད་ལྟ། ཨ་ལེ་ཁུ་ད་ཨ་ལེ་ཁུ་ད་ཁྱེད་རང་ཏོག་ཙམ་ཁུ་ད། ང་ཚོ་ལྟ་གྲུབ་ལ་ཟེར་མཁན་དེ་དོགས་པ་གཅིག་སེལ་ཟེར་དུས་ཡང་དོགས་པ་གཉིས་པ་དེ་དོགས་པ་ཡང་བསྐྱར་ཐོན་པ། དོགས་པ་གཉིས་ཡང་བསྐྱར་བཀོད་ཡོང་གི་རེད། དངོས་གནས་བྱས་ན་ཚར་སོང་ད་ཚར་སོང་ཟེར་གི་རེད་བ། ད་དོགས་པ་གཅིག་ཡག་པོ་ཅིག་སེལ་ཚར་སོང་། ད་ཡང་བསྐྱར་ངས་དོགས་པ་གསར་པ་ཡང་བསྐྱར་ཞིག་གཏོང་གི་ཡོད་རེད་བ། ད་ལྟ་དེ་ལུང་ཨ་ལ་གོ་ད་ཨ་ལ་གོ་ད་ཁྱེད་རང་ཚོས་གོ་ད་འགྲིག་གི་རེད། ཁ་ཁ་དེ་འགྲིག་གི་རེད་བ། ཁྱེད་རང་གསུངས་ཚར་སོང་། ད་ང་ཚོ་ཚར་བ་བྱས་ན་བསམ་གི། དེ་ད་ལྟ་དེ་ཡིན་པ། འོ་ད་ད་རེད། ང་ཚོ་དེ་ཡོང་གི་རེད་བ། གཉིས་དེ། དེ་ལས་ཟེར་བ། དེ་ལས་ཟེར་བ། ད་དེ་ལས་རྒྱུ་ཉིད་མི་དགེ་ན། འདོད་དང་བསམ་གཏན་དང་པོ་ན་ཟེར་བཞིན་ཡོད་བ། ད་དེ་དེ་ལས་ཟེར་དེ་བས་ནི་སེམས་བྱུང་དེ་དག་ནང་ནས་རྒྱུ་ཉིད་མི་དགེ་རྣམས་འགྱོད་པ་བྱས་གཉིས་བྱས་ཨ་ནི། མི་དགེ་བ་དེ་ཚོ་བསམ་བྱུང་ལ་འདོད་པ་དེ་བསམ་ཟེར་བ། དེ་ལས་རྒྱུ་ཉིད་མི་དགེ་ན་འདོད་དང་ཟེར་བ། འོ་དེ་འདྲ་ཟེར་གསུངས་ཡོང་དུས། མཛོད་ནང་ལ་གསུངས་སྟངས་བྱས་པ་ཡིན་ན་གཉིས་དེ། འདོད་པའི་སས་བསྡུས་ཡིན་དགོས་པ་ཅིག་གསུང་གི་འདུག་བ། ཡིན་ནའི་ད་ང་ཚོ་དབུ་མ་རང་རྒྱུད་པའི་ལུགས་དང་ད་ཅིག་གྲུབ་མཐའ་གོང་མའི་ལུགས་ལ་བྱས་པ་ཡིན་ན་གཉིས་ལ་འདོད་པའི་སས་བསྡུས་ཡིན་མི་དགོས་པ་རེད། གཉིས་ཀྱི་ངོ་བོར་གྱུར་པའི་ཨ་ནི་གཉིས་ཞི་གནས་དང་མཚུངས་ལྡན་དུ་འགྲོ་ཡ་ཡོད་པ་དེ་ཅིག་གསུངས་ཡོང་གི་འདུག་འོ་དེ་འདྲ་ཅིག་ཡོང་གི་འདུག་བྱས་ཙང་གོང་མའི་སས་བསྡུས་ཀྱི་གཉིས་བཞག་ཆོག་ངེས་རེད་བྱས། དེ་གཅིག་བྱས། ཨ་ནི་དེ་ནང་བཞིན་འགྱོད་པ་དེ་ལ་ཡང་རེད་བ། མཛོད་ནང་ལ་གསུངས་པ་ནང་བཞིན་བྱས་ན། འདོད་པའི་སས་བསྡུས་ཡིན་དགོས་པ་རེད་བྱུང་གི་འདུག་ད་དེ་ལ་ཅིག་གོང་མའི་སས་བསྡུས་ཡོད་དང་མེད་གཉིས་དང་མཚུངས་ཀྱི་རེད་མ་རེད་དེ་འདྲས་ཅིག་བལྟ་ཡ་ཡོད་ཀྱི་རེད་བསམ་གི། ཨ་ནི་སྤྱིར་བཏང་བྱས་པ་ཡིན་ན་སྐྱོ་བ་ཟེར་དེ། དགེ་བའི་ངོ་བོར་གྱུར་པའི་སྐྱོ་བ་ལ། གོང་མའི་སས་བསྡུས་ཡོད་དང་མེད་བལྟ་ཡ་ཡོད་ས་རེད་བསམ་ས་རེད་ཞིག་འདུག་ག་རེ་ཟེར་ན་ང་ཚོ་དེ་ཡོད་པ་ས་ཡི་དངོས་གཞི་རེད། ད་ཕྱི་ནས་ཅིག་དྲན་སོང་། ས་ཡི་དངོས་གཞིའི་ནང་ལོགས་ལ་ད་ནི་ལམ་རིམ་ཆེན་མོའི་ལུང་དུ་དྲངས་ཡོད་བསམ་གི། གཟུགས་ཁམས་ཀྱི་བར་སྲིད་ཡོད་རེད་བ། གཟུགས་ཁམས་ཀྱི་བར་སྲིད། གཟུགས་ཁམས་ཀྱི་བར་སྲིད་པ་དེ། བར་སྲིད་པ་དེ་ལ་མར་བསྡད་ནས་སྐྱེ་སྲིད་ལ་ཉིང་མཚམས་སྦྱོར་འགྲོ་དུས། ཁོ་ཁོང་ཁྲོ་ཟ་ནས་སྦྱོར་བསྡད་པ་ཅིག་གསུངས་འདུག་བ། ཁོང་ཁྲོ། འོ་དེ་ཚོ་ཅིག་ལྟ་ཡ་ཡོད་བསམ་གི། འོ་དེ། ད་ཡང་ཁམས་གོང་གི་སས་བསྡུས་ཁོང་ཁྲོ་མེད་པ་དེ་གསལ་པོ་རེད་བ། གྲུབ་མཐའ་གོང་མའི་ལུགས་ལ། འོ་དེ་ཡིན་དུས། ད་ད་ལྟའི་དེ་ཚོ་དེ་དང་མ་ཅིག་སྦྱར་ནས་གང་ལྟར། གཉིས་དེ་ལ། གོང་མའི་སས་བསྡུས་ཡོད་པ་ནང་བཞིན། སྐྱོ་བ་ཟེར་སྐྱོ་ཤས་ཟེར་སྦྱོར་བ། དེ་ལ་ད་མི་དགེ་བའི་ངོ་བོར་གྱུར་པ་དེ་ལ་གོང་མའི་སས་བསྡུས་མེད་ན་ཡང་དགེ་བའི་ངོ་བོར་གྱུར་པ་དེ་གོང་མའི་སས་བསྡུས་གྲུབ་མཐའ་གོང་མའི་ལུགས་ལ་བཞག་ཆོག་གི་ཡོད་དམ་མེད་དེ་འདྲ་ཅིག་ལྟ་ཡ་མེད་འགྲོ་བསམ་བསམ་རེ་ཞིག་འདུག་བསམ་གི། འོ་དེ་འདྲ་ཞིག་ཞུ་ཡ་ཡོང་། ལགས་སོ་རྒན། ད་ལྟ་བློ་གསལ་དགའ་སྐྱིད་ནང་ལོགས་ལ་པཎ་ཆེན་སྤྱི་དོན་དེའི་དགོངས་པ་འདི་འདྲ་ཞིག་སྤྲད་ཤག་ལུང་ཅིག་འདུག་སྟེ། གོང་མའི་རྟེན་ལ། གོང་མའི་རྟེན་ཅན་གྱི་ཚོགས་སྦྱོར་བའི་རྒྱུད་ལ་འཁོར་བ་ལ་སྐྱོ་བ་ཙམ་ཡོད་ཀྱང་། སྐྱོ་ཤས་ཤུགས་དྲག་པོ་དང་མི་ལྡན་ལ། སྐྱོ་ཤས་ཤུགས་དྲག་པོ་ཞེས་པ་ཡང་། མཐོང་ལམ་ལ་ངེས་པ་འདྲེན་ནུས་ཀྱི་སྐྱོ་ཤས་ཤུགས་དྲག་པོ་བྱ་བས། དེ་ཉིད་གོང་མའི་རྟེན། གོང་མའི་སོ་སྐྱེའི་རྟེན་ལ་སྐྱེ་བ་མེད་དེ། ཐེག་པ་ཆེ་ཆུང་གི་ཚོགས་སྦྱོར་བ་རྣམས་ཀྱིས་ཐོག་མར་འཁོར་བ་སྤྱིའི་ཉེས་དམིགས་ཤུགས་དྲག་པོ་མཐོང་བ་ལ། ཁམས་དེས་བསྡུས་པའི་སྡུག་བསྔལ་གྱི་སྡུག་བསྔལ་སོགས་ཉེས་དམིགས་ལེགས་པར་མཐོང་བ་ལ་རག་ལུས་པས་སོ། ཅེས། འོ་དེ་འདྲའི་དགོངས་པ་ཞིག་སྤྲད་ཤག་བློ་གསལ་དགའ་སྐྱིད་ནང་ལ། ལགས་འོང་། འོ། འོ་ཅན་ནས་དགེ་འདུན་འདུས་པ་རྒྱ་མཚོ་མཆོག་གི་ཞབས་པད་མངོན་མཐོའི་ཁྲི་ཡི་དྲུང་དུ་ཨ་མ་བསོད་ནམས་ལྷ་འཛོམས།